འོ་ལགས་སོ། ད་ཐོག་མར་དེ་ལ་ད་རྣམ་པ་ཚོ་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་རྣམ་པ་ཚོ་ཚང་མ་ད་དོ་སྣང་ཆེན་པོ་བྱས་ནས་ཕེབས་པ་ལ་ཨ་ནི་ཐོག་མར་དེ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དེ་ནི་དང་། ཨ་ནི་ད་དེ་ནི་དེ་རིང་ནས་བཟུང་སྟེ་ཉི་མ་གསུམ་གྱི་རིང་ལ་ང་ཚོ་དེ་ནི་ད་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་འཇུག་པའི་སྒོ་སྐྱབས་འགྲོ་ཟེར་ཡ་དེའི་སྐོར་ལ་རྣམ་པ་ཚོ་ལ་ཞུ་ཡ་ཡིན། ཨ་ནི་ད་སྤྱིར་བཏང་གི་ཆ་ནས་ང་ཚོ་ཐོག་མ་དེ་ལ་གལ་ཆེ་ཤོས་འགྲོ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས། ང་ཚོ་ཆོས་དང་འཇིག་རྟེན་ཅིག་བྱ་བ་ག་འདྲ་ཅིག་བྱས་པ་ཡིན་ན་ཡང་སོ་སོ་ཀུན་སློང་རྣམ་དག་ཅིག་ཡོད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། སོ་སོ་གི་ཅིག་ལས་ཀ་རྒྱ་ཆེན་པོ་འགྲོ་བ་དེ་འདྲ་ཡིན་པ་ཡིན་ན་ཀུན་སློང་དང་གཙང་མ་ཅིག་མེད་པ་ཡིན་ན་དེ་ཙམ་གྱིས་གཞན་ལ་ཕན་མ་ཐོགས་པ་དང་དེ་འདྲ་ཡོང་གི་ཡོད་རེད། སོ་སོ་གི་ལས་ཀ་རྒྱ་ཆེ་ཆུང་ག་འདྲ་ཅིག་ཡིན་པ་ཡིན་ན་ཡང་གཙོ་ཆེ་ཤོས་དེ་ཀུན་སློང་བཟང་པོ་ཅིག་དགོས་ཡ་དེ་དཔེ་མི་སྲིད་ཉིད་ཀྱི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཡང་སྒོས་ལྷག་པར་བྱས་ཏེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པའི་ག་དུས་ཆོས་གསུངས་པའི་སྐབས་ལ་ཡིན་ན་ཡང་ཐོག་མ་དེ་ལ་ག་རེ་གསུང་དགོས་རེད་ཟེར་ཏེ། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ཟེར། འོ་ད་དེ་ག་དུས་ན་གསུང་དགོས་རེད། ལེགས་པར་རབ་ཏུ་ཉོན། ཡིད་ལ་ཟུངས། འོ་དེ་ནི་དོན་ཚན་གསུམ་གསུང་གི་འདུག་དེ་གི་ག་རེ་གསུང་དགོས་རེད་ཟེར་ཏེ། ལེགས་པར་ཟེར་ཡ་དེ་གི་ག་རེ་རེད་ཟེར། ཀུན་སློང་གཙང་མ་ཞིག་གི་ཐོག་ནས་ཉན་དགོས་ཡོད་རེད་ཟེར། ག་རེ་རེད་ཟེར་ཏེ། སོ་སོ་གི་ཆོས་གང་ཉན་པ་དེ་ད་བར་ན་ང་ཚོ་སྐབས་སུ་བབས་པའི་ཆོས་ཉན་པའི་སྐབས་ལ་ཡ་ཅིག་འཇིག་རྟེན་ཆོས་བརྒྱད་འདྲ་བོ་དང་། ཡང་སོ་སོ་གི་ཅིག་ཆགས་སྡང་རྨོངས་གསུམ་ལ་སོགས་པའི་ཀུན་ནས་བསླངས་ནས་ཉན་པ་ཡིན་ན་དེ་མ་འགྲིག་པ་རེད། ཀུན་སློང་དང་གཙང་མ་ཆགས་ཀྱི་ཡོད་མ་རེད། དེ་ཡང་སོ་སོ་ཚེ་འདི་ཡི་ཅིག་བདེ་སྐྱིད་ཀྱི་ཆེད་ཁོ་ན་ལ་དམིགས་ནས་དེ་ནས་ཅིག་ཉན་བཞག་པ་ཡིན་ན་དེ་ཡང་ཀུན་སློང་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ང་རང་ཚོ་ག་རེ་རེད་ཟེར་ཏེ། ཆོས་ཡིན་མིན་དེ་ག་འདྲ་ཅིག་ལ་བལྟ་དགོས་རེད་ཟེར་ཏེ། འཇིག་རྟེན་ཕྱི་མ་ཕན་ཆོད་ལ་སོ་སོ་བསམ་བློ་བཏང་ཡག་གི་དེ་འདྲ་ཅིག་གི་ཐོག་ནས་ཆོས་ཟེར་ཡ་དེ་ཡོང་དགོས་ཡོད་རེད། དེ་ཡིན་དུས་སྒང་ལ་ཀུན་སློང་དེ་ངེས་པར་དུ་གཙང་མ་ཅིག་དགོས་ཀྱི་ཡོད་རེད། ཨ་ནི་ད་ཅིག་ག་རེ་ཡོད་རེད་ཟེར་དུས་སྒང་ལ་ཡང་ཨ་ནི་ལེགས་པར་རབ་ཏུ་ཉོན་ཟེར་ཡ་དེ་གི་ག་རེ་རེད་ཟེར་དུས་སྒང་ལ་སོ་སོ་གི་ག་རེ་ཟེར་དེ་ནི་གང་བཤད་བྱ་གི་ཆོས་དེ་ལ་ཡག་པོ་བྱས་ནས་ཉན། དྲན་པ་བསྟེན་པའི་ཐོག་ནས་ཉན་དགོས་ཀྱི་ཡོད་རེད། ཡང་སོ་སོ་གི་ལུས་པོ་འདི་འདི་བཞག་སོ་སོ་གི་དེ་ནི་སེམས་འདི་ག་ས་ག་ཡ་མ་ཡེངས་སོང་པ་ཡིན་ན། ཡང་སོ་སོ་གི་ཅིག་དེ་ནི་འདི་འདྲ་གི་བློ་སྦྱོང་གི་ཡང་གོ་སྐབས་ཅིག་རག་པ་ཡིན་ན་ཡང་དེ་ལ་བརྟེན་ནས་སོ་སོ་གི་བློ་སྦྱོང་འདི་རག་གི་མ་རེད་ཟེར་དེ་རེད། འདི་ཡིན་དུས་སྒང་ལ་སོ་སོ་གི་ལུས་པོ་གང་བསྡད་ཡོད་ས་དེ་ལ་ཡང་དེ་ནི་སོ་སོ་གི་སེམས་དེ་ཡང་བསྡད་པའི་ཐོག་ནས་སོ་སོ་གི་ཨམ་ཅོག་ཡག་པོ་ཅིག་ཀྲོང་ཀྲོང་བྱས་ནས་ཡག་པོ་ཉན་དགོས་ཀྱི་རེད། འོ་དེ་ནི་རབ་ཏུ་ཉོན། ད་ཀུན་སློང་གཙང་མ་ཡོད་པ་དང་སོ་སོ་གི་དེ་ནི་ཡག་པོ་ཉན་པ་དེ་ཙམ་གྱིས་དེ་ནི་འགྲིག་གི་ཡོད་རེད་པས་ཟེར་ན་དེ་འགྲིག་གི་ཡོད་མ་རེད། ཡིད་ལ་ཟུངས་ཤིག་འོ། ད་སོ་སོ་གི་གང་ཐོས་པའི་དོན་དེ་སོ་སོ་གི་དྲན་པ་ལ་ཡག་པོ་ཅིག་ཉར་ཚགས་བྱེད་དགོས་ཀྱི་ཡོད་རེད། དཔེར་ན་དེ་རིང་སང་ཉིན་ང་ཚོ་དེ་ཁ་པར་དང་དེ་འདྲའི་འཕྲུལ་ཆས་དེ་ཚོ་རིགས་ལ་ཅིག་པར་འདྲ་བོ་དང་ཡང་ཅིག་སྒྲ་སྒམ་འདྲ་བོ་དང་དེ་འདྲའི་འདྲ་མི་འདྲ་དེ་ཚོ་ཡང་སྐོར་ཅིག་ཉར་ཚགས་བྱེད་ཡག་གི་སྡེ་ཚན་ཅིག་འདུག་འོ་དེ་ཚོ་འདྲ་བོ་དེ་ང་ཚོ་ཉར་ཚགས་བྱེད་ས་དེ་ག་རེ་རེད་ཟེར་དྲན་པ་དེ་རེད། རེད་བ། ང་ཚོ་གི་དྲན་པའི་ཡུལ་ལ་སོ་སོ་ཡང་ནས་ཡང་ནས་ཨ་ལས་དེ་འདྲ་ཅིག་བཤད་སོང་དེ་ག་རེ་ཡིན་ན་དེ་འདྲ་འདྲ་བོ་ཅིག་སོ་སོ་གི་དེའི་དོན་དག་ལ་བསམ་བློ་གཏད་ཚེ་གོམས་འདྲིས་བསྟེན་བཞག་པ་ཡིན་ན། ཡང་སོ་སོ་གང་ཐོས་པ་དེ་དོན་དེ་གི་སོ་སོ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། ཡང་སོ་སོ་འདི་གི་ཅིག་ཉན་པ་དེ་ཨ་ལས་དེ་དེ་ཡིན་ས་རེད་ཡིན་ས་རེད་ཡིན་ས་རེད་འདྲ་དེ་འདྲ་ཅིག་བྱས་དེ་ནི་ཕྱི་ལོགས་མ་ཐོན་ཚར་ནས་སོ་སོ་གི་གོམས་འདྲིས་མ་བསྟེན་པ་ཡིན་ན། ཨ་ནི་དེ་ཙམ་གྱིས་ཡང་ཕན་ཐོགས་མེད་པ། འོ་དེ་གི་ཁྱད་ཆོས་གསུམ་དུ་ཚང་བའི་སྒོ་ནས་ཉན་དགོས་ཀྱི་ཡོད་རེད། འོ་ད་དེ་ག་དེ་ཡིན་ན་དེ་གསུང་གི་ཡོད་རེད། འོ་དེ་འདྲ་བྱས་བྱས། ཨ་ནི་ད་གཙོ་ཆེ་ཤོས་ག་རེ་རེད་ཟེར་དུས་ང་ཚོ་སྤྱིར་བཏང་གི་ཆ་ནས་ནམ་རྒྱུན་ནས་རྒྱལ་བ་རིན་པོ་ཆེ་ཡིན་ན་ག་དེ་ཡིན་ན་དེ་གསུང་གི་འདུག་ང་ཚོ་ཚང་མ་མི་གི་རང་བཞིན་ལྷན་སྐྱེས་ག་འདྲ་ཅིག་ཡོད་རེད། བདེ་བ་འདོད་པའི་རང་བཞིན་ཅིག་སྡུག་བསྔལ་མི་འདོད་པའི་རང་བཞིན་དེ་ང་ཚོ་སེམས་ཅན་ཚང་མ་ལ་དེ་འདྲ་ཅིག་རེད། དེའི་ནང་ནས་ཀྱང་ང་ཚོ་གི་མི་ཟེར་ཡ་དེ། ཨ་ནི། ང་ཚོ་གི་ཡང་མིག་ཤེས་དང་རྣ་ཤེས་དང་སྣ་ཤེས་ལྕེ་ཤེས་ལུས་ཤེས། དེ་ཚོ་ཡང་དུད་འགྲོ་དང་ང་ཚོ་བར་བྱས་ན་ཡང་ཁ་ཤས་ཁ་ཤས་དུད་འགྲོ་ལ་ང་ཚོ་ལས་ཀྱང་དུད་འགྲོ་ལ་ཡང་རྣ་ཤེས་དཔེ་ཤུགས་ཆེ་ཡ་ཡོད་པ། མིག་ཤེས་ཡིན་ན་ང་ཚོ་ལས་ཀྱང་དུད་འགྲོ་ལ་མིག་ཤེས་ཤུགས་ཆེ་ཡ་ཡོད་པ། དེ་འདྲ་ཡོང་གི་འདུག་དུད་འགྲོ་ཁ་ཤས་ཁ་ཤས་དཔེར་ན་འདི་རྒྱབ་ལོགས་ལ་ཡ་ག་རེ་ཡོད་པའི་དཔེར་ན་ང་ཚོ་བྱ་རྒོད་ཟེར་ཡ་དེ་གི་ཨ་ནི་ཤ་དེ་ཚོ་དཔེ་ཐག་རིང་པོ་དེ་འདྲ་སེམས་ཅན་ཤི་ཡོད་ཡ་དེ་ཚོ་ཁོ་ཐག་རིང་པོ་ནས་ཚོར་གི་ཡོད་རེད་བ། ང་ཚོ་ཡིན་ན་ཡང་དེ་མིག་གི་ཁོ་རང་གི་རྒྱང་ཐག་ཅིག་མ་གཏོགས་ཞེ་དྲག་ཐག་རིང་པོ་མཐོང་ཐུབ་ཀྱི་མི་འདུག་དེ་ཡིན་དུས་གོང་ལ་ཡང་སེམས་ཅན་དུད་འགྲོ་དང་ང་ཚོ་གཉིས་ཀྱི་བར་ལ་ཡང་མིག་དང་རྣ་མིག་ཤེས་དང་རྣ་ཤེས་དེ་ཚོ་གསལ་མི་གསལ་བྱས་ན་ཡང་སེམས་ཅན་དུད་འགྲོ་ལ་ཡང་ང་ཚོ་ལས་ཀྱང་ འདི་སྒོ་ལྔའི་དབང་ཤེས་ལྔ་པོ་དེ་ང་ཚོ་ལས་ཀྱང་སྤུས་དག་དང་གསལ་ཡ་དེ་འདྲ་ཡོང་གི་ཡོད་རེད། འོ་ན་ད་ང་ཚོ་མི་ལ་ཡ་ཐུན་མོང་མ་ཡིན་པའི་སེམས་ཅན་གཞན་དག་ལ་མེད་པའི་ང་ཚོ་ལ་མི་དེ་ལ་ག་རེ་ག་རེ་ཡོད་རེད་ཟེར་དུས་སྒང་ལ། ད་མི་ལ་ཡ་ཐུན་མོང་མ་ཡིན་པ་ཡོད་པ་དང་ནང་གི་བསམ་བློ་ཟེར་དེ་རེད། བསམ་བློ་དེ། བསམ་བློ་གི་ནུས་པ་དེ་མི་དང་དུད་འགྲོ་བྱས་པ་ཡིན་ན་མི་ལ་ཡ་དེ་ཧ་ཅང་གི་རླབས་ཆེན་པོ་ག་རེ་རེད་ཟེར་དུས་སྒང་ལ། དཔེར་ན་ང་ཚོ་མི་དེ་གི་ཨ་ནི་དཔེར་ན་ང་ཚོ་ད་ལྟའི་གནས་སྐབས་ཡིན་ན་ཡང་སོ་སོ་གི་ལོ་དེ་ནས་སྔ་མ་དེ་ནས་ལོ་10 20 30་སྔོན་གྱི་དེ་ནས་ཅིག་དོན་དག་དེ་ཚོ་ཚང་མ་དེ་ཡང་དྲན་པའི་ནང་ལ་ཉར་ཚགས་བྱས་ནས་ད་ལྟའི་གནས་སྐབས་ལ་དྲན་ཐུབ་ཡ། ད་ག་ནང་བཞིན་གྱི་མ་འོངས་པ་ལ་ཡང་ངས་འདི་འདྲ་འདི་འདྲ་བྱེད་ཀྱི་མ་འོངས་པའི་འཆར་གཞི་ཡིན་ན་ཡང་དཔེ་ལོ་མང་པོ་གི་དེ་ནས་འཆར་གཞི་དེ་ཚོ་ང་ཚོ་ད་ལྟ་ནས་བསམ་བློ་བཏང་ཐུབ་ཡ། དེ་འདྲ་ཡོང་གི་ཡོད་རེད། ད་ག་ནང་བཞིན་ང་ཚོ་ཕན་ཚུན་གཅིག་གིས་གཅིག་ལ་རོགས་པ་བྱེད་ཡ་ཡིན་ན་ཡང་སེམས་ཅན་དུད་འགྲོ་ཡིན་ན་སྤྱིར་བཏང་གི་ཆ་ནས་གཅིག་གིས་གཅིག་ལ་རོགས་པ་བྱེད་ཡ་ཁོ་རང་རིགས་མཐུན་པ་རིགས་མཐུན་པ་དེ་ཚོ་ལ་རོགས་པ་བྱེད་ཡ་འདུག་ཨ། ཡིན་ན་ང་ཚོ་མི་ནང་བཞིན་གྱི་དེ་འདྲའི་ནུས་པ་ཆེན་པོ་རོགས་པ་བྱེད་ཐུབ་ཡ་གི་ནུས་པ་མི་འདུག་ཨ། དེ་ཡིན་ན་གང་ལ་དེ་ག་རེ་གི་ཁྱད་པར་ཤོར་སོང་བ་རེད་ཟེར་ན། ང་ཚོ་གི་འདིའི་ལུས་པོ་དེ་ཧ་ཅང་གི་ནུས་པ་ཆེན་པོ་ཡིན་པའི་རྒྱུ་མཚན་གྱིས་རེད་པས་ཟེར་ན་དེ་ཡང་མ་རེད། ཡིན་ན་ཡང་ང་ཚོ་གི་རྣམ་དཔྱོད་ཟེར་ཡ་དེ་སོ་སོ་གི་དེ་ནི་ནང་ལོགས་ཀྱི་དེ་ནི་ཀུན་སློང་ཟེར་ཡ་དེ་དང་། རྣམ་དཔྱོད་དེ་ལུས་པོ་འདི་ལ་བརྟེན་པའི་རྣམ་དཔྱོད་དེ་ཐུན་མོང་མ་ཡིན་པའི་ནུས་ཤུགས་ཆེན་པོ་ཞིག་ཡོད་སོང་ཙང་མི་ཟེར་ཡ་དེ་གི་ག་རེ་ཡིན་ན་བྱེད་ཐུབ། ལས་ཀ་ཡག་ག་བྱས་ན་ཡང་ལས་ཀ་ཡག་ག་ཚང་མ་བྱེད་ཐུབ་ཡ་གི་ནུས་པ་ཡོད་དེ་ཉིད། ལས་ཀ་སྡུག་ག་བྱས་པ་ཡིན་ན་ཡང་ལས་ཀ་དཔེ་སྡུག་ཅག་མང་པོ་བྱེད་ཐུབ་ཡ་གི་དེ་འདྲ་གི་ནུས་པ་ཡོད་དེ་ཉིད། དེ་འདྲ་ཅིག་ཆགས་དགོས་དེ་ག་རེ་རེད་ཟེར་དུས་དམིགས་བསལ་གྱི་ང་ཚོ་ལ་རྣམ་དཔྱོད་ཟེར་ཡ་དེ་དཔེ་ཤུགས་ཆེན་པོ་ཅིག་ཡོད་རེད། ད་དེ་རིང་སང་ཉིན་ཅིག་སྐད་ཆ་བཤད་སྟངས་འདྲ་བོ་བྱས་པ་ཡིན་ན་ཀླད་པ་ཤུགས་ཆེ་ཆུང་ཀླད་པ་རྒྱ་ཆེ་ཆུང་གི་དབང་གིས་དེ་འདྲ་ཡོང་གི་ཡོད་རེད། ཡང་དེ་འདྲ་ཡ་བཤད་ཡ་འདུག་ཨ། འོ་དེ་འདྲ་ཅིག་དེ་ཡིན་དུས་སྒང་ལ་ད་ང་ཚོ་གི་དེ་འདྲ་གི་རྣམ་དཔྱོད་སྤུས་དག་པོ་དེ་ད་བེད་སྤྱོད་ག་འདྲ་ཅིག་བཏང་དགོས་ཀྱི་ཡོད་རེད་ཟེར་དེ་རེད་ད། དེ་ངེས་པར་དུ་བེད་སྤྱོད་ཅིག་བཏང་དགོས་ཀྱི་ཡོད་རེད། ཡང་དེ་བེད་སྤྱོད་བཏང་ཡ་དེ་སྡུག་ག་ཕྱོགས་རྐྱང་རྐྱང་ལ་བེད་སྤྱོད་བཏང་བཞག་པ་ཡིན་ན། དེ་ལ་དེ་ནས་ཕན་ཐོགས་ཡོང་གི་འདུག་ཡོང་གི་མི་འདུག་སོ་སོ་ལ་ཕན་པ་ཡོང་གི་འདུག་ཡོང་གི་མི་འདུག་སོ་སོ་ལ་ཕན་པ་ཡིན་པ་ཡིན་ན་ཡང་ཅིག་ཡང་མི་གཞན་དག་དང་སྤྱི་ཚོགས་ལ་ཡང་ཕན་ཐོགས་ཡོང་གི་འདུག་ཡོང་གི་མི་འདུག་དེ་ང་ཚོ་ཡང་བསམ་བློ་ཅིག་བཏང་དགོས་ཡ་རེད་འདུག་ཡང་ད་དེ་བེད་སྤྱོད་དེ་འདྲ་གི་ནུས་པ་ཆེན་པོ་གི་རྣམ་དཔྱོད་དེ་བེད་སྤྱོད་ཡག་ག་ཕྱོགས་ལ་ཡང་བཏང་བསྡད་པ་ཡིན་ན། སོ་སོ་ལ་ག་ཚོད་ཕན་གི་འདུག་ཚེ་འདི་ལ་ག་ཚོད་ཕན་གི་འདུག་ཚེ་ཕྱི་མ་ལ་ཡང་ད་ང་ཚོ་ཚེ་ཕྱི་མ་ཁས་ལེན་མཁན་ཡིན་པའི་ཆ་ནས་ཚེ་ཕྱི་མ་ལ་ཡང་ཕན་ཐོགས་ག་རེ་ཡོང་གི་འདུག་སོ་སོ་ལ་ཕན་པ་རང་ལ་ཕན་པ་གཞན་ལ་ཕན་པ་དེ་འདྲ་ག་རེ་ཡོང་གི་འདུག་ད་དེ་ང་ཚོ་ཚང་མས་དེ་ནས་དེའི་ཐོག་ལ་བསམ་བློ་དཔེ་ཧ་ཅང་གི་ཤུགས་ཆེན་པོ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ། ནམ་རྒྱུན་ནས། ང་ཚོ་ཅ་ལག་འདྲ་བོ་ཅིག་ཡིན་པ་ཡིན་ན་དཔེར་ན་སོ་སོ་ལ་ཅ་ལག་སྤུས་དག་ཅིག་ཡོད་པས་དེ་དཔེ་བེད་སྤྱོད་སྡུག་ཅག་འདྲ་བོ་རྐྱང་རྐྱང་ལ་བེད་སྤྱོད་བཏང་བསྡད་པ་ཡིན་ན། མི་དེ་དཔེ་མི་སྲིད་གཉིས་ཀ་ཀླད་པ་མེད་རྒྱུ་རེད་ལབ་གི་རེད་བ་ཡ། ནམ་རྒྱུན་ནས་དཔེ་དེ་འདྲ་བཞག་འདུག་གསེར་གྱི་སྣོད་ཆས་འདྲ་བོ་དེ་འདྲ་ཅིག་ད་ཕྲ་རྒྱན་འདྲ་མི་འདྲ་ཡོད་ས་གསེར་གྱི་སྣོད་ཆས་སྤུས་དག་ཅིག་ཡོད་པ་ཡིན་ན། དེ་གད་སྙིགས་ཤོར་ས་ཅིག་ནས་བཞག་བཞག་པ་ཡིན་ན། མི་ཚོ་ཚང་མས་མི་དེ་ད་དཔེ་གླེན་པ་རེད། ག་རེ་ཟེར་ཁོ་ལ་ཡང་སྣོད་ཆས་དེ་འདྲ་ཡག་པོ་ཅིག་འདུག་རིན་ཐང་ཆེན་པོ་དེ་འདྲ་ཅིག་འདུག་ཡིན་ན་ཡང་དེ་བེད་སྤྱོད་བཏང་ས་དེ་ད་ག་ཟེ་གད་སྙིགས་ཤོར་ས་ཅིག་ནས་བཞག་བཞག་འདུག་དེ་ད་དཔེ་གླེན་པ་རེད། ང་ཚོ་འཇིག་རྟེན་ཡོངས་གྲགས་དེ་ལབ་གི་རེད་བ། ཨོ་དཔེ་དེ་ནང་བཞིན་དུ་ང་ཚོ་མི་དེ་ཡང་ཐུན་མོང་མ་ཡིན་པའི་ང་ཚོ་ལ་ད་ནི་གནས་སྐབས་ལ་ལུས་རྟེན་རྩ་བ་ཆེན་པོ་ཅིག་དང་དེ་ལ་བརྟེན་པའི་རྣམ་དཔྱོད་ཧ་ཅང་གི་ནུས་པ་ཆེན་པོ་ཅིག་ཡོད་པ་དེ་ད་ག་ཟེ་ཅིག་གང་བྱུང་མང་བྱུང་ལ་བེད་སྤྱོད་བཏང་བཞག་པ་ཡིན་ན། དཔེ་ང་ཚོ་དེ་མི་ལུས་ཐོབ་པ་དང་མ་ཐོབ་པ་གཉིས་ཁྱད་པར་ཞེ་དྲག་མེད་པ་ཆགས་འགྲོ་གི་རེད། དུད་འགྲོ་དང་ང་ཚོ་གཉིས་ཀྱི་བར་ལ་ཞེ་དྲག་ཁྱད་པར་མེད་པ་ཆགས་འགྲོ་གི་རེད། དཔེར་ན་དུད་འགྲོ་ཡིན་པ་ཡིན་ན་ཁོ་རང་དེ་ནི་གྲོད་ཁོག་ལྟོགས་ཡོང་པའི་སྐབས་ལ་ཁ་ལག་འཚོལ་ཡ། ཨ་ནི་རྒྱབ་ལོགས་འཁྱག་ཡོང་པའི་སྐབས་ལ་ཡང་སོ་སོ་ཅིག་ཉི་མ་ནང་འགྲོ་ཡ་དང་། ཨོ་ཁོ་རང་ཡང་དེ་འདྲའི་ཁང་པ་ནང་ཅིག་དེ་འདྲའི་གི་དྲོ་ས་ལ་འགྲོ་ཡ། ཡང་ཚ་བ་ཚ་ཡོང་པའི་སྐབས་ལ་ཡང་ཁོ་ཚོ་བསིལ་ས་ལ་འགྲོ་བ་དེ་ཚོ་ཚང་མ་ཁོ་ཚོ་ཤེས་ཀྱི་ཡོད་རེད། ཁོ་རང་གི་ཚེ་འདི་ལ་ཡང་ཁོ་རང་གི་ཅིག་མི་ཚེ་སྐྱེལ་སྟངས་འདྲ་བོ་དེ་ཚང་མ་དེ་དུད་འགྲོ་ལ་ཡང་དེ་ནི་ཆ་ཚང་ཞིག་ཡོང་གི་ཡོད་རེད། ང་ཚོ་ཡང་དེ་དང་མཐུན་པ་འདྲ་བོ་ཅིག་མ་གཏོགས་མ་བྱུང་བ་ཡིན་ན། ཨ་ནི་ནམ་རྒྱུན་ནས་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན། དེ་ལ་བརྟེན་པའི་རྣམ་དཔྱོད། འོ་དེ་གི་ནུས་པ་ཆེན་པོ་ང་ཚོ་རག་ཡོད་ཡ་དེ་དཔེ་མི་སྲིད་ཅིག་ཆུད་ཟོས་སུ་འགྲོ་གི་འཕྲོ་བརླག་འགྲོ་གི་རེད། འོ་ད་དེ་འདྲའི་ཚོ་ལ་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། དེ་འདྲའི་གི་ད་ང་ཚོ་དཔེར་ན་དེ་རིང་སང་ཉིན་འཛམ་བུ་གླིང་ལ་ཡ། རྒྱལ་བ་རིན་པོ་ཆེ་ག་དུས་ནས་དེ་གསུང་གི་འདུག་དངོས་གནས་དྲང་འདི་ཚོ་རླབས་ཆེན་པོ་ཡིན་ས་རེད། མི་གིས་བཟོས་པའི་དཀའ་ངལ་གསུང་གི་འདུག་ང་ཚོ་ཕྱིའི་འབྱུང་བ་འདྲ་མི་འདྲ་དང་། ཨ་ནི་ད་གནམ་གཤིས་འཁྲུག་པའི་དབང་གིས། ཡང་ན་ས་ཡོམ། ཡང་ན་མེ་ཡི་འཇིགས་པ། རླུང་གི་འཇིགས་པ། ཆུ་ཡི་འཇིགས་པ། ད་དེ་ཚོ་ལ་ང་ཚོ་དེ་ཙམ་གྱི་བྱེད་ཐབས་མེད་པ་རེད། ད་ཁོ་ཡོང་ན་ཡང་དེ་ཙམ་གྱི་ཅིག་དེ་ཚོ་ལ་ཡང་ཁ་གཏད་བཅག་ཡ་འགྲོ་བ་དང་དེ་འདྲ་མེད་པ་རེད། ད་ཡིན་ན་ཡང་ང་ཚོ་ལ་དེ་ནི་སྡུག་ཤོས་ཅིག་ག་རེ་ཡོང་གི་རེད་ཟེར། ང་ཚོ་མི་ནང་ཁུལ་ལ་གཅིག་གིས་གཅིག་ལ་བཟོ་བའི་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་རེད། ད་དེ་ཚོ་ཏན་ཏན་དེའི་ཐོག་ལ་ང་ཚོ་དཔེ་མི་སྲིད་ཉིད་ཀྱི་བསམ་བློ་རྒྱ་ཆེན་པོ་བཏང་དགོས་འདུག་ཟེར་ནས་ག་དེ་ན་དེ་གསུང་གི་འདུག་ཡ། མིས་བཟོས་པའི་དཀའ་ངལ་ཟེར་ཡ་དེ་དཔེ་མི་སྲིད་ཉིད་ཀྱི་དེ་དཀའ་ངལ་ཆེན་པོ་ཅིག་རེད། བྱས་ཙང་དེ་འདྲའི་གི་དཀའ་ངལ་དེ་མི་གིས་བཟོ་གི་ཡིན་སོང་ཙང་ད་དེ་མེད་པ་བཟོ་ཡ་དེ་ཡང་ག་འདྲ་བྱས་ནས་བཟོ་དགོས་ཀྱི་རེད་ཟེར་དུས་ཁོ་དེ་མེད་པ་བཟོ་ཡ་དེ་དང་མར་ཉུང་རུ་བཏང་ཡ་དེ་མི་རང་གི་སྟེང་ནས་ཐབས་ཤེས་བྱེད་ཡ་རེད་མ་གཏོགས་གཞན་ཁོ་ཐབས་ལམ་ཡོད་མ་རེད། ཕར་ཕྱོགས་དེའི་ཁ་གཏད་བཅག་ཡ་ལ་ཅིག་འཕྲུལ་ཆས་འདྲ་བོ་བྱས་ཅིག་ག་རེ་ཟ་དེ་རིང་སང་ཉིན་དེ་ནུས་ཤུགས་ཆེན་པོ་གི་དེ་ནས་མཚོན་ཆ་འདྲ་མི་འདྲ་བཟོ་ཡ་འདུག་དེ་ནས་འདྲ་མི་འདྲ་བཟོ་ནས་བསྡད་བསྡད་པ་ཡིན་ན་སྡུག་རུ་འགྲོ་ཡ་མ་གཏོགས་ཡག་རུ་འགྲོ་ཡ་རྩ་བ་ཉིད་ནས་ཡོད་མ་རེད། རེད་བ། འོན་ཏེ་ད་མི་གི་དེ་ནས་བཟོ་བའི་དཀའ་ངལ་དེ་ག་འདྲ་ཅིག་མེད་པ་བཟོ་དགོས་རེད། མི་གི་དེ་ནས་ཀུན་སློང་ད་གི་གི་ང་ཚོ་རྣམ་དཔྱོད་ནུས་པ་ཆེན་པོ་དེ་གི་ག་རེ་ཟ། ཁོ་ཀུན་སློང་སྡུག་པ་དེ་ཚོ་གི་ལྡོག་ཕྱོགས་ཀུན་སློང་བཟང་ང་བཟང་ང་དེ་ཚོ་ལ་བསམ་བློ་བཏང་བའི་ཐོག་ནས་དེ་འགྱུར་བ་གཏང་དགོས་ཀྱི་རེད། ད་དེ་གསུང་གི་འདུག་ཡང་རིན་པོ་ཆེ་ཁ་སང་སྔོན་མ་ཡུལ་གྱི་གཙུག་ལག་ཁང་ལ་གསུང་ཆོས་ཅིག་གི་སྐབས་ལ་དེ་ཡང་གསལ་བོ་བྱས་ནས་གསུངས། ད་ང་ཚོ་མི་གི་རྣམ་དཔྱོད་དེ་ཡར་རྒྱས་བཏང་ཡ་དང་། དེ་ཚོ་ལ་ཡང་ག་རེ་དགོས་ཀྱི་རེད་ཟེར་དུས་སྒང་ལ་ནང་ཆོས་ནང་ལ་བཤད་ས་དེ་ག་རེ་རེད་ཟེར་དུས་སྒང་ལ་དེ་ནི་ད་ལྟ་ཚད་མ་རིག་པ་ཟེར་ཡ་དེ་དང་སེམས་ཁམས་རིག་པ་ཟེར་ཡ་གཉིས་པོ་དེ་ཁོ་བྱུང་ས་དེ་ནང་པའི་གཞུང་གི་ནང་ལ་ཡང་ཡོང་གི་ཡོད་རེད། ཡིན་ན་ཡང་དེ་ལ་ཡང་ངེས་པར་དུ་དེ་ནི་སློབ་སྦྱོང་བྱེད་དགོས་ངེས་དེ་ག་རེ་རེད་ཟེར། ང་ཚོ་ཆོས་ཡོད་མེད་དང་མི་རིགས་དཀར་ནག་གི་དབྱེ་བ་ཡོད་མ་རེད། སྐྱ་སེར་ཕོ་མོ་དབྱེ་བ་ཡོད་མ་རེད། ངེས་པར་དུ་དེ་ལ་ཡང་དེ་ནི་སློབ་སྦྱོང་དེ་ང་ཚོ་ཚང་མས་བྱེད་དགོས་འདུག་དེ་ལ་ང་ཚོ་ཚང་མས་སློབ་སྦྱོང་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་ག་རེ་རེད་ཟེར་དུས་སྒང་ལ་སོ་སོ་གི་རྣམ་དཔྱོད་ཐུན་མོང་མ་ཡིན་པ་བེད་སྤྱོད་འགྲོ་ཡ། བེད་སྤྱོད་ཡག་པོ་ཞིག་བཏང་ཐུབ་ཡ། ཡར་རྒྱས་འགྲོ་ཡ། དེ་ལ་ཕན་གི་འདུག་ཟེར་དཔེ་ནན་ཏན་བྱས་ནས་གསུངས་སོང་། སེམས་ཁམས་རིག་པ་དང་ཨ་ནི་ནང་དོན་རིག་པ་གཉིས་པོ་དེ། འོ། དེ་རིང་སང་ཉིན་ན་ང་ཚོ་རིགས་ལམ་དེ། འོ་ད་དེ་གཉིས་ལ་ཡ་དེ་ནས་ཤུགས་རྒྱབ་དགོས་ཡ། ད་མདོར་བསྡུས་བཞག་ན་དངོས་གནས་སེམས་ཁམས་རིག་པ་ཟེར་ཡ་དེ་ད་ཧ་ཅང་ང་ཚོ་དཔེར་ན་སོ་སོ་ནང་པ་སངས་རྒྱས་པའི་ཆོས་ཅན་ཡིན། ད་ལྟ་གནས་སྐབས་ལ་ང་ཚོ་སྐྱབས་འགྲོ། འོ་བརྗོད་གཞི་འདི་དང་འབྲེལ་བ་ཡིན་པ་ཡིན་ན་ཡང་གཙོ་བོ་དེ་ནང་གི་དེ་ནས་བསམ་བློ་བཏང་ཕྱོགས་ཀྱི་རིམ་པ་ཅིག་རྐྱང་རྐྱང་གི་ཐོག་ལ་འགྲེལ་བཤད་རྒྱག་གི་ཡོད་རེད་མ་གཏོགས། ཨ་ནི་ཕྱི་ཡི་དེ་ནས་ཅིག་ཕྱག་རྒྱ་འདྲ་བོ་བྱ་སྟངས་འདྲ་བོ་དང་ཕྱག་འཚལ་སྟངས་འདྲ་བོ་དང་སྐོར་ར་རྒྱབ་སྟངས་འདྲ་བོ་དང་ཅིག་མཆོད་པ་ཕུལ་སྟངས་འདྲ་བོ་དེ་འདྲའི་སྐོར་རྩ་བ་ཉིད་ནས་བཤད་གི་ཡོད་མ་རེད་དེ། སྐྱབས་འགྲོ་ཟེར་ཡ་དེ་གཙོ་བོ་ནང་གི་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་ཡོང་གི་ཡོད་རེད་བ། ད་ནང་བཞིན་གྱི་དཔེར་ན་ང་ཚོ་ཆོས་ཟེར་དུས་སྒང་ལ་ངོས་འཛིན་བྱེད་ཡོང་དུས་སྒང་ལ་ཆོས་ཟེར་དུས་སྒང་ལ་ཅིག་དཀོན་མཆོག་ལ་ཅིག་དད་པ་ཙམ། ཨ་ནི་ཅིག་མཆོད་པ་ཕུལ་ཡ་འདྲ་བོ་དང་ཕྱག་འཚལ་ཡ་འདྲ་བོ་དང་སྐོར་ར་རྒྱབ་ཡ་འདྲ་བོ། དེ་ཙམ་ལ་ཆོས་ཟེར་ཡ་དེ་ངོས་འཛིན་བྱེད་པ་ཡིན་ན་དཔེ་དེ་ག་ད་ཆོས་ཀྱི་གོ་དོན་ཁྱོན་ནས་མ་ཤེས་པའི་སྐད་ཆ་བཤད་འོ་ད། རེད་སོང་། འོ་འདི་ཡིན་དུས་སྒང་ལ་ཅིག་དཀོན་མཆོག་ལ་དད་པ་བྱེད་ཤེས་ཙམ་པ་དང་སྐོར་ར་འགྲོ་ཤེས་ཙམ་མ་ཎི་འདོན་ཤེས་ཙམ་པ་དེ་ཙམ་གྱིས་ངས་ཆོས་བྱེད་ཀྱི་ཡོད་ཟེར་ཡ་དེ་ཁྱོན་ནས་འོ་ད་ད་བསྡད་ཡོད་མ་རེད། འོ་ན་ཆོས་ཟེར་ཡ་དེ་ད་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད། ཆོས་ཆ་ནོར་ཆོས་ཟེར་ཆོས་ཡིག་འབྲུ་གཅིག་འདུག་དེ་ག་རེ་རེད་ཟེར་དུས་སྒང་ལ། སྤྱིར་བཏང་གི་ཆ་ནས་ཆོས་ཟེར་དུས་རྒྱ་ཆེ་ཡ་ལ་བསམ་བློ་བཏང་བཞག་ན་ང་ཚོ་ཡོད་ཚད་ཚང་མ་ལ་ཡང་ཆོས་ཟེར། རང་རང་གི་ངོ་བོར་འཛིན་པས་ན་ཆོས་ཟེར་དུས་སྒང་ལ་ཡང་ཆོས་ཟེར་ནས་དེ་འདྲ་གི་ཅིག་ཡོང་གི་ཡོད་རེད། ཡིན་ན་ད་ལྟ་ང་ཚོ་ཆོས་དང་འཇིག་རྟེན་གཉིས་སུ་ཕྱེ་བའི་ཆོས་ཟེར་ཡ་དེ་ཆོས་ཟེར་ཡ་གི་དོན་དག་བཅོས་པའི་དོན་རེད། བཟོ་བཅོས་རྒྱབ་ཡ་གི་དོན་དག་ག་རེ་རེད་ཟེར་ཏེ་དཔེར་ན་ང་ཚོ་འདི་ཅོག་ཙེ་དེ་བཟོ་བཅོས་ཅིག་རྒྱབ་དགོས་ཀྱི་འདུག་ཟེར་དུས་སྒང་ལ་ཡང་ན་འདི་ཆེ་དྲགས་ནས་མར་ཆུང་རུ་བཏང་དགོས་ཀྱི་ཨ་འདུག་ཡང་ན་འདི་ཡར་དེ་ཚེ་མཐོ་རུ་བཏང་དགོས། ཡང་ན་རྒྱ་ཆེ་རུ་བཏང་དགོས། འོ་དེ་འདྲ་ཅིག་གི་སྐད་ཆ་ལ་དེ་བཟོ་བཅོས་རྒྱབ་དགོས་ཀྱི་འདུག་ཟེར་ཡ་དེ་རེད་བ། ཁང་པ་ཅིག་བཟོ་བཅོས་རྒྱབ་དགོས་ཀྱི་འདུག་ཟེར་དུས་སྒང་ལ་ཁང་པ་དེ་ལ་ཡང་ན་ག་རེ་ག་རེ་བཟོ་བཅོས་རྒྱབ་དགོས་ན་ཁོ་ཅིག་ཡོང་གི་ཡོད་རེད་བ། འོ་དེ་ནང་བཞིན་ད་ལྟ་འདིའི་སྐབས་ཀྱི་ཆོས་ཟེར་ཡ་དེ་བཅོས་ཐབས་ཅིག་ལ་བཟོ་བཅོས་རྒྱབ་པ་གི་ཐབས་ལམ་ཅིག་ལ་ཡ་ཆོས་ལབ་གི་ཡོད་རེད། འོ་ན་ག་རེ་བཟོ་བཅོས་རྒྱབ་དགོས་རེད། ང་ཚོ་མི་རང་རང་སོ་སོ་ལ་ཡ་ག་རེ་ཡོད་རེད་ཟེར་དུས་ལུས་ངག་ཡིད་གསུམ། རང་རང་སོ་སོ་ལ་ད་ང་རང་ཚོ་ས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 ོ་ལ་ཡ་ག་རེ་ཡོད་རེད་ཟེར་དུས་སྒང་ལ་ལུས་ངག་ཡིད་གསུམ་ཅིག་འདུག་ཨ། ད་ལུས་ངག་ཡིད་གསུམ་དེ་ང་ཚོ་བེད་སྤྱོད་བྱེད་ཕྱོགས་དེ་ད་གིན་གོང་ལ་ཞུ་བ་ནང་བཞིན་བྱས་ནས་རྣམ་དཔྱོད་བེད་སྤྱོད་བཏང་སྟངས་ཡིན་ན་རེད། ཨ་ནི་ལུས་ཀྱི་རྣམ་འགྱུར་གྱིས་དང་མི་ལ་སྐད་ཆ་བཤད་སྟངས་གང་ཅིའི་ཆ་ནས་ཡིན་ན་ང་ཚོ་ཏན་ཏན་གནས་སྐབས་ལ་དཔེ་དངོས་གནས་ཚུལ་དང་མཐུན་པ་ཅིག་གི་ཐོག་ནས་དེ་ཚོ་ཚང་མ་དེ་བེད་སྤྱོད་ཏག་ཏག་བཏང་གི་ཡོད་རེད་པས་ཟེར་ན་དེ་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། ག་རེ་བྱས་རེད་ཟེར་ཏེ་ཀུན་སློང་འཁྱེར་ཕྱོགས་དེ་ལ་ཡ་ཁོ་ཕྱོགས་རེད་བ། ཨ་ནི་ལུས་ཀྱི་རྣམ་འགྱུར་འཁྱེར་སྟངས་དེ་ཡིན་ན་སོ་སོ་དགའ་ཕྱོགས་ཅིག་ཡིན་ན་རྣམ་འགྱུར་ཡག་ག་སྡུག་པ་ཕྱོགས་སུ་ཡིན་ན་རྣམ་འགྱུར་གང་སྡུག་སྡུག་སྐད་ཆ་བཤད་སྟངས་ཀྱི་ཐོག་ནས་ཡིན་ན་དེ་དང་གཅིག་པ་ཆགས་འགྲོ་གི་འདུག་ཨ་ཟེར་ད། འོ་དེ་ཡིན་ག་ལ་ད་དེ་ལ་ཡང་འགྱུར་བ་ཅིག་བཏང་དགོས་ཀྱི་འདུག་ཟེར། དེའི་ནང་ནས་ཀྱང་ང་ཚོ་སེམས་ལ་ཡང་ངེས་པར་དུ་འགྱུར་བ་བཏང་དགོས་ཀྱི་འདུག་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཁོ་རང་ནང་ལ་ཡང་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། འོ་འདི་ནས་གསུངས་འདུག་སྔ་མ་པཎ་ཆེན་རིན་པོ་ཆེ་མུ་གེ་ལྷ་ས་ལ་སྨོན་ལམ་དབུ་བཞུགས་སྐབས་ལ་དཔེ་རྡོག་རྡོག་པ་གོ་བདེ་བོ་བྱས་ནས་དེའི་ཚིག་དེ་མར་ཅིག་ཁོང་རིག་གི་མར་དྲངས་ནས་ཐ་མ་དེ་ལ་ག་རེ་སྡིག་པ་དེ་མ་བྱེད་ཟེར། དགེ་བ་དེ་བྱེད་ཤོག་ཟེར། ད་དེ་སྡིག་པ་མ་བྱེད་པ་དང་དགེ་བ་བྱེད་པ་ལ་ཡང་ ཁོ་ག་རེ་ལ་ཐུག་ཡོང་གི་རེད་ཟེར། སོ་སོ་གི་སེམས་བཏུལ་མ་བཏུལ་དེ་ལ་ཐུག་གི་ཡོད་སོང་ཙང་། རྩ་བ་སོ་སོ་གི་སེམས་འདུལ་ཐབས་བྱེད་དགོས་ཀྱི་རེད། སོ་སོ་གི་སེམས་དེ་དཔེ་ཡག་པོ་ཅིག་འདུལ་ཐབས་བྱས་བཞག་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་དེ་རེད། འོ་དེ་ནས་གསུངས་འདུག་དེ་ཚོ་གོ་བདེ་བོ་དང་དཔེ་ང་རང་ཚོ་ཚང་མ་ལ་དེ་ག་རེ་ཟ་ཅིག་སོ་སོ་གི་སེམས་ལ་བཟུང་དགོས་ན་སྟབས་བདེ་བོ་འདུག་རེད་བ། དེ་ཡིན་དུས་གང་ལ་མདོར་བསྡུས་བཞག་པ་ཡིན་ན་ང་རང་ཚོ་དེ་ནི་སྡིག་པ་ཟེར་ཡ་དེ་ཡོང་ཡ་དང་། ཨ་ནི་དགེ་བ་ཟེར་ཡ་དེ་ཚོ་ཚང་མ་དེ་སྤུས་དག་པོ་ཡོང་མིན་དེ་གཙོ་བོ་དེ་སོ་སོ་ནང་གི་ཀུན་སློང་ཟེར་ཡ་དེ་བསམ་བློ་ཟེར་ཡ་དེ་ལ་ཐུག་ཡོང་གི་རེད། བསམ་བློ་རྒྱ་ཆེ་ཆུང་གི་དབང་ལས་སོ་སོ་གི་ལས་ཀ་དེ་ཡ་རྒྱ་ཆེ་ཆུང་ད་ག་ནང་བཞིན་གི་དཔེར་ན་སྡིག་པ་སྟོབས་ཆེ་ཆུང་ཟེར་ཡ་དེ་གཙོ་ཆེ་ཤོས་དེ་སོ་སོ་གི་ཀུན་སློང་། སྡིག་པ་དེ་སྟོབས་ཆེན་པོ་ག་ཚོད་ཡོད་པ་དེ་ཚོ་གི་སོ་སོ་གི་ཨ་ནི་སྡིག་པ་དེ་སྟོབས་ཆེན་པོ་ཡོང་འགྲོ་བཞག་གི་རེད། ལུས་ངག་གཉིས་ཀྱི་བྱ་བ་དེ་ཤུགས་ཆེན་པོ་ཡོང་གི་རེད། སོ་སོ་གི་ཀུན་སློང་དང་བཟང་ཕྱོགས་དེ་དཔེ་ཧ་ཅང་གི་རྒྱ་ཆེན་པོ་ཅིག་ཡོད་པ་ཡིན་ན་དེ་ལ་བརྟེན་ནས་དགེ་བ་ཟེར་ཡ་དེ་ཧ་ཅང་གི་རླབས་ཆེན་པོ་ཡོང་གི་རེད། འོ་དེ་ཡིན་དུས་གང་ལ་རྩ་བ་དེ་སོ་སོ་གི་སེམས་ལ་ཐུག་ཡོང་སོང་ཙང་། དེ་ཡིན་དུས་གང་ལ་སེམས་ལུས་ངག་ཡིད་གསུམ་བཟོ་བཅོས་རྒྱག་པ་གི་ཐབས་ལམ། དེའི་ནང་ནས་ཀྱང་རང་རང་སོ་སོ་གི་སེམས་བཟོ་བཅོས་རྒྱག་པ་གི་ཐབས་ལམ་ཅིག་ལ་ཡ་ཆོས། འོ་དེ་ནི་ཅིག་གོ་བ་ཡིན་ན་ད་དངོས་གནས་དྲང་གནས་ཆོས་གི་གོ་དོན་དངོས་གནས་དེ་རེད། ཧ་གོ་སོང་། ཆོས་ཟེར་དུས་བཅོས་པའི་ཐབས་ལམ་རེད་སོང་། དེ་ཡང་ང་རང་ཚོ་ད་འདི་ནས་མར་ཅིག་མང་པོ་ཅིག་བཤད་པའི་སྐབས་ལ་ཡ། ཕར་རྐྱང་རྐྱང་ལ་བལྟ་ནས་ཕར་ཕྱོགས་མི་ཕ་རོལ་པོ་དག་ལ་བལྟ་ནས་ཁོ་ཅིག་ཅིག་ཅིག་འདྲ་ཡིན་ཁོ་མོ་དེ་ནས་ཅིག་ནས་ཕར་བསྐྱོད་ནས་ལྟ་ཡ་ཡོད་མ་རེད། གཙོ་བོ་དེ་སོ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 ་ལ་སོ་སོའི་ལུས་ངག་ཡིད་གསུམ་དེ་ལ་ཚུར་ཁ་བསྐོར་ནས་ངས་དེ་འདྲ་བྱེད་ཀྱི་འདུག་བས། དེ་འདི་ནང་ལ་གསུངས་པ་ནང་བཞིན་དུ་ངས་དེ་དང་མཐུན་པ་བྱེད་ཀྱི་འདུག་བས། དེ་མ་བྱས་པ་ཡིན་ན་དེ་རིང་ནས་བཟུང་སྟེ་ད་དངོས་གནས་དྲང་གནས་སོ་སོ་གི་འགྱུར་བ་ཅིག་གཏང་དགོས་འདུག་སོ་སོ་གི་དེ་དང་མཐུན་པ་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཨའོ་ད་དངོས་གནས་དྲང་གནས་ངས་འདི་དང་མཐུན་པ་ཅིག་བྱེད་ཀྱི་འདུག་ད་དངོས་གནས་དྲང་གནས་ད་དུང་ཡིན་ན་ངས་ཡར་རྒྱས་ག་ཚོད་བཏང་ཐུབ་ཐུབ་བྱེད་ཀྱི་ཡིན་བསམ་པ་འདུག་འོ་དེ་འདྲ་གི་ཀུན་སློང་ཅིག་འཁྱེར་ཐུབ་པ་ཡིན་ན་ད་ང་ཚོ་ཉི་མ་རེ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 ་གི་ཐོག་ལ་ཡང་སོ་སོ་གི་དེ་འདྲའི་དེ་འདྲའི་བསམ་བློ་བཏང་པ་ཡིན་ན། ཆོས་ཏོག་ཙམ་སོ་སོ་གི་དེ་འདྲའི་འདི་འདྲ་ལ་བློ་སྦྱོང་ཏོག་ཙམ་མ་གཏོགས་མ་བྱས་ན་སོ་སོ་ལ་ཡང་ཕན་ཡ་དང་ནུས་པ་ཆེན་པོ་ཕན་གི་རེད། དེ་འདྲ་མ་བྱས་པ་བྱས་ཆོས་ལ་བློ་སྦྱོང་བྱེད་ཀྱི་ཡོད་ཟེར་དུས་སྒང་ལ་ཡ་ཅིག་མིས་ཞེ་དྲག་བཏང་ཡ་འདྲ་བོ་ཅིག་དང་ཁོ་ཅིག་ཅིག་ཅིག་བྱེད་ཀྱི་མི་འདུག་ཡ་ཁོ་མ་ཡ་བྱེད་ཀྱི་མི་འདུག་ཆོས་ཀྱི་ནང་ལ་དེ་འདྲ་བྱེད་ཀྱི་འདུག་ད་ཁོ་ཅིག་བྱེད་ཀྱི་མི་འདུག་ཟེར། ཆོས་ཀྱི་ནང་ལ་འདི་འདྲ་བྱེད་དགོས་ཀྱི་རེད་ཟེར་ནས་དེ་འདྲ་གསུངས་འདུག་ད་བསླབ་བྱ་དེ་གསུངས་འདུག་མ་མ་ཁོ་དེ་འདྲ་ཁོ་གི་དེ་འདྲ་བྱེད་ཀྱི་མི་འདུག་ཟེར་ནས་ཕར་རྐྱང་རྐྱང་ལ་ཕར་དེ་འདྲ་བཤད་བསྡད་པ་ཡིན་ན། ད་མིས་ཞེ་དྲག་བཏང་ཡ་འདྲ་བོ་ཅིག་ཆགས་འགྲོ་གི་རེད་མ་གཏོགས་སོ་སོ་ཞེ་དྲག་བཏང་ཡ་ལ་ཁྱོན་ནས་འགྲོ་གི་ཡོད་མ་རེད། འོ་འདི་ཡིན་དུས་སྒང་ལ་ང་རང་ཚོ་ཆོས་བྱེད་སྟངས་དེ་ག་རེ་རེད་ཟེར་དུས་སོ་སོ་གི་ལུས་ངག་ཡིད་གསུམ་དང་ཆོས་ཀྱི་ནང་ལ་གང་གསུངས་པ་དེ་ཚོ་ཚང་མ་དེ་མཉམ་དུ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 ་ཅིག་བཏང་ཐུབ་པ་ཡིན་ན། ད་སོ་སོ་ཚིག་ཤོ་ལོ་ཀ་གཅིག་ལ་བློ་སྦྱོང་ཅིག་མ་བྱས་པ་ཡིན་ན་ཧ་ཅང་གི་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད། དེ་རིང་སང་ཉིན་ཁ་ཤས་ཁ་ཤས་དེ་འདྲ་ལབ་འདུག་ཨ་ནི་ཆོས་ལ་བློ་སྦྱོང་མང་པོ་བྱས་ཡིན་ཟེར། ཡིན་ན་ཡང་དེ་ནི་སེམས་ལ་ཕན་ཐོགས་ཁྱོན་ནས་ཡོང་གི་མི་འདུག་སེམས་ལ་འགྱུར་བ་དེ་ཙམ་གྱི་ཡོང་ཐུབ་ཀྱི་མི་འདུག་ཟེར། དེ་ག་རེ་བྱས་ནས་མ་འགྲིག་རེད་ཟེར་དུས་སྒང་ལ་ཧ་ལམ་མ་སོང་ན་ཆོས་དང་ཆོས་གསུང་པ་པོ་ལ་ཡ་ཅིག་སྐྱོན་འཛུགས་བྱེད་འགྲོ་བྱེད་འགྲོ། ཁ་ཤས་ཀྱིས་དངོས་སུ་སྐྱོན་འཛུགས་བྱེད་དགོས་རེད། ཕན་ཐོགས་མི་འདུག་ཟེར། དེ་འདྲ་ཕན་གི་འདུག་ཟེར། ངས་དེ་བྱས་ཡིན་ད་ཕན་གི་མི་འདུག་ཟེར། འོ་དེ་འདྲ་བྱས་ནས་ཕར་ཁ་ཐུག་ལབ་ཡོང་དགོས་རེད། ཁ་ཤས་ང་དེ་བྱས་ཡིན་ད་ཁྱོན་ནས་ཕན་གི་མི་འདུག་ཟེར་འོང་དུས་སྒང་ལ་ད་ག་ཆེ་ག་ཆེ་དེ་ཕར་གསུང་པ་པོ་དང་ཆོས་ལ་ཡ་དེ་ནས་ཐེ་ཚོམ་ཟ་ཡོང་དགོས་རེད་དེ། ཡིན་ན་ཡང་དེ་གཙོ་བོ་དེ་སོ་སོ་གི་བྱེད་ལུགས་བྱེད་སྟངས་རིམ་པ་དེ་དངོས་གནས་དྲང་གནས་སོ་སོ་གི་མ་ཚང་བ་མེད་པ་ཅིག་དེ་ཡང་མ་ནོར་བ་ཅིག་བྱེད་འདུག་བྱེད་མི་འདུག་དེ་ང་ཚོ་དང་པོ་སོ་སོས་བལྟ་དགོས་པ་རེད། ངས་ནམ་རྒྱུན་ནས་དཔེ་དེ་བཞག་གི་ཡོད། དཔེར་ན་ང་ཚོ་སྨན་པ་ས་ལ་འགྲོ། སྨན་པ་ས་ལ་འགྲོ་ནས་མུ་གེ་འགྲོ་འདུག་ད་སྨན་པ་སོ་སོ་ལ་དེ་ནས་བརྟག་དཔྱད་བྱས་ནས་འོ་ཁྱེད་རང་གི་ན་ཚ་དེ་འདི་རེད་ཤག་དེ་ལ་ཡང་ཞོགས་ཀས་ཀྱི་སྨན་ཐུན་འདི་འདྲ་ཅིག་ཟ་དགོས་འདུག་དེ་ཡང་ཁ་ལག་སྔོན་ལ་རྗེས་ལ། ཆུ་ཁོལ་མཉམ་དུ་ཆུ་གྲང་མོ་མཉམ་དུ། ཁ་ལག་ཡིན་ན་ཁྱེད་རང་འདི་འདྲ་ཅིག་ལ་འཛེམ་དགོས་འདུག་འདི་འདྲ་ཅིག་ཁྱེད་རང་ཟ་ཆོག་གི་འདུག་ཨ་ནི་ཁྱེད་རང་གི་བསམ་བློ་བཏང་ཕྱོགས་ཡིན་ན་འདི་འདྲ་བྱེད་དགོས་འདུག་ཉི་མའི་གུང་ལ་ཡང་འདི་འདྲ་ཟ་དགོས་འདུག་དགོང་དག་ལ་ཟ་དགོས་འདུག་འདི་འདྲ་འདི་ད་སྨན་པ་གི་ཆ་ཚང་བྱེད་དགོས་རེད། བྱེད་དུས་སྒང་ལ་ད་སོ་སོ་གི་ད་ང་དང་ང་ཞེས་བྱ་བའི་གང་ཟག་ཨ་ནི་སྨན་འདི་འཁྱེར་ཡོང་དགོས་རེད། ད་སྨན་པ་སར་འགྲོ་སྨན་འདི་ལེན། ད་སྨན་པ་སར་འགྲོ་དེ་ལགས་སོ་ལགས་སོ་ལགས་སོ། ཚུར་འཁྱེར་ཡོང་དགོས་རེད། དེ་འཁྱེར་ཡོང་། ཨ་ནི་འཁྱེར་ཡོང་ནས་ད་ཚང་ལ་མ་ཚང་ལ་ཅིག་ད་སྨན་ཟ་དགོས་རེད་དེ། བ་རི་བ་རི་ཞོགས་ཀས་ཟ་ཡ་དེ་ཉིན་གུང་དཔེར་ན་ང་འགྲོ་ཡིན་ན་དེ་འདྲའི་དངོས་གནས་མང་པོ་དེ་ནས་བྱེད་ཤོར་གི་འདུག་ཞོགས་ཀས་ཟ་དགོས་ཡ་དེ་བ་རི་བ་རི་དྲན་པ་བྱེད་ཉིན་གུང་ཟ། ཉིན་གུང་ཟ་དགོས་ཡ་དེ་དགོང་དག་ཟ། ཡང་དགོང་དག་ཟ་དགོས་ཡ་དེ་མཚན་ན་གཉིད་ཁ་ལ་མོ་དེ་ཟ། ཁ་ལག་འཛེམ་དགོས་རེད་ཟེར་ཡ་དེ་དེ་ཡ་ད་ལྟ་མ་བྱེད། ཡང་བ་རི་བ་རི་ཆུ་ཁོལ་འགྲོ་མ་རག་དེ་ཆུ་གྲང་མོ་ལམ་སང་དེ་ཟ། དེ་འདྲ་བྱེད་དགོས་རེད་ད། ད་དེ་ཡང་དུ་ག་ལ་སྨན་དེ་ནས་བདུན་ཕྲག་གཅིག་ཞག་པོ་15་ག་ཚོད་ཟ་བ་ཡིན་ན་སོ་སོ་ན་ཚ་ལ་འགྱུར་བ་འགྲོ་དགོས་མ་རེད་ད། ད་འགྱུར་བ་མ་འགྲོ་དུས་སྒང་ལ་སྨན་པ་དང་སྨན་གྱི་མགོ་ལ་ཕར་མཛུབ་གུ་བཙུགས་ས་འགྲོ་ན་དྲང་པོ་རེད་དྲང་པོ་མ་རེད་ཡ། ཁྱོད་ཚོ་ལྟ་ན་དྲང་པོ་རེད་འདུག་དྲང་པོ་རེད་མི་འདུག་རེད་བ་ཡ། དང་པོ་ཨ་ལས་དེ་སྨན་འདི་ང་ལ་ཕན་མ་སོང་། འོ་ན་ད་དེའི་སྐྱོན་འདི་དང་པོ་སུ་ལ་འདུག་སོ་སོ་གི་སྨན་ སྨན་པ་གིས་སོ་སོ་ལ་གསུངས་པ་ནང་བཞིན་དུ་སོ་སོ་གིས་དེ་དངོས་གནས་བྱས་ནས་ཚད་ལྡན་གྱི་ཐོག་ནས་སྨན་དེ་ཟ་ཡོད་པ་ཡིན་ན། ད་ཡང་ང་དེ་ནས་ཟ་ཡིན་ད་དེ་ཕན་མ་སོང་ཟེར་ནས་ཡང་ཕར་ཅིག་ལབ་ན། ཡང་ཁོ་དེ་ཚེ་རྒྱུ་མཚན་ཅིག་འདུག་ད་དེ་འདྲ་མ་བྱས་སོ་སོ་གང་བྱུང་མང་བྱུང་ཟ། པ་རིག་པ་རིག་ཁྱོན་ནས་མ་ཟ། དེ་འདྲའི་འདྲ་བོ་བྱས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 ། ད་དེ་དང་དེ་སྨན་པ་དེ་ད་ཁྱོན་ནས་ཐུག་གི་མི་འདུག་སྨན་དེ་ད་ཁྱོན་ནས་ཡག་པོ་ཟིག་མཛད་མི་འདུག་བྱས་ཙང་སྨན་པ་དང་སྨན་པའི་མགོ་ལ་ཡ་དེ་ནི་ཁ་ཏ་བཏང་དགོས་རེད། འོ་དེ་ཡིན་དུས་སྒང་ལ་དེ་ལ་ཡ་ག་རེ་གསུང་དགོས་རེད། འཇིག་རྟེན་ཡོངས་སུ་མི་ཤེས་གང་། དེ་ནི་ཐུབ་པས་བསྟན་པར་མངོན། འོ་དེ་ནང་བཞིན་གྱི་དེ་དཔེ་རེད། དོན་ལ་ཡ་ཚིག་རྒྱག་རུང་དེ་གི་ང་ཚོ་ཆོས་ཉམས་ལེན་དང་ཆོས་བློ་སྦྱོང་ཅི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 ་མང་མང་ཀོ་ཀོ་མང་པོ་བྱས། སོ་སོ་གི་ལུས་ངག་ཡིད་གསུམ་ལ་འགྱུར་བ་ཁྱོན་ནས་འགྲོ་མེད་དེ་སྒང་ལ་ཡ་ད་ག་རེ་རེད་ཟེར་དེ་སྒང་ལ་དེ་ཆོས་གསུང་བ་པོའི་ནོར་བ་ཡོད་པའི་བཟོ་འདྲ་བོ། ཆོས་དེ་ཡ་དེ་ཚིག་གི་བྱིན་རླབས་མེད་པའི་བཟོ་འདྲ་བོ། འོ་འདི་འདྲ་གི་ད་སྐད་ཆ་དེ་བཤད་ཡོང་དུས་སྒང་ལ་དེ་ལ་ཡ་འཇིག་རྟེན་ཡོངས་སུ་མི་ཤེས་གང་། དེ་ནི་ཐུབ་པས་བསྟན་པར་མངོན། སོ་སོ་གིས་མ་ཤེས་པ་དང་སོ་སོ་གི་བྱེད་ལུགས་བྱེད་སྟངས་དེ་ནོར་བ་ཡིན་པ་དང་ཧ་མ་གོ་བའི་ཐོག་ནས་ཕར་ཕྱོགས་དེ་ལ་ཕར་འཛུགས་འཛུགས་འདུག་ཟེར་དེ་འགྲིག་གི་ཡོད་མ་རེད་གསུང་གོ་ད། འོ་འདི་ཡིན་དུས་སྒང་ལ་ད་ང་ཚོ་གཙོ་ཆེ་ཤོས་དེ་འདི་ནས་མར་བློ་སྦྱོང་བྱེད་པའི་སྐབས་ལ་གཙོ་ཆེ་ཤོས་དེ་སོ་སོ་གི་ལུས་ངག་ཡིད་གསུམ་དེ་འདི་དང་མཉམ་དུ་མཉམ་དུ་མཉམ་དུ་འགྲོ། ཨ་ལས་དང་པོ་ཕར་ཇུས་གཏོགས་དེ་མ་བྱས་པ་བྱས། དང་པོ་སོ་སོ་ལ་ཇུས་གཏོགས་མང་ཙམ་བྱས་བཞག་པ་ཡིན་ན་ཕན་ཐོགས་ཡོད་རེད། ནམ་རྒྱུན་ཡང་ངས་དཔེ་གཅིག་ག་རེ་བཞག་གི་ཡོད་ཟེར་དུས་སྒང་ལ། ང་ཚོ་ཤེལ་སྒོ་ལ་ལྟ་ཡ་ལ་དཔེ་བཞག་གི་ཡོད། ཤེལ་སྒོ་ལ། ཤེལ་སྒོ་ལ་ང་ཚོ་ཚང་མས་ལྟ་གི་ཡོད་རེད་བ་ཡ། ཞོགས་ཀས་ཡར་ལངས་གདོང་པ་དེ་ཚོ་འཁྲུ། དེ་ནས་དེ་ཚོ་ཅིག་ནག་པོ་འགོས་འདུག་མི་འདུག་དུག་ལོག་འགོས་ཡག་པོ་རེད་ཡ་འདུག་མི་འདུག་ཚང་མས་ལྟ་གི་ཡོད་རེད་བ་ཡ། ལྟ་གི་ཡོད་བས། ཤེལ་སྒོ་ནང་ལ། ཤེལ་སྒོ། རེད་བ་ཡ། གསང་སྤྱོད་ཁྲུས་ཁང་དེ་ཚོ་ནང་ལ་ཆེས་ཐག་ཆོད་རྒྱག་འདི་དེ་ལྟ་གི་ཡོད་རེད་བ་ཡ། ཨ་ནི་ད་དེ་སྒང་ད་ཕར་ཕྱོགས་དེ་ལས་སོ་སོ་འདི་ཚོ་ལ་དྲེག་པ་འགྲོ་དེ་ཚང་མ་འགོས་ཡོད་དེ་སྒང་ལ། དེ་ནི་འདི་ཤེལ་སྒོ་དེ་ད་ཁྱོན་ནས་ཡག་པོ་མི་འདུག་ཟེར་ནས་ཤེལ་སྒོ་ཕྱི་ས་འགྲོ་ན་འགྲིག་གི་རེད་འགྲིག་གི་མ་རེད། རེད་བ། འདི་ཤེལ་སྒོ་དེ་གཙང་མ་ཁྱོན་ནས་མི་འདུག་ཟེར། ཇི་ལྟར་བྱས་ནས་ཤེལ་སྒོ་གཙང་མ་བཟོ་དགོས་རེད། ཤེལ་སྒོ་དེ་གཙང་མ་ག་ཚོད་བཟོ་ན་སོ་སོ་འདི་གདོང་པ་ལ་དྲེག་པ་དག་དག་འགོས་བྱས་ནས་ཤེལ་སྒོ་ངོ་དེ་ཕྱི་བདར་བཏང་བསྡད་པ་ཡིན་ན་ཕན་ཐོགས་མི་འདུག་ཨ། ད་འདི་ཤེལ་སྒོ་ནང་ལ་སོ་སོ་གདོང་པ་དེ་གཙང་མ་ཅིག་ཤར་དགོས་ཀྱི་ཡོད་པ་ཡིན་ན་སོ་སོ་ཕར་ཕྱོགས་ལ་འགྲོ་ཡག་པོ་ཅིག་འཁྲུ། ཨ་ནི་ཕར་ཕྱི་བདར་ཡག་པོ་ཅིག་བཏང་ནས་ཅིག་ལྟ་བ་ཡིན་ན་ཤེལ་སྒོ་ནང་ལ་ཡ་དེ་གཙང་མ་ཙང་སོ་སོ་ལ་གང་ཡོད་པ་དེ་ནང་ལ་ཤར་ཡོང་གི་རེད་དེ། རེད་བ། འོ་ད་དེ་ནང་བཞིན་ཅིག་དགོས་ཀྱི་འདུག་ང་ཚོ་འདི་གི་ཆོས་དང་ཤེལ་སྒོ་ནང་བཞིན་ཅིག་བསམ་བློ་བཏང་དགོས་ཀྱི་འདུག་སོ་སོ་དེ་ད་ག་རང་དེ་ནི་ད་ལྟ་སོ་སོ་གདོང་པ་ནང་བཞིན་དུ་བསམ་བློ་བཏང་ནས་གདོང་པ་ལ་དྲེག་པ་ནང་བཞིན་དུ་ང་ཚོ་རུ་སྐྱོན་འདི་ཚོ་བསམ་བློ་བཏང་། ད་སོ་སོ་ལ་སྐྱོན་གང་ཡོད་པ་དེ་འདི་ཤེལ་སྒོ་ནང་ལ་འཆར་བ་ནང་བཞིན་དུ་སོ་སོ་གི་སྐྱོན་ག་རེ་བྱེད་ཀྱི་ཡོད་པ་དེ་འདི་ཚོ་ནང་ལ་ཡང་གསལ་ཡོང་དགོས་རེད། ཟེར་དུས་སྒང་ལ་ཡ་ད་ཨོ་དེ་ང་སྐྱོན་འདུག་འདུག་འདི་འདུག་ད་དེ་ག་ཚོད་མེད་ཐབས་བཟོ་དགོས། ད་དེ་མེད་པ་བཟོ་བའི་ཐབས་ལམ་ག་རེ་བྱེད་དགོས་འདུག་དཔེ་སོ་སོ་དཔེར་ན་སོ་སོ་ནམ་རྒྱུན་ཁོང་ཁྲོ་ཚ་བོ་ཅིག་ཡིན་པ་ཡིན་ན་ད་ང་ཁོང་ཁྲོ་དངོས་གནས་ཤུགས་ཆེན་པོ་འདུག་འདི་ཚོའི་ནང་ལ་ཡ་ཁོང་ཁྲོ་དེ་དཔེ་སྡུག་ཅག་རེད་ཟེར་ནས་ལབ་འདུག་ང་རང་ཡིན་ན་མི་ཚེ་སྐྱེལ་སྟངས་ཀྱི་ནང་ལོགས་ལ་དཔེར་ན་གྲོགས་པོ་དང་གྲོགས་མོ་གཉིས་ཀྱི་བར་ལ་ཡ་ཕན་ཚུན་འཆམ་པོ་མེད་པ་དེ་གཙོ་བོ་དེ་ང་རང་གི་རྒྱུད་ཀྱི་ཁོང་ཁྲོ་གི་ཡོང་གི་འདུག་ད་ག་ནང་བཞིན་མི་ཚང་གི་མཉམ་དུ་ཡིན་ན་དེ་ནི་འཆམ་པོ་མ་ཡོང་བ། ཁྱིམ་མཚེས་དང་གྲོང་པ་དང་དེ་ཚོ་ལ་འཆམ་མཐུན་མ་ཡོང་བ་དང་གཙོ་བོ་དེ་ག་རེ་སོ་སོ་གི་ཁོང་ཁྲོ་ཡོང་གི་འདུག་ཁོང་ཁྲོ་ཡོང་དུས་སྒང་ལ་ད་ཁོང་ཁྲོ་ཟེར་ཡ་དེ་སྡུག་ཅག་ཡིན་པ་དེ་ད་ང་ཚོ་དངོས་གནས་དྲང་གནས་དེ་ནི་ད་དེ་ཁོ་ཁ་གཏད་བཅག་མ་བཅག་གནས་ཚུལ་ལོགས་ཀ་རེད་མ་གཏོགས་ཚང་མས་མཐོང་ཐུབ་ཀྱི་ཡོད་རེད། ད་དེ་ཁོང་ཁྲོ་ཟེར་ཡ་དེ་མེད་པ་དངོས་གནས་ངའི་རྒྱུད་ཀྱི་ཁོང་ཁྲོ་དེ་དངོས་གནས་མེད་པ་བཟོ་ཡ་ཡོད་པ་ཅིག་རེད་མེད་པ་ཅིག་རེད། མེད་པ་བཟོ་ཡ་ཡོད་པ་ཅིག་ཡིན་ན་ངས་དེ་མེད་པ་བཟོ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ད་ང་ཚོས་དེ་བསམ་བློ་བཏང་དགོས་དེ་དཔེ་གལ་ཆེན་པོ་རེད་འདུག་མ་གཏོགས་ཨོ་ཁོང་ཁྲོ་སྡིག་ནང་ཆོས་ནང་ལ་ག་རེ་ཡོད་རེད། ཁོང་ཁྲོ་ཟེར་ཡ་དེ་འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་པ་དེ་ཚོ་ཚང་མ་འདི་ནི་ཁོ་སྤང་བྱ་རེད། སྤང་དགོས་ཀྱི་རེད། མེད་པ་བཟོ་དགོས་ཀྱི་རེད་ཟེར་ནས་གསུངས་ཡོད་རེད། ད་དེ་གསུངས་ཡོད་རེད། ད་དེ་མེད་པ་བཟོ་དགོས་རེད་ཟེར་ན་མེད་པ་བཟོ་ལུགས་བཟོ་སྟངས་ཀྱི་ཐབས་ལམ་ག་རེ་ཅིག་ལ་བརྟེན་ནས་མེད་པ་བཟོ་དགོས་འདུག་དེ་ང་ཚོ་རང་རང་སོ་སོ་གིས་ཤེས་དགོས་ཀྱི་རེད། སོ་སོ་གིས་མ་ཤེས་པ་ཡིན་ན་ཨོ་སྐྱབས་སུ་མཆི། སངས་རྒྱས་ཀྱིས་ད་དེ་མེད་པ་བཟོ་ཡ་ཡོད་པ་ཅིག་རེད་ཟེར་གྱི་འདུག་ད་དེ་མེད་པ་བཟོ་རྒྱུ་ཡོད་ཡིན་ས་རེད། སྐྱབས་སུ་མཆི། དེ་ནི་བླ་མ་གིས་ད་དེ་ཁོང་ཁྲོ་ཟེར་ཡ་དེ་མེད་པ་བཟོ་རྒྱུ་ཡོད་རེད་ཟེར་གྱི་འདུག་ད་ངའི་ཁོང་རྒྱུད་ཀྱི་ཁོང་ཁྲོ་དེ་མེད་པ་རེད་པ་ཤོག་ངའི་རྒྱུད་ཀྱི་འདོད་ཆགས་དེ་མེད་པ་རེད་པ་ཤོག་ད་དཀོན་མཆོག་ལ་སྨོན་ལམ་བརྒྱབ་དེ་ནི་ཀྱེ་ཁུ་ཅི་མེད་པ་རེད་ཡ་གི་དེ་ནི་ཁོ་དེ་ཆགས་གི་མ་རེད་དེ། ད་དེ་མེད་པ་བཟོ་དགོས་ཀྱི་ཡོད་པ་མ་ཉུང་རུ་བཏང་དགོས་ཡ་དེ་མེད་པ་བཟོ་དགོས་ཀྱི་ཡོད་པ་ཡིན་ན་རང་རང་སོ་སོ་དེའི་ཁ་གཏད། འདོད་ཆགས་ཀྱི་ཁ་གཏད་དེ་ཡང་སོ་སོ་གི་བསམ་བློ་ཅིག་ག་རེ་འདུག་འདོད་ཆགས་ཀྱི་ཁ་གཏད་ཀྱི་བསམ་བློ་དེ་ག་རེ་འདུག་དེ་ཡར་རྒྱས་བཏང་བའི་ཐོག་ནས་འདོད་ཆགས་མར་ཞིག་ཆུང་རུ་བཏང་ཡ། ཁོང་ཁྲོ་གི་ཁ་གཏད་དཔེར་ན་ང་ཚོ་ཁོང་ཁྲོ་གི་ཁ་གཏད་བྱམས་པ་སྒོམ་དགོས་རེད་ཟེར་ནས་གཞུང་གི་ནང་ལ་འདུག་ཨ། འོ་བྱམས་པ་དེ་སྟོབས་ཆེན་པོ་བྱས་ནས་མར་ཁོང་ཁྲོ་དེ་དེ་ཚེ་ཞིག་ཆུང་རུ་བཏང་དགོས་ཡ། ཁ་ཤས་ཁ་ཤས་ང་དེ་ནས་དཔེ་ཁོང་བྱམས་པ་སྒོམ་བསྡད་ཡོད་ད་ཡིན་ན་དེ་ནས་ཁོང་ཁྲོ་ཟ་བའི་སྐབས་ལ་ང་དེ་ནས་དཔེ་ཁྱོན་ནས་ག་རེ་ཟ་བྱམས་པ་སྒོམ་ཐུབ་ཀྱི་མི་འདུག་ཟེར། དེ་བདེན་པ་བདེན་རྐྱང་རེད། ཁོང་ཁྲོ་ཟ་བའི་སྐབས་ལ་བྱམས་པ་སྒོམ་ཐུབ་ཀྱི་མ་རེད། བྱམས་པ་ཟེར་ཡ་ད་ནམ་ཞག་རྒྱུན་ལྡན་གྱི་སྒོམ་བསྡད་པ་ཡིན་ན། ག་རེ་དེ་གི་ནུས་པ་ལ་ག་རེ་གྲུབ་འབྲས་དེ་ལ་ག་རེ་ཐོན་ཡ་ཡོད་རེད་ཟེར་དུས། སོ་སོ་ལམ་སང་ལམ་སང་ཁོང་ཁྲོ་ལངས་ཆོག་ཆོག་མ་ཡིན་པ། ནམ་རྒྱུན་ཁོང་ཁྲོ་ཟ་ཆོག་ཆོག་ཡིན་པ་ཅིག་ཡིན་ན། ཨ་ནི་སོ་སོ་གི་གཞུང་ནས་བཤད་པ་ནང་བཞིན་གི་དེ་ནས་ཁོང་ཁྲོ་གི་གཉེན་པོ་ལ་བྱམས་པ་དེ་ཡག་པོ་ཅིག་དངོས་གནས་དོན་དང་མཐུན་པ་ཅིག་གི་ཐོག་ནས་སོ་སོ་དེ་ལ་སློབ་སྦྱོང་བྱས་པའི་ཐོག་ནས་ཉམས་ལེན་བྱེད་ཐུབ་པ་ཡིན་ན། སོ་སོ་ནམ་རྒྱུན་ནང་བཞིན་མ་ཡིན་པ་ཁོང་ཁྲོ་དེ་ལས་སླ་བོ་སྐྱེ་མི་ཐུབ་པ། གལ་སྲིད་ཉི་མས་སྐྱེས་ན་ཡང་ཤུགས་ཆེན་པོ་མ་སྐྱེས་པ། གལ་སྲིད་ཉི་མས་ཅིག་སོ་སོ་གི་རྒྱུད་ལ་ཁོང་ཁྲོ་ཅིག་སྐྱེས་པ་ཡིན་ན་ཡང་ཨ་ནི་དཔེ་ལམ་སང་ལམ་སང་ཁོང་ཁྲོ་དེ་མར་ཞི་འགྲོ་ཡ། འོ་དེ་འདྲ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། འོ་དེ་ཡིན་དུས་སྒང་ལ་ད་ང་ཚོ་མདོར་བསྡུས་བཞག་པ་ཡིན་ན། རང་རང་སོ་སོ་གི་རྒྱུད་ཀྱི་ཀུན་སློང་སྡུག་པ་དང་བསམ་བློ་སྡུག་པ་དེ་ཚོ་བཟོ་བཅོས་རྒྱག་པ་གི་ཐབས་ལམ་ཅིག་ལ་ཡ་ཆོས་ཟེར་ཡ་དེ་དེ་འདྲ་ཅིག་གོ་དོན་དུ་ལེན་བཞག་པ་ཡིན་ན། ད་དངོས་གནས་དྲང་གནས་ཨ་ལས་ད་ཆོས་ཟེར་ཡ་དེ་བྱེད་སྟངས་དེ་ཡ་ད་སོ་སོ་གི་སེམས་ལ་འགྱུར་བ། རང་རང་སོ་སོ་གི་སེམས་ལུས་ངག་ཡིད་གསུམ་དེ་ནང་གི་འདི་དེ་ནང་ནས་ཀྱང་དེ་བྱས་ན་དེ་གི་འབྲས་བུ་འདྲ་བོ་དང་ག་རེ་ཐོབ་དགོས་རེད། སོ་སོ་གི་བསམ་བློ་ལ་འགྱུར་བ་དང་། སོ་སོ་བསམ་བློ་ལ་འགྱུར་བ་ཐེབས་ཡོང་དུས་སྒང་ལ་ཡ་ཆོས་ཀྱི་ཕྱིར་ལམ་འཇུག་བསམ་བློ་ལ་འགྱུར་བ་སྐད་ཀུ་ཅིག་མ་ཐོན་ནས། སོ་སོ་གསུང་ཆོས་ཡིན་ན་བརྒྱ་ཕྲག་སྟོང་ཕྲག་མང་པོ་ཞུ། སྔགས་ཡིན་ན་དཔེ་དངོས་གནས་དྲང་གནས་ཁྲི་ཁྲི་འབུམ་འབུམ་མང་པོ་བསགས་པ་ཡིན་ན་ཡང་ལུས་ངག་ཡིད་གསུམ་ལ་འགྱུར་བ་དེའི་ནང་ནས་བསམ་བློ་ལ་འགྱུར་བ་འགྲོ་མ་ཐུབ་ན། ཕར་ཕྱོགས་དབང་ཞུ་བའི་ཕན་ཡོན་དང་མ་ཎི་འདོན་པའི་ཕན་ཡོན་ཙམ་མ་གཏོགས། དེ་ཙམ་གྱིས་ཆོས་ཀྱི་བྱིན་རླབས་དེ་སོ་སོ་སེམས་ལ་ཞུགས་ཡོང་མ་རེད། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག་གསུང་གི་འདུག་སེམས་ལ་འཇུག་སྟངས་དེ་ག་རེ་རེད་ཟེར། ཕར་ཕྱོགས་ཀྱི་སོ་སོ་ལ་བློ་སྦྱོང་བྱས་པ་ནང་བཞིན་སོ་སོའི་སེམས་ལ་ཡང་འགྱུར་བ་ཐེབས་ཡོང་བ་ཡིན་ན། བྱིན་རླབས་དངོས་གནས་དེ་འཇུག་ཡོད་རེད། ད་གསུང་དུས་སྒང་ལ་དབང་སྐྱབས་སུ་མཆི། དཔེ་གསུང་ཆོས་རྩ་བ་ཆེན་པོ་རག་སོང་། དབང་རྩ་བ་ཆེན་པོ་རག་སོང་། འོ་ད་གསུང་ཆོས་རྩ་བ་ཆེན་པོ་རག་སོང་ན་བླ་མས་ག་རེ་གསུངས་སོང་། དེ་ཁྱོན་ནས་གོ་མ་སོང་། ཨ་ནི་ད་དེ་གོ་མ་སོང་དུས་སྒང་ལ་བྱིན་རླབས་ག་རེ་འཇུག་ཡ་འདུག་བྱིན་རླབས་ཟེར་དེ་ཁག་པོ་རེད་པ་ཡ། འོ། ཡ་ད་དེ་འདྲ་ཡིན་དུས་སྒང་ལ་ང་ཚོ་འདི་ཚོའི་ཐོག་ལ་ངེས་པར་དུ་བསམ་བློ་ཅིག་བཏང་དགོས་ཀྱི་འདུག་དེ་ནས་ད་གིན་གོང་ལ་ཞུས་པ་ནང་བཞིན་ང་ཚོ་གི་རང་བཞིན་དེ་ག་རེ་ཟེར། བདེ་བ་འདོད་པའི་རང་བཞིན། སྡུག་བསྔལ་མི་འདོད་པའི་དེ་འདྲ་ཅིག་ཡིན་སོང་ཙང་། ཨ་ནི་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་ངེས་པར་དུ་ངོས་ཟིན་དགོས་རེད། བདེ་བ་སྡུག་བསྔལ་ཟེར་ཡ་དེ་ངོས་ཟིན་མ་ཐུབ་པ་ཡིན་ན་བདེ་བ་སྒྲུབ་བྱེད་ཀྱི་ཐབས་ལམ། སྡུག་བསྔལ་སེལ་ཡ་གི་ཐབས་ལམ་དེ་ཡང་ང་ཚོ་ངོས་ཟིན་ཐུབ་ཀྱི་མ་རེད། འོ་ན་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་ག་རེ་རེད་ཟེར་དུས་སྒང་ལ། བདེ་བ་དང་སྡུག་བསྔལ་ལ་རྣམ་དབྱེ་དེ་ནས་གཉིས་དེ་འདྲ་བྱས་ནས་མར་གསུང་གི་འདུག་དེ་ཚོ་དངོས་གནས་དྲང་གནས་ཧ་ལས་ཡག་པོ་འདུག་བསམ། ལུས་ཚོར་ལ་བརྟེན་པའི་བདེ་བ་གཅིག་དང་སེམས་ཚོར་ལ་བརྟེན་པའི་བདེ་བ་ཟེར་ནས་དེ་འདྲ་གཉིས། ལུས་ཚོར་ལ་བརྟེན་པའི་བདེ་བ་ཟེར་དུས་སྒང་ལ་ག་རེ་ལབ་དགོས་རེད་ཟེར་དུས་སྒང་ལ། དཔེར་ན་ང་ཚོ་གཟུགས་མཛེས་པོ་མཐོང་བ་ལ་བརྟེན་ནས་ང་ཚོ་ལ་བདེ་བ་གཅིག་ཡོང་གི་རེད། སྒྲ་སྙན་པོ་ཐོས་པ་ལ་བརྟེན་ནས་ཡང་ང་ཚོ་ལ་བདེ་བ་ཡོང་གི་རེད། དྲི་ཞིམ་པོ་ཚོར་བ་ལ་བརྟེན་ནས་བདེ་བ་ཡོང་གི་རེད། རོ་ཞིམ་པོ་མྱོང་བ་ལ་བརྟེན་ནས་ཡང་བདེ་བ་ཅིག་ཡོང་གི་རེད། ཡང་དུག་ལོག་སོ་སོ་རེག་བྱ་འདྲ་མི་འདྲ་དེ་འདྲའི་ལུས་པོ་ལ་གོན་ཡ་རག་པ་ལ་བརྟེན་ནས་དེ་ལ་བརྟེན་ནས་བདེ་བ་ཅིག་ཡོང་གི་འདུག་ཨ། འོ་དེའི་བདེ་བ་དེ་ལ་ག་རེ་རེད་ཟེར། ལུས་ཚོར་ལ་བརྟེན་པའི་བདེ་བ་ཟེར་གི་རེད། འོ། ད་དེ་འདྲ་ལ་མ་ལྟོས་པའི་སོ་སོ་གི་ནང་གི་བསམ་བློ་ཀུན་སློང་འཁྱེར་ཕྱོགས་དང་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་སོ་སོ་ལ་བདེ་བ་ཅིག་ཡོང་གི་འདུག་ཨ། འོ་དེ་ལ་ཡང་སེམས་ཚོར་བདེ་བ་ཟེར་གི་རེད། དེ་ནི་གང་ལ་དེ་བདེ་བ་དེ་གཉིས་པོ་དེ་བདེ་བ་གཉིས་འདུག་ཨ། བདེ་བ་གཉིས། བདེ་བ་དེ་གཉིས་ཡོད་པ་ཡིན་ན་དེ་འདྲ་གི་བདེ་བ་གཉིས་པོ་དེ་ད་ག་ཚོད་ཅིག་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་ཡོང་གི་རེད་པས་ཟེར་ན་ཡོང་གི་མ་རེད། ཁོ་རྒྱུ་རྐྱེན་ལ་བརྟེན་ནས་ཡོང་གི་ཡོད་སོང་ཙང་མི་གི་རྣམ་དཔྱོད་ཀྱི་བསམ་བློ་བཏང་བ་འདི་ག་ལ་ད་རང་རང་སོ་ལ་གང་འདོད་པའི་བདེ་བ་དེ་ངེས་པར་དུ་ང་ལ་ཐོབ་དགོས་ཀྱི་འདུག་ཐོབ་པ་ཡིན་ན། ཐོབ་བྱེད་ཀྱི་རྒྱུ་བདེ་བའི་རྒྱུ་དེ་ངེས་པར་དུ་སྒྲུབ་དགོས་ཀྱི་འདུག་ད་དེ་སྒྲུབ་པ་ཡིན་ན་སྒྲུབ་བྱེད་ཀྱི་ཐབས་ལམ་ག་འདྲ་ཅིག་ལ་བརྟེན་དགོས་ཀྱི་འདུག་མི་གི་བསམ་བློ་བཏང་ནས་ཨ་ནི་ད་ང་ཚོ་ལ་དཔལ་འབྱོར་དང་ཨ་ནི་སྒོར་མོ་ཡོད་པ་ཡིན་ན། ད་100%ཐམ་པ་ང་ཚོ་གང་འདོད་པའི་བདེ་བ་དེ་ཐོབ་ཀྱི་འདུག་བསམ་བློ་བཏང་སྟངས་གཅིག་རེད། བསམ་བློ་བཏང་ཕྱོགས་གཅིག་རེད། རེད་བ། བདེ་བ་སྒྲུབ་བྱེད་ཀྱི་ཐབས་ལམ་དེ་ལ། ཡང་མི་གི་བསམ་བློ་བཏང་ཨོ་དེ་ཙམ་གྱིས་འདང་གི་མི་འདུག་ད་ག་རེ་རེད་ཟེར་དུས་གང་དེའི་ཐོག་ལ་ཡ་དེ་ནས་སློབ་སྦྱོང་དེའི་ནང་ནས་ཀྱང་ནང་གི་བསམ་བློ་གི་སློབ་སྦྱོང་དེའི་ནང་ནས་ཀྱང་ཆོས་ཟེར་ཡ་ཅིག་ང་ཚོ་དེ་ཡོད་པ་ཡིན་ན་ང་ཚོ་གང་འདོད་པའི་བདེ་བ་དེ་ཡང་སྒྲུབ་ཐུབ་ཀྱི་འདུག་ཡང་སྒྲུབ་པའི་ཐབས་ལམ་ཅིག་རྙེད་ཀྱི་འདུག་ཟེར། ད་འཛམ་བུ་གླིང་ལ་ཆོས་དར་སྟངས་དེ་དེ་འདྲ་རེད་ཟེར་ནས་ག་དུས་ན་གསུང་གི་འདུག་འཛམ་བུ་གླིང་ལ་ཆོས་འདྲ་མི་འདྲ་དེ་འདྲ་ཅིག་དར་ཡོད་རེད། འོན་ཏེ་ཆོས་འདྲ་མི་འདྲ་ཡོང་དགོས་ཡ་དེ་ང་ཚོ་གི་བདེ་བ་དང་སྡུག་བསྔལ་ལ་འབྲེལ་བ་ཡོད་པ་ཅིག་ཆགས་དགོས་ཀྱི་རེད་མ་གཏོགས་ང་ཚོ་གི་བདེ་བ་དང་སྡུག་བསྔལ་ལ་འབྲེལ་བ་མེད་པ་ཅིག་ཡིན་ན་ང་ཚོ་དེ་བྱས་ནས་ག་རེ་བྱེད་དགོས་རེད། དེ་ནི་ང་ཚོ་ཚང་མས་དེ་དང་དེ་ལས་སོ་སོའི་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་དེ་དང་འབྲེལ་བ་ཡོད་པ་ཅིག་གི་ཐོག་ནས་ཆོས་ཟེར་ཡ་དེ་ཡོང་གི་ཡོད་རེད། ང་ཚོ་གི་བདེ་བ་དང་སྡུག་བསྔལ་ལ་འབྲེལ་བ་མེད་པ་ཡིན་ན། ཆོས་ང་ཚོ་བྱེད་དགོས་ཡ་ཡོད་མ་རེད། དཔེར་ན་ང་ཚོ་སྨན་དང་སྨན་པ་ཟེར་ཏེ་ང་ཚོ་གི་ན་ཚ་ལ་ཡ་དེ་ནས་འབྲེལ་བ་ཅིག་ཡོད་པའི་ཐོག་ནས་སྨན་པ་དང་འཛམ་བུ་གླིང་ལ་སྨན་པ་འདྲ་མི་འདྲ་སྨན་འདྲ་མི་འདྲ་བཟོ་དགོས་ཡ་དེ་ག་རེ་རེད་ཟེར་དུས་གང་ནད་པ་དེ་དང་དེ་ཡི་གི་ན་ཚ་དང་འབྲེལ་བ་ཡོད་པ་ཞིག་ཡོང་དགོས་ཀྱི་ཡོད་རེད་མ་གཏོགས། ནད་པ་ལ་ཕན་མ་ཐོགས་པའི་སྨན་དང་སྨན་པ་ག་རེ་བྱེད་དགོས་རེད། དེ་ནང་བཞིན་གྱི་ང་ཚོ་གི་བདེ་བ་དང་སྡུག་བསྔལ་བདེ་བ་ཡོང་ཡ་དང་སྡུག་བསྔལ་སེལ་ཡ་གི་ཐབས་ལམ་ལ་མ་ཕན་པའི་ཆོས་ཤིག་གིས་ང་ཚོ་ལ་དགོས་དོན་ཡོད་མ་རེད། ང་ཚོ་གི་ཆོས་ཅིག་བྱེད་པ་ཡིན་ན་ངེས་པར་དུ་སོ་སོ་གི་བདེ་བ་དང་སྡུག་བསྔལ་ལ་ཡང་འབྲེལ་བ་ངེས་པར་དུ་ཡོད་པ་ཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད། འོ་ན་ད་དེ་འདྲ་ཡིན་པ་ཡིན་ན་དེ་འདྲ་གི་བསམ་བློ་བཏང་ཕྱོགས་གཉིས་པོ་དེ་གི་ག་དེ་བདེན་པ་རེད། ག་དེ་ནོར་ཡོད་རེད། དྲི་བ་དྲིས་ན་ད་གི་དཔལ་འབྱོར་གྱི་ཐོག་ནས། ཆོས་ཀྱི་ཐོག་ནས་བདེ་བ་སྒྲུབ་བྱེད་ཀྱི་ཐབས་ལམ་བསམ་བློ་དེ་འདྲ་བཏང་དུས་སྒང་ལ་དེ་གི་ཐབས་ལམ་གཉིས་པོ་དེ་ག་དེ་བདེན་པ་རེད། ག་དེ་ནོར་ཡོད་རེད། གཉིས་ཀ་དེ་བདེན་པ་རེད། ད་འོ་ན་གཉིས་ཀ་དེ་བདེན་པ་རེད་ཟེར་ན་ག་རེ་ལབ་དགོས་རེད་ཟེར་ན། བྱས་ཙང་གཉིས་ཀ་དེ་ལ་བརྟེན་ནས་ང་ཚོ་གི་ག་རེ་ཟེར་གང་འདོད་པའི་བདེ་བ་དེ་ཐོབ་ཐུབ་ཀྱི་ཡོད་རེད། ཡིན་ན་ཡང་རང་རང་སོ་སོ་གི་ཐོབ་བྱ་གི་བདེ་བ་དེ་ཏོག་ཙམ་འདྲ་གི་མི་འདུག་དཔེར་ན་ང་ཚོ་དཔལ་འབྱོར་དང་ནོར་ལོངས་སྤྱོད་ལ་བརྟེན་ནས་ད་གིན་ནང་བཞིན་བྱས་ནས་དཔེར་ན་ཁ་ལག་མ་རག་པ་ཡིན་ན་སོ་སོ་ལ་བརྟེན་ནས་གོན་ཁ་དོན་འགྲུབ་མང་པོ་ཡོད་ན། ཟ་ཁང་ཡག་ག་དེ་ཚོ་ནང་འགྲོ་ཆོག་གི་རེད། ཁ་ལག་ཡག་ག་ཉོ་ཆོག་གི་རེད། བྱས་ཙང་ཁོ་ཕན་སོང་ཨ་ཟེར། ཁ་ལག་མ་རག་མཁན་ལ་ཁ་ལག་ཕན་སོང་། དུག་ལོག་མ་རག་མཁན་ལ་དུག་ལོག་ཉོ་ས་འགྲོ་ནས་དུག་ལོག་ཉོ་ཆོག་གི་འདུག་ཡང་དེ་ནས་སོ་སོ་ལྟད་མོ་ལྟ་སྙིང་བྲོ་ན་ཡང་སོ་སོ་ལ་དེ་དཔལ་འབྱོར་ཡོད་ན་ཁྱོན་ནས་ཐོགས་པ་མེད་པ་ལྟ་ཆོག་གི་རེད། དེ་ཡིན་དུས་གོང་ལ་ང་ཚོ་ལུས་ག་རེ་ཟ། མིག་ཤེས་དང་རྣ་ཤེས་དང་སྣ་ཤེས་ལྕེ་ཤེས་ལུས་སྒོ་ལྔའི་དབང་ཤེས་ཀྱི་བདེ་བ་དེ་ཚོ་ཚང་མ་དེ་ནས་ཁོ་དེ་ནས་ཏག་ཏག་ཡོང་བ་ལ། ཨ་ནི་དཔལ་འབྱོར་དང་དེ་ནས་སྒོར་མོ་ལ་བརྟེན་ནས་ཏན་ཏན་ཡོང་ཐུབ་ཀྱི་ཡོད་རེད། འོ་དེ་ཡོང་ཐུབ་ཀྱི་རེད། དེ་ཐུབ་ཀྱི་ཡོད་རེད། ད་ཡིན་ན་ཡང་ང་ཚོ་སེམས་ཚོར་ལ་བརྟེན་པའི་བདེ་བ་དེ་100%་དེ་དཔེ་ཆ་དང་ལོངས་སྤྱོད་ལ་བརྟེན་ནས་ཡོང་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་འོ་ད་དེ་དྲི་བ་རེད། རེད་བ། དཔེར་ན་ང་ཚོ་མི་དེ་རིང་སང་ཉིན་ད་དཔེ་ཚན་རིག་པ་ཚོ་ནང་ལ་ཡོང་གི་རེད། དཔེར་ན་ང་འདྲ་བོ་ཡིན་པ་ཡིན་ན་འདི་དཔེ་མཛོད་ནང་ལ་སླེབས་ནས་ལོ་4་དེ་འདྲ་ཅིག་རེད། ད་དེའི་བར་རིང་དེ་ལ་ཡང་དཔེར་ན་ད་ང་ཚོ་ཅིག་ནང་ཆོས་ལ་སློབ་སྦྱོང་བྱས་ཚར་མཁན་ཅིག་ཡིན་སོང་ཙང་ཅིག་ད་ཕྱི་རྒྱལ་གྱི་མི་དང་དེ་འདྲ་མི་འདྲ་མི་འདྲ་དྲི་བ་འདྲ་མི་འདྲ་བཏང་གི་ཡོད་རེད། དེ་ནི། ཨ་ནི་ཁོ་ཚོ་དཔེ་དེ་འདྲས་བྱས་ནས་ང་ཚོ་ཞིབ་ཚགས་པོ་བྱས་ནས་ཕར་དེ་འདྲས་བསམ་བློ་བཏང་། ཁོ་ཚོ་གི་ཡིན་ན་ཅིག་ནང་ཚགས་ཀྱི་ཐོག་ནས་སྐད་ཆ་དེ་བཤད་ཡོང་དུས་སྒང་ལ་ད་དངོས་གནས་དྲང་ནས་དཔེ་དཀའ་ངལ་དེ་དཔེ་རིམ་པས་བྱས་ནས་ཅིག་བཤད་ཡོང་དུས་སྒང་ལ་དངོས་གནས་ཨ་ཙི་བསམ་པ་འདྲ་བོ་དེ་འདྲས་མང་པོ་འདུག་ཨ་ཡ། ཁོ་ཚོ་ཡ་དེ་ནས་དངོས་སུ་ལབ་མཁན་འདུག་དཔལ་འབྱོར་དང་དེ་འདྲས་ཀྱི་དཀའ་ངལ་ཁྱོན་ནས་མེད། ཡིན་ན་ཡང་སོ་སོ་ནང་གི་བསམ་བློ་གི་ཐོག་ནས་དཔེ་དཀའ་ངལ་ཞེ་པོ་ཅིག་ཡོང་གི་འདུག་ད་དེ་ལ་ཐབས་ལམ་ག་རེ་བྱེད་དགོས་རེད། ད་ག་ནང་བཞིན་ངའི་དགེ་ཕྲུག་བུ་མོ་ཅིག་ཡོད་རེད། འོ་ཁོ་རང་སྔ་མ་དེ་ནས་སློབ་སྦྱོང་ཚང་མ་དེ་ཚར་ནས་ད་སོ་སོ་བསམ་བློ་དེ་བཅངས་ཏེ་ད་ང་ལ་དཔེ་རྒྱ་མཚོ་ཁ་ལ། རྒྱ་མཚོ་ཁ་ལ་ང་ལ་ཁང་པ་སྤུས་དག་ཅིག་ཡོད་དགོས་ཀྱི་འདུག་ཁང་པ་ཅིག་དགོས་ཀྱི་འདུག་ང་ལ་སྦག་སྦག་ཅིག་དགོས་ཀྱི་འདུག་ང་ལ་བསྡད་རོགས་ཅིག་དགོས་ཀྱི་འདུག་ད་དེ་ཐོབ་སོང་ན་ང་འཛམ་བུ་གླིང་འདི་ལ་སྐྱེས་པའི་ང་དཔེ་འདོད་པ་ཡོངས་སུ་རྫོགས་པ་ང་རང་གི་བདེ་བ་ཚང་མ་དེ་ད་དེ་ལ་བརྟེན་ནས་ཡོང་ཐུབ་ཀྱི་འདུག་བསམ་པའི་ཁོ་རང་རེ་བ་དེ་འདྲ་ཅིག་བརྒྱབ་ནས་ད་ག་རེ་ཟ་དེ་ཨ་རི་གི་ལུང་པ་ལ་འགྲོ་ཡིན། ཨ་རི་གི་ལུང་པ་ལ་འགྲོ་ནས་ཕ་གིར་འགྲོ་ནས་དཔེ་ལས་ཀ་དཀའ་ལས་བརྒྱབ་དེ་འདྲ་བྱས་ནས་དཔེ་དེ་འདྲ་བྱས་ནས་ད་སོ་སོ་གི་ད་སྔ་མ་གི་ད་འཆར་གཞི་ནང་བཞིན་རྒྱ་མཚོ་ཁ་ལ་ཁང་པ་རག་སོང་ཟེར། སྦག་སྦག་ཡ་སོ་སོ་གི་འདོད་པ་ནང་བཞིན་སྦག་སྦག་ཅིག་རག་སོང་ཟེར། ད་ནང་བཞིན་གི་དེ་ནི་ག་རེ་ཟ་སོ་སོ་དེ་ནི་ཁོ་འགྲོ་རོགས་གི་དེ་ནི་གྲོགས་པོ་ཡ་དེ་དཔེ་སོ་སོ་འདོད་པ་ནང་བཞིན་རག་སོང་ཟེར། ཨ་ནི་ད་དེ་ནི་ཁོ་དེ་ལ་ཡ་དེ་ནི་ཅིག་ཟླ་བ་གཅིག་ཁ་ཤས་དེ་ནི་ལོ་གཅིག་དེ་དེ་ནི་ཁོ་ལ་ལོང་ག་ཚོད་སྐྱོ་བཞག་པ་ཡིན་ན་དེ་ཙམ་གི་ད་འདོད་ཡིན་ན་སེམས་གི་དེ་ཟུར་དུ་གཅིག་ལ་ཡ་འདོད་པ་མ་ཁེངས་པ་ཅིག་སླེབས་གི་འདུག་ཁྱད་མཚར། ཉི་མ་གཅིག་བསམ་བློ་བཏང་ཡིན། ཁྱད་མཚར། ད་སྔ་མ་ང་རང་དེ་ནི་དཔེ་དེ་འདྲ་ཅིག་ཐོབ་སོང་པ་ཡིན་ན་ང་ལ་བདེ་སྐྱིད་ཚང་མ་དེ་ཡོང་ཐུབ་ཀྱི་རེད། ད་དེ་ཚོ་ཚང་མ་ངས་རག་འདུག་རག་མི་འདུག་ངས་ཚང་མ་རག་འདུག་འོ་ན་ད་འདོད་ཡིན་ན་ང་ལ་དེ་ནི་ཁྱོན་ནས་འདོད་པ་མ་ཁེངས་པ་ཅིག་དང་ཅིག་བདེ་སྐྱིད་ཚང་མ་དེ་ང་ལ་མ་ཡོང་བ་ཅིག་ང་ལ་ད་ལྟ་འདུག་དཀའ་ངལ་ཅིག་འདུག་དེ་ག་རེ་བྱས་ནས་ཡོང་དགོས་རེད། འོ་དེ་ནི་བྱས་ནས་སོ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 ་ལ་དེ་ནི་དྲི་བ་མང་པོ་དེ་ནི་སླེབས་སོང་། དེ་ནི་དྲི་བ་མང་པོ་སླེབས་དེ་འདྲ་བྱུང་དུས་སྒང་ལ་ད་ག་རེ་བྱེད། ཁྱད་མཚར། ད་དེ་ཚོ་ཚང་མ་རག་ནས་ད་ལྟ་ཡ་ང་ལ་ཡ་ཅིག་བདེ་བ་འདོད་པ་ཚིམ་ཡ་ཅིག་ཡོང་གི་མི་འདུག་ད་ག་རེ་བྱས་ནས། ཨ་ནི་ཁོ་པ་ཡ་མ་དེ་འདྲ་བྱེད་ཡོང་དུས་སྒང་ལ་ཨ་ནི་དེ་མ་ཅིག་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ཕེབས་པའི་སྐབས་ཅིག་ལ་ཡ་རྒྱལ་བ་རིན་པོ་ཆེ་བཀའ་སློབ་མང་པོ་དེ་འདྲ་དེ་འདྲ་དེ་འདྲ་ཉན་ཡ་རག་སོང་། དེ་ལ་བརྟེན་ནས་ཡང་སོ་སོ་བསམ་བློ་ནང་ལོགས་ལ་ཨ་ལས་ཁྱད་མཚར། དང་པོ་ཁོ་ཆོས་ཁྱོན་ནས་མེད་རྒྱུ་རེད། ཆོས་ཁས་མི་ལེན་མཁན་རེད། འོང་དེ། ད་ནང་བཞིན་གྱི་རྒྱལ་བ་རིན་པོ་ཆེའི་ཕྱག་དེབ་དང་དེ་འདྲའི་དེ་ཚོ་ཁ་ཤས་ཀློག་དེ་འདྲ་བྱེད་ཡོང་དུས་སྒང་ལ། ཨོ། ད་དངོས་གནས་ཁོང་ག་པར་བཞུགས་ཡོད་ས་དེ་ལ་ཅིག་ལྟ་ས་འགྲོ་དགོས་འདུག་ཟེར་དང་པོ། ངེས་པར་དུ་དེ་ལ་ཅིག་འགྲོ་དགོས་འདུག་ཟེར་ད། ཨ་ནི་དེ་ནི་ག་ལེ་ག་ལེ་ག་ལེ་བྱས་ནས་ཚུར་དེ་ནི་རྒྱ་གར་ལ་ཚུར་ཡོང་། ཨ་ནི་འདི་རྡ་རམ་ས་ལ་སླེབས། ཨ་ནི་རྡ་རམ་ས་ལ་ཡོང་ནས་འདི་ཁོར་ཡུག་དང་ཚང་མ་དེ་འདྲ་བྱུང་། ཁོར་ཡུག་དང་དེ་ཚོ་དཔེ་སྐྱོ་པོ་རེད་ཤག་ཡིན་ན་ཁྱེད་རང་ཚོ་ཡང་བོད་པའི་སྤྱི་ཚོགས་ཟེར་ཡ་དེ་དེ་ཡོང་དུས་ག་ལ་དེ་སྤྱི་ཚོགས་ནང་ལ་བསྡད་པ་ཡིན། སེམས་ལ་ཐུན་མོང་མ་ཡིན་པའི་སོ་སོ་ལ་ཅིག་ག་རེ་ཟ་ཅིག་བརྗོད་མ་ཤེས་པའི་སོ་སོ་ལ་ཚོར་བ་ཅིག་ཡོང་གི་འདུག་རང་བཞིན་གྱི་ཁོ་མི་དེ་ལྷོད་ལྷོད་ཅིག་ཆགས་ཀྱི་འདུག་འོ་དེ་ནས་བྱས་ནས་ད་འདི་ལ་སློབ་སྦྱོང་བྱས་སློབ་སྦྱོང་བྱས་ནས་དེ་ནས་བྱས་ཡོང་དུས་ག་ལ་ད་ཐ་མ་དེ་ལ་ཁོ་རང་ནང་ཆོས་བྱས་ནང་ཆོས་ལ་སློབ་སྦྱོང་བྱས་དེ་འདྲ་བྱས་ཡོང་དུས་ད་དངོས་གནས་དྲང་གནས། སོ་སོ་གི་དྲི་བ་མང་པོ་ལ་ལན་ཕོག་གི་འདུག་སོ་སོ་གི་དཀའ་ངལ་མང་པོ་ལ་བསམ་བློ་བཏང་ས་རག་གི་འདུག་ད་ ད་དངོས་གནས་དྲང་གནས་རེད་ཤག་ཟེར་ནས། འོ་ཁོ་རང་དངོས་སུ་ང་ལ་དེ་ནས་ལབ་རྒྱུ་རེད། འོ་དེ་ནས་མི་གི་ཡང་ཕྱི་ལོགས་ནས་དེ་འདྲའི་རིན་ཐང་མཐོང་མཁན་དེ་ཚོ་གི་དེ་འདྲ་ཅིག་བརྩིས་བསྡད་ཡོད་རེད། འོ་འདི་ཡིན་དུས་གང་ལ་ཡང་ང་རང་ཚོ་ཨ་ནི་དེ་ཚོ་ག་རེ་ཟེར། སྐད་ཡིག་གཉིས་པ་གི་ཐོག་ནས་སྦྱང་དགོས་མཁན་དེ་འདྲ་རེད་ད། འོ་ད་ད་འདི་གནས་སྐབས་ལ་ལོ་གཉིས་དང་ཕྱེད་ཀ་རེད། ད་འདི་གནས་སྐབས་ལ་ཨ་ནི་ཡང་ནང་ཆོས་སྐད་སྒྱུར་དེ་འདྲ་བྱས་ནས་འགྲོ་བསྡད་མཁན་འདྲ་བོ་དེ་འདྲ་ཆགས་ཀྱི་ཡོད་རེད། འོ་དེ་ཡིན་དུས་གང་ལ་ཡང་འདི་ཚོ་ངས་ག་རེ་བྱེད་དགོས་རེད་ཟེར་ཏེ། གཙོ་ཆེ་ཤོས་དེ་ང་ཚོ་ལུས་ཚོར་བདེ་བ་དང་སེམས་ཚོར་བདེ་བ་གཉིས་ཀྱི་ནང་ནས་གཙོ་བོ་དེ་སེམས་ཚོར་བདེ་བ་དེ་གཙོ་བོ་ཡིན་པ། དེ་ལ་བརྟེན་ན་ཡང་ལུས་ཚོར་ལ་བརྟེན་པའི་བདེ་བ་དེ་དེ་ཙམ་གྱི་ཡང་གཙོ་བོ་མ་ཡིན་པ། འོ་དེ་འདྲ་ཡོང་དགོས་རེད། དཔེར་ན་ང་ཚོ་སྡུག་བསྔལ་ལ་ཆ་བཞག་པ་ཡིན་ན་སོ་སོའི་ལུས་པོ་དེ་དཔེ་ན། ཨ་ནི་དཔེ་དེ་འདྲ་བྱས་པ་ཡིན་ན་ཡང་སོ་སོ་སེམས་ཀྱི་སྒང་ལ་ཡང་དེ་ཙམ་གྱི་དཀའ་ངལ་མེད་པ་ཡིན་ན། ལུས་པོ་གི་སྡུག་བསྔལ་དེ་གིས་སོ་སོ་ལ་དེ་ཙམ་གྱི་མནར་གཅོད་བྱེད་མི་ཐུབ་པ། ད་སོ་སོ་སེམས་ཀྱི་སྒང་ལ་ཡང་དཀའ་ངལ་ཞེ་པོ་ཅིག་ཡོད་པ་ཡིན་ན་ལུས་པོ་དེ་བདེ་ཐང་ཡིན་པ་ཡིན་ན་ཡང་། ཁོ་དེ་ནས་ཁ་ལག་ཟ་སྙིང་མ་བྲོ་བ། ལུས་པོ་དེ་རང་བཞིན་གྱི་དཔེ་ཉོབ་ཏོ་ཆགས་འགྲོ་ཡ་དང་དཔེ་ལྟོགས་ཀྱི་ན་ཡ་དང་ཚང་མ་འདྲ་མི་འདྲ་ཡོང་གི་འདུག་བ་དེ། འོ་དེ་ཚོ་ག་རེ་བསྟན་དགོས་རེད། སེམས་ཚོར་དེ་གཙོ་བོ་ཡིན་པ་དེ་བསྟན་གྱི་རེད། དེ་ཡིན་དུས་གང་ལ་ད་གིན་སྒྲུབ་བྱེད་ཀྱི་ཐབས་ལམ་གྱི་ནང་ནས་དཔལ་འབྱོར་ཟེར་ཡ་དེ་ལ་བརྟེན་ནས་སོ་སོ་གཙོ་བོ་དེ་ལུས་ཚོར་དང་སེམས་ཚོར་གཉིས་ཀྱི་ནང་ནས་ལུས་ཚོར་གྱི་བདེ་བ་དེ་ད་བརྒྱ་ཆ་100གི་ནང་ནས་བརྒྱ་ཆ་90། འོ་དེ་ནས་ལྷག་དེ་ནས་སྐོང་ཐུབ་ཀྱི་ཡོད་རེད། ཡིན་ན་སེམས་ཚོར་བདེ་བ་དེ་དེ་ལ་བརྟེན་ནས་དེ་ཙམ་ཡོང་ཐུབ་ཀྱི་མ་རེད། ད་སེམས་ཚོར་བདེ་བ་ཟེར་ཡ་དེ་ཡོང་བ་ལ་སོ་སོ་གི་དོན་དག་བསམ་བློ་བཏང་ཕྱོགས་དེ་འགྱུར་བ་བཏང་མ་ཐུབ་པ་ཡིན་ན་གཞན་ཁབ་རྒྱག་ཡ་ཡོད་མ་རེད། སྨན་འཐུང་ཡ་ཡོད་མ་རེད། དཔེར་ན་ང་སེམས་པ་སྐྱིད་པོ་མི་འདུག་ད་ང་སྨན་ཅིག་ཉོ་ས་འགྲོ་དགོས་འདུག་རེད་བ་ཡ། ཚོང་ཁང་ག་འདྲའི་རྫིག་པོ་ན་འགྲོ་ན། ཁྱེད་རང་དེ་ནས་སེམས་ཀྱི་ན་ཚ་དྲག་པའི་སྨན་མི་འདུག་ཨ་ཡ། རེད་བ། ང་ཁོང་ཁྲོ་ཞེ་པོ་ལངས་གི་འདུག་ད་ང་ཁོང་ཁྲོ་གི་སྨན་ཅིག་ཉོ་ས་འགྲོ་གི་ཡིན། མི་འདུག་ཨ་དེ། ད་ཁབ་འདྲ་བོ་རྒྱག་ནས་དྲན་པ་འཐོར་ཅིག་བཞག་ན་ནི་ལོགས་ཀ་རེད། ཨ་ནི་དྲན་པ་འཐོར་བའི་གནས་སྐབས་དེ་ལ་ཁོང་ཁྲོ་ཟ་གི་མ་རེད། ཡང་སྨན་གྱི་ནུས་པ་དེ་དེ་ནས་རྫོགས་འགྲོ་འོང་དུས་གང་ལ་ཁོང་ཁྲོ་དེ་རང་འཇགས་ལྷག་འདུག་ལྷག་མི་འདུག་བྱས་ད་ཕན་ཐོགས་ཡོད་མ་རེད་ཟེར། ཁབ་བརྒྱབ་ན་ཡང་ཕན་ཐོགས་མི་འདུག་ཨ། འོ་དེ་ནི་གང་ལ། ནང་ལོགས་ཀྱི་སེམས་ཀྱི་ན་ཚ་གི་བཅོས་ཐབས་དེ་ག་རེ་རེད་ཟེར་ཏེ། སོ་སོ་གི་དེ་ནི་བསམ་བློ་བཏང་བའི་ཐོག་ནས་སེམས་ལ་བློ་སྦྱོང་སྤྲད་པའི་ཐོག་ནས་ཁོ་མེད་པ་བཟོ་ཐབས་བྱེད་ཡ་རེད་མ་གཏོགས་གཞན་མི་འདུག་ཟེར། འོ་རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་གི་ནང་ལ་ག་རེ་གསུང་གི་ཡོད་རེད་ཟེར་ཏེ་གང་ལ། ཨ་ནི། དེ་གཅིག་གིས་ཀྱང་འཛམ་གླིང་ན། གནས་པའི་མི་ཀུན་བརླག་བྱེད་ན། དེ་ལ་ཕན་པའི་སྨན་གཞན་ནི། ཕྱོགས་རྣམས་ཀུན་ནས་མི་རྙེད་དོ་གསུངས་འདུག་དེ་གཅིག་གིས་ཀྱང་ཟེར་དུས་གང་ལ། དཔེར་ན་ཁོང་ཁྲོ་མི་གཅིག་གི་རྒྱུད་ལ་ཡང་ཁོང་ཁྲོ་གཅིག་ཉོན་མོངས་ནང་ནས་ཁོང་ཁྲོ་གཅིག་སྐྱེ་བ་ཡིན་ན་ཡང་། དེ་གི་ནུས་པ་དེ་ག་རེ་ཡོད་རེད་ཟེར་ན། འཛམ་བུ་གླིང་གི་ཞི་བདེ་དཀྲུག་ཡ་དང་། འོ་དེ་འདྲ་གི་ནུས་པ་དེ་ཡོད་རེད། དེ་འདུག་མི་འདུག་རེད་བ་ཡ། དཔེར་ན་ང་ཚོ་དེ་ནས་ག་རེ་ཟེར། དེ་ནས་ད་དེ་རིང་སང་འཛམ་བུ་གླིང་ལ་ཡ་ད་མི་ས་ཡ་མང་པོ་དེ་ནས་བསད་དེ་ནས་ག་རེ་ཟེར། དེ་མི་དེ་འོ་དེ་འདྲ་མི་འདུག་མོ་ཊ་ཞིག་ད་ཁོ་ཚོ་མང་པོ་ཞིག་བརྩི་གི་འདུག་དེ་མི་གཅིག་གི་ཁོང་ཁྲོ་གི་དབང་གིས་མི་དེ་འདྲའི་མང་པོ་ཞིག་གི་ཚེ་སྲོག་ཤོར་ཡ་དེ་མི་དེ་གི་ཁོང་ཁྲོ་གི་ནུས་པ་ལ་བརྟེན་ནས་ཡོང་གི་ཡོད་རེད་བ། རེད་བ། ད་ག་ནང་བཞིན་གྱི་དཔེར་ན། འཛམ་བུ་གླིང་དེ་རིང་སང་ཉིན་འཛམ་བུ་གླིང་དཔོན་པོ་སྡུག་ཡ་འདྲ་བོ་ཅིག་དེ་ནས་གཅིག་བྱས་ན་ཀུན་སློང་སྡུག་ཡ་ཁོང་ཁྲོ་ཤུགས་ཆེན་པོ་ལངས་མཁན་ཅིག་རྒྱལ་ཁབ་ཅིག་གི་སྲིད་འཛིན་འདྲ་བོ་དེ་ནས་འཁེལ་བ་ཡིན་ན། དེ་དམག་ཅིག་ཅིག་ལ་རྒྱལ་ཁབ་ལ་རྒྱབ་ཤོག་མི་ལ་རྒྱབ་ཤོག་ད་དེ་རིང་སང་ཉིན་དེ་གནས་ན་དེ་མ་གཏོགས་དགོས་མ་རེད་བ། དེ་ནས་ཁ་ཤས་ཤིག་འཛམ་བུ་གླིང་ལ་གཡུག་ཡོང་ན། མི་གཅིག་གི་ཁོང་ཁྲོ་ལ་བརྟེན་ནས་འཛམ་བུ་གླིང་འཕྲོ་བརླག་བཏང་ཡག་གི་ནུས་པ་འདུག་ཨ། དེ་ཡིན་ནི་གོང་དེ་གཅིག་གིས་ཀྱང་འཛམ་གླིང་ན། འཛམ་བུ་གླིང་ལ་གནས་པའི་སེམས་ཅན་ཚང་མ་གི་ཞི་བདེ་དཀྲུག་ཡག་གི་ནུས་པ་དེ་ཡོད་རེད། འོ་གནས་པའི་མི་ཀུན་ལ་བྱིན། དེ་ལ་ཕན་པའི་སྨན་གཞན། དེ་ལ་ཕན་པའི་སྨན་འདི་ཚོ་ཚོང་ཁང་འདྲ་བོ་དང་ཕྱི་ལོགས་ནས་ཉོ་ཡ་རག་གི་རེད་པས་ཟེར་ན། རྩ་བ་ཉིད་ནས་ཉོ་ཡ་རག་གི་མ་རེད། ཕྱོགས་རྣམས་ཀུན་ནས་མི་རྙེད་དོ། འོ། ཕྱོགས་ག་ནས་ལ་དེ་ནི་ག་རེ་ཟ་འཚོལ་ས་འགྲོ་ན་རྙེད་གི་མ་རེད། འོ་ད་དེ་ལ་ཕན་པ་དེ་ཕན་པའི་སྨན་པ་དང་སྨན་དེ་སུས་བསྟེན་གི་ཡོད་རེད། དེ་ལ་སྨན་པ་ཐམས་ཅད་མཁྱེན། འོ། དེ་ལ་སྨན་པ་ཐམས་ཅད་མཁྱེན། བཀའ་ལྟར་མི་བྱེད་སེམས་པ་ནི། འོ། ད་དེ་ལ་ཕན་མཁན་དེ་ཕན་ཐོགས་བྱེད་མཁན་གྱི་སྨན་པ་དངོས་གནས་སེམས་ཀྱི་ན་ཚ་བཅོས་མཁན་དེ་སུ་རེད་ཟེར་ན། ཐམས་ཅད་མཁྱེན་པ་སངས་རྒྱས་བཅོམ་ལྡན་འདས་རེད། འོ་ཁོ་ང་ཚོ་ལ་བཀའ་གང་གནང་བཞག་ཡ་དེ་དེ་ནང་བཞིན་ཅིག་བྱེད་མ་ཐུབ་པ་ཡིན་ན་ང་ཚོ་ཧ་ཅང་གི་གླེན་པ་རེད་ཟེར་དགོས་རེད་ད། དཔེར་ན་སོ་སོ་གི་ལུས་པོ་གི་ན་ཚ་བཅོས་ཐབས་བྱེད་མཁན་དེ་སུ་རེད་ཟེར་ན་སྨན་པ་རེད། སྨན་པ་གིས་སོ་སོ་ལ་དེ་ནས་བཀའ་སློབ་གནང་ནང་བཞིན་དུ་སོ་སོ་གིས་མ་བྱས་པ་ཡིན་ན། ཡང་གླེན་པ་རེད། སོ་སོ་གི་ལུས་པོ་གི་ན་ཚ་དྲག་ཐུབ་ཀྱི་མ་རེད། འདོད་ཡ་དེ་ལུས་པོ་གི་ན་ཚ་དྲག་ཐུབ་ དེ་ཁོ་སྐྲག་འདོད་སྐྱེ་གི་ཡོད་རེད། ཡིན་ན་ཡང་སྨན་པ་གིས་སོ་སོ་ལ་བཤད་པ་ནང་བཞིན་དུ་མ་བྱས་པ་ཡིན་ན། ད་མི་དེ་དཔེ་གླེན་པ་ཆགས་འགྲོ་གི་ཡོད་རེད། འོ་དེ་ནང་བཞིན་གྱི་སེམས་ཀྱི་ན་ཚ་དེ་བཅོས་ཐབས་དེ་འོ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟན་གྱི་ཡོད་སོང་ཙང་དེ་གི་བཀའ་སློབ་དེ་ལ་ཉན་དགོས་རེད། དེ་གི་སློབ་སྦྱོང་གང་སྤྲད་བཞག་པ་དེ་ལ་ཉན་དགོས་ཀྱི་རེད། འོ་དེ་ནས་གསུང་གི་ཡོད་རེད། འོ་དེ་ཚོ་ཧ་ཅང་གི་གནད་འགག་ཆེན་པོ་རེད་བསམ་གྱི་འདུག། དཔེར་ན་ང་ཚོ་གི་ན་ཚ་ཟེར་ཡ་དེ་ལུས་པོ་གི་ན་ཚ་དེ་མ་གཏོགས་སེམས་ཀྱི་ན་ཚ་ལ་ན་ཚ་ཁྱོན་ནས་ངོས་འཛིན་བྱེད་ཐུབ་ཡོད་མ་རེད་ད་ང་ཚོ། རེད་བ་ཡ། ད་ལྟ་ཀུན་གཞི་ཆེན་པོ་ནང་ལ་བསྟན་འདུག་བ་ཡ། ཨ་ནི། ཐ་མར་ནད་ཀྱིས་འཇིགས་ན་ཡང་། སྨན་པའི་ངག་བཞིན་བྱ་དགོས་ན་ཟེར། ཐ་མར་ནད་ཀྱིས་འཇིགས་ན་ཡང་ཟེར། ང་ཚོ་མགོ་ན་ཚ་དང་གྲོད་ཁོག་ན་ཚ་འདྲ་བོ་དང་དེ་འདྲ་གི་ན་ཚ་ན་བ་དེའི་ཚེ། སྨན་པ་གིས་གང་སོ་སོ་ལ་དེ་ནི་བྱེད་ཤོག་ཟེར་ཡ་དེ་སོ་སོ་གིས་ཉན་དགོས་འདུག། ཁྱེད་རང་གཤག་བཅོས་བཏང་དགོས་ཟེར་ན་ལགས་སོ། ཁབ་རྒྱག་དགོས་འདུག་ཟེར་ན་ལགས་སོ། གཤག་བཅོས་བཏང་ན་ཚར་གི་འདུག་ཨ་ཡ། ཁབ་རྒྱག་དགོས་ན་ཚར་གི་འདུག་ཨ་ཡ། ད་ག་ནང་མེ་རྒྱག་དགོས་ན་ཚར་གི་འདུག། ཡིན་ན་ཡང་སོ་སོ་ཁབ་རྒྱག་ཡ་གི་ཚ་ཡ་དེ་དང་ན་ཚ་དེ་གཉིས་ནི་སོ་སོ་གི་ལུས་པོ་གི་ན་ཚ་དེ་ཤུགས་ཆེ་ཡ་ཡིན་སོང་ཙང་། དེ་འདྲའི་ཤུགས་ཆེ་ཡ་གི་ན་ཚ་དེ་མེད་པ་བཟོ་ཡི་ཆེད་དུ་ཁབ་རྒྱག་ཡ་གི་ན་ཚ་དེ་བློས་བཏང་གི་འདུག། ད་ག་ནང་བཞིན་གི་སོ་སོ་གྲོད་ཁོག་ནང་ལོགས་ལ་ན་ཚ་ཡོད་པའི་སྐབས་ལ་ཡ་ཁོ་གཤག་བཅོས་བཏང་དགོས་གི་འདུག་ཟེར་ན་ལགས་སོ། ལགས་སོ་མ་ལབ་ན་ནང་ལོགས་ལ་ན་ཚ་དེ་ལས་ཆེ་ཡ་ཅིག་ཡོད་རེད། དེ་གཤག་བཅོས་བཏང་ཡ་ན་ཚ་དེ་དང་ནང་ལོགས་ཀྱི་ན་ཚ་བྱས་ན་ནང་ལོགས་ན་ཚ་སྡུག་ག་ཡོད་རེད། དེའི་ནང་ལོགས་ཀྱི་ན་ཚ་དེ་དྲག་པའི་ཆེད་དུ་གཤག་བཅོས་བཏང་ཡ་བློས་བཏང་གི་ཡོད་རེད། ང་ཚོ་དེ་བློས་བཏང་གི་ཡོད་རེད་བ། རེད་བ། འོ་ཧོ། ད་དེ་འདྲ་བྱས་ཙང་དེ་འདི་སྐོར་ལ་སྨན་པས་ག་རེ་སོ་སོ་ལ་དེ་འདྲ་མ་བཀའ་སློབ་གནང་པ་ཡིན་ན་དེ་ནང་བཞིན་ལགས་སོ་ལགས་སོ་ཟེར་ནས་ང་ཚོ་ཉན་དགོས་ཀྱི་འདུག་ཨ། སྨན་པའི་ངག་བཞིན་བྱ་དགོས་ན། འདོད་ཆགས་ལ་སོགས་200་ཡི། ནད་ཀྱིས་རྟག་ཏུ་སྨོས་ཅི་དགོས། འོ་ང་ཚོ་སེམས་ཀྱི་ན་ཚ་ག་རེ་ཡོད་རེད་ཟེར། འདོད་ཆགས་ལ་སོགས་པའི་ཉོན་མོངས་200་ཟེར་ཡ་དེ་མང་བའི་ཚིག་རེད། 200་གི་ཚིག་མ་རེད། ང་ཚོ་སེམས་ཁམས་ཀྱི་ན་ཚ་ཧ་ཅང་གི་ད་འདོད་ཆགས་ཁོང་ཁྲོ་ང་རྒྱལ་ཕྲག་དོག་ལ་སོགས་པའི་གི་ད་ན་ཚ་གི་དཔེ་ཁྱོན་ནས་དུས་རྟག་ཏུ་མནར་མནར་ར་རེད་འདུག། ང་ཚོ་གི་སེམས་ཀྱི་ན་ཚ་དེ་དཔེ་ན་ཚ་སྡུག་ཤོས་དེ་རེད་ཆགས་བསྡད་རེད་ཟེར། འོ། ད་དེ་དཔེ་དུས་རྟག་ཏུ་མནར་མནར་བ། གཉིད་ན་ལངས་ན་འགྲོ་ན་ཟ་ན་འཐུང་ན་ག་དུས་ཡིན་ན་ཆགས་སྡང་རྨོངས་གསུམ་གྱིས་སོ་སོའི་སེམས་དེ་མནར་མནར་བ་རེད་འདུག། འོ་འདི་ནི་གོང་ལ་ངེས་པར་དུ་འདོད་ཆགས་ལ་སོགས་200་ཡི། ནད་ཀྱིས་རྟག་བཏབ་སྨོས་ཅི་དགོས། འོ་འདོད་ཆགས་ལ་སོགས་པའི་སོ་སོ་གི་སེམས་ཁམས་དེ་ག་དུས་ན་མནར་མནར་བ་ཡིན་སོང་ཙང་དེ་དྲག་ཐབས་ཀྱི་ཐབས་ལམ་སྟོན་མཁན་ཅིག་ཡིན་པ་ཡིན་ན་ད་དེའི་ཁ་ལ་ཉན་དགོས་ཡ་དེ་ད་བཤད་མ་དགོས་པ་རེད། དེ་གསུང་གི་འདུག། འོ་ད་དེ་ཚོ་ཡང་སྤྱོད་འཇུག་ཆེན་མོ་ནང་ལ་དེ་འདྲ་ཡོད་དེ་གང་ལ་དེ་ཚོ་ཧ་ཅང་གི་ཚིག་རླབས་ཆེན་པོ་དེ་འདྲ་རེད། ཡ་ད་འོ་དེ་འདྲ་དེ་ཚོ་ང་ཚོ་ངེས་པར་དུ་ཉན་དགོས་ཡ། བློ་སྦྱོང་བྱེད་དགོས་ཡ་དེ་དེ་རེད། མ་གཏོགས་ང་ཚོ་ཅིག་སྤྱིར་སློབ་འདྲ་བོ་ཞིག་ནས་ད་ང་ཚོ་དེ་འདྲའི་ཙམ་ལ་ཡ་དེ་ནས་ཡིད་ཚིམ་ནས་བསྡད་བསྡད་པ་ཡིན་ན་ད་ཕན་ཐོགས་དེ་ཙམ་ཡོང་གི་ཡོད་མ་རེད། ཡ་ད་དེ་ཅི། འོ་ན་ད་དེ་འདྲའི་གི་སེམས་ཁམས་བཅོས་ཐབས་དེ་ལ་ཡ་དེ་ནི་ཆོས་དེ་ལ་ཡ་ད་ཆོས་འཛམ་བུ་གླིང་ལ་ཆོས་མ་འདྲ་འདྲ་མང་པོ་ཡོད་པའི་ནང་ནས་ད་དེ་ང་ཚོ་སྐབས་སུ་བབ་པ་ག་རེ་རེད་ཟེར་དུས་ནང་པ་སངས་རྒྱས་པའི་ཆོས་ཟེར་ད་དེ་ང་ཚོ་ཁས་ལེན་མཁན་ཅིག་དང་འོ་དེ་བྱེད་མཁན་ཅིག་དང་དེ་ཉམས་ལེན་བྱེད་ཀྱི་ཡིན་ཟེར་མཁན་ཅིག་ཡིན་སོང་ཙང་། འོ་ན་ད་ནང་ཆོས་ཟེར་ནང་པ་སངས་རྒྱས་པ་ཟེར། ད་འོག་ལ་ཡོང་གི་རེད་ལ། སྤྱིར་བཏང་གི་ཆ་ནས་འདི་ལ་ཡ་སྐྱབས་འགྲོ་ཟེར་ཡ་དེ་གནད་འགག་ཆེན་པོ་ག་འདྲ་ཅིག་ནས་ཆགས་ཀྱི་ཡོད་རེད། ཁྱེད་རང་གིས་འདི་ཉི་མ་གསུམ་གི་རིང་ལ་འདི་སྐྱབས་འགྲོ་སྐོར་བཤད་དགོས་ཡ་གི་རྒྱུ་མཚན་ག་རེ་ཡིན། འདི་དེ་འདྲའི་གནད་འགག་ཆེན་པོ་ཆགས་དགོས་ཡ་གལ་ཆེན་པོ་ཆགས་དགོས་ཡ་ག་རེ་རེད་ཟེར་ནས་དྲི་བ་ཅིག་དྲིས་པ་ཡིན་ན། རེད་བ། དྲི་བ་ཅིག་དྲིས་པ་ཡིན་ན་བྱས་ཙང་ལམ་ལོག་པ་ལས་ཁྱབ་པར་བྱེད་ཅེས་སྐྱབས་འགྲོ་ཟེར་གི་འདུག། ལམ་ལོག་པ་ལས། ལམ་ལོག་པ་ལས་ཁྱབ་པར་བྱེད་ཅེས་སྐྱབས་འགྲོ་ཟེར་དུས་སྒང་ལ་དོན་དག་ག་རེ་རེད། ཕྱི་ནང་གི་ཁྱབ་པར་བྱེད་ཅེས་དེ་སྐྱབས་འགྲོ་རེད་ལབ་འོ་ད། ལམ་ལོག་པ་ལས་ཁྱབ་པར་བྱེད་ཅེས་སྐྱབས་འགྲོ་རེད། འོ་དེ་བྱས་ནས་གཅིག་དེ་རེད། གཉིས་པ་དེ་ལ་ཡ། ཨ་ནི་ང་ཚོ་ཚང་མ་དེ་ནང་པ་ཡིན་ཟེར་དགོས་རེད། ད་ནང་པ་ནང་ཆོས་ཁས་ལེན་མཁན་ཡིན། ང་ནང་པ་ཡིན། ཨ་ནི་ཁྱེད་རང་ནང་པ་ཡིན་ན་ཨ་ནི་ཁྱེད་རང་ཅིག་ནང་པ་ཡིན་ན་ནང་པ་ཡིན་མིན་གྱི་ཚད་འགྲོ་དེ་ག་འདྲ་བྱས་ནས་བཞག་དགོས་རེད། དཔེར་ན་ཁྱེད་རང་ཚོ་འདྲ་བོ་ཡིན་ན་ང་ནང་པ་རེད་ཟེར། ནང་པ་ཡིན་པའི་ཚད་འགྲོ་ག་རེ་བཞག་དགོས་རེད་ཟེར་ན། ཨ་ནི་ངས་མ་ཎི་འདོན་གི་ཡོད། ཕྱག་འཚལ་གི་ཡིན། ཨ་ནི་དེ་རེད་པས། རེད་བ། ངས་མ་ཎི་འདོན་གི་ཡོད། ཕྱག་འཚལ་གི་ཡོད། སྐོར་ར་འགྲོ་གི་ཡོད། ཨ་ནི་སངས་རྒྱས་ངའི་མཆོད་ཁང་དཀར་ཟ་ཤག་ལ་མཆོད་ཁང་འདྲ་མི་འདྲ་ཡོད། སངས་རྒྱས་ཀྱི་སྐུ་དང་དེ་འདྲའི་བཀའ་འགྱུར་བསྟན་འགྱུར་དེ་ཚོ་ཚང་མ་ཡི་གུ་ཡར་བཤམས་བཞག་ཡོད། ཡང་ན་ངའི་པཱ་ལགས་ཨ་མ་ལགས་དེ་ཚོ་ཚང་མ་དེ་ནང་པ་རེད། ང་ཁོ་ཚོ་གི་བུ་རེད། དེ་འདི་ནང་པ་རེད། ད་དེ་འདྲ་ཅིག་གི་ནང་པ་དེ་དེ་འདྲ་ཅིག་ནང་པ་ངོས་འཛིན་བྱས་ནས་བསྡད་བསྡད་པ་ཡིན་ན་ད་ནང་པ་ཁྱོན་ནས་གར་ཟ་ངོས་འཛིན་བྱེད་མ་ཤེས་པ་རེད། འོ་ན་ད་འདི་ག་རེ་རེད་ཟེར་བྱས་ཙང་ནང་པ་སངས་རྒྱས་པའི་འཇུག་སྒོ། སངས་རྒྱས་ཀྱི་བསྟན་པའི་འཇུག་སྒོ་ཟེར་གི་འདུག། འཇུག་སྒོ་ཟེར་ན་ག་རེ་ཟེར། མུ་གེ་སྒོ་ལ་དཔེ་རྒྱག་རོགས། སྒོ། ཁང་པའི་སྒོ། འཇུག་སྒོ་ཟེར་དུས་སྒང་ལ་ཁང་པའི་ནང་ལོགས་ལ་ཡོད་དང་ཁང་པའི་ཕྱི་ལོགས་ལ་ཡོད་མེད་དེ། ག་རེ་ལ་ལྟོས་དགོས་ཀྱི་རེད་ཟེར། ཁང་པ་དེ་གི་སྒོ་གི་ནང་ལོགས་ལ་སླེབས་ཚར་ཡོད་ན་ཨོ་མི་དེ་ཁང་པའི་ནང་ལོགས་ལ་འདུག་ཟེར། ཁང་པའི་སྒོ་གི་ནང་ལོགས་ལ་མེད་ནས་སྒོ་གི་ཕྱི་ལོགས་ལ་ཡོད་པ་ཡིན་ན་ཨོ་མི་དེ་ཏན་ཏན་ཁང་པའི་ཕྱི་ལོགས་ལ་འདུག་ནང་ལོགས་ལ་སླེབས་མི་འདུག་ཟེར། བྱས་ཙང་ང་ཚོ་ཁང་པ་གི་ནང་ལོགས་ལ་ཡོད་ཁོ་བསྡད་ཡོད་མེད་དང་ཕྱི་ལོགས་ལ་ཡོད་མེད་ཀྱི་མཚམས་ཕྱེ་ཡ་དེ་ག་རེ་ཟེར། ཁང་པའི་སྒོ་གི་ཕྱེ་དགོས་ཀྱི་རེད། རེད་སོང་། ཁང་པའི་སྒོ་གི་ནང་ལོགས་ལ་ཡོད་ན་ནང་པ་ག་རེ་ཟེར། ཁང་པའི་ནང་ལོགས་ལ་འདུག་ཕྱི་ལོགས་ལ་ཡོད་ན་ཁང་པའི་ཏན་ཏན་ནང་ཕྱི་ལོགས་ལ་འདུག་ནང་ཁང་པའི་ནང་ལོགས་ལ་མི་འདུག་ཁྱད་པར་འབྱེད་བྱེད་སྒོ་དེ་རེད་འདུག་ཨ། འོ་དེ་ནང་བཞིན་གྱི་ཁོ་ནང་པ་ཡིན་མིན་དང་ཕྱི་རོལ་པ་ཡིན་མིན་གྱི་ཁྱད་པར་དེ་འབྱེད་བྱེད་དེ་ག་རེ་རེད་ཟེར་དུས་སྒང་ལ་འོ་སྐྱབས་འགྲོ་གི་ཐོག་ནས་རེད། སྐྱབས་འགྲོ་དེ་ཡང་གང་ཟག་རང་རང་སོ་སོའི་རྒྱུད་ལ་ཡང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་རྣམ་དག་ཅིག་ཡོད་པ་ཡིན་ན། འོ་ད་དེ་ཙམ་གྱིས་དེ་ལས་གཞན་པ་ཡོན་ཏན་གང་ཁུ་ཅི་མེད་པ་ཡིན་ན་ཡང་། གང་ཟག་རང་ཉིད་ནང་པ་སངས་རྒྱས་པ་ཚུད་འགྲོ་གི་རེད། དེ་ནས་བཟུང་སྟེ་སོ་སོ་གི་མ་ཎི་འདོན་པ་ཡིན་ན་སྐྱབས་འགྲོ་འདོན་པ་ཡིན་ན་ཕྱག་འཚལ་བ་ཡིན་ན་འདི་ཚོ་ལ་བློ་སྦྱོང་བྱས་པ་ཡིན་ན་དེ་འདྲ་གི་དེ་ནི་ཆོས་ཕྱོགས་ཀྱི་བྱ་བ་ག་འདྲ་ཅིག་བྱས་པ་ཡིན་ན་ཡང་དེ་ནང་པ་སངས་རྒྱས་པའི་ཆོས་ཆགས་ཀྱི་རེད། དེ་འདྲ་མ་ཡིན་པ་ཡིན་ན་སོ་སོ་གི་རྒྱུད་ལ་དེ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་རྣམ་དག་ཅིག་མེད་པ་ཡིན་ན། ད་ག་འདྲ་དཔེར་ན་སྔར་ནང་བཞིན་གྱི་འདི་འདྲ་གི་གྲྭ་ཆས་གོན་བསྡད་མཁན་ཅིག་འོ་འདི་འདྲ་ཅིག་ཡིན་པ་ཡིན་ན་དེ་ཅིག་ཁྲི་ཐོག་འདྲ་བོ་ལ་བསྡད་མར་འཁོར་ནས་ཅིག་བཤད་ཁ་བྱས་ན་ཡང་ཁོ་རྒྱུད་ལ་ཡང་སྐྱབས་འགྲོ་རྣམ་དག་མེད་པ་ཡིན་ན། ཁོ་གང་ཟག་དེ་ནང་པ་སངས་རྒྱས་པ་མ་རེད། ཁོ་གི་ཅིག་གི་ཆོས་གང་བྱེད་པ་དེ་ནང་པ་སངས་རྒྱས་པའི་ཆོས་ཆགས་ཀྱི་མ་རེད། ད་དོན་དག་ཡིན་མཚམས་ཁོ་དེའི་ཁྱད་པར་ཕྱེ་དགོས་ཀྱི་རེད། འོ་སོ་སོའི་རྒྱུད་ལ་སྐྱབས་འགྲོ་ཡོད་པ་ཡིན་ན་དངོས་གནས་དྲང་གནས་ག་འདྲ་ཅིག་ཉམ་ཐག་ཅིག་ཡིན་པ་ཡིན་པ་ག་འདྲ་ཅིག་ཡོན་ཏན་མེད་མཁན་ཅིག་ཡིན་པ་ཡིན་ན་སོ་སོའི་རྒྱུད་ལ་སྐྱབས་འགྲོ་རྣམ་དག་ཡོད་པ་ཡིན་ན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་རྣམ་དག་ཡོད་པ་ཡིན་ན་དེ་ནས་བཟུང་སྟེ་ཁོ་ནང་པ་སངས་རྒྱས་པའི་གྲལ་དུ་ཚུད་ཚར་རེད། འོ་དེ་གལ་ཆེན་པོ་ཡིན། ག་རེ་ཟ་ཁོ་གལ་ཆེན་པོ་ཅིག་ཆགས་དགོས་ཡ་དང་ད་རིང་གི་སློབ་ཚན་ནང་ལ་ཡང་འདི་འདྲ་ཅིག་ཡོང་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་འདི་འདྲ་ཅིག་ཐོག་ནས་འོ་དེ་ནི་ག་རེ་ཞུ་གི་ཡོད་རེད། ད་ང་ཚོ་འདི་ནི་མ་ཅིག་འགྲོ་གི་ཡིན་ད། ད་དང་པོ་མཆོད་བརྗོད་དེ་འདི་ངས་ཡང་ད་ང་རང་གི་ཡང་འདི་བྲིས་བཞག་རྒྱུ་རྩོམ་བཞག་རྒྱུ་དེ་འདྲ་མ་རེད། ད་ཡང་རྣམ་པ་ཚོ་དེ་ཤེས་དགོས་གི་རེད། ངས་དེ་ག་རེ་རེད། བྱང་ཆུབ་ལམ་རིམ་ཆེན་མོ་གི་ཨ་ནི་སྐྱབས་འགྲོ་སྐོར་ཅིག་ཡོད་རེད། དེ་གི་ཚིག་དེ་ཚོ་ཚུར་ད་ཅིག་ནང་ག་ཚ་ཚ་ཚ་དེ་ཚོ་ཚུར་ཕྱོགས་བསྡུས་བྱས་ནས་འོ་དེ་ནི་ག་རེ་བྲིས་བཞག་རྒྱུ་རེད། འོ་དེ། ཡུལ་གྱི་གང་ལ་ཡང་ངས་འདི་ལམ་རིམ་སོགས་ལས་ཕྱོགས་བསྡུས་བྱས་པའི་སྐྱབས་འགྲོའི་སྐོར་འོ་དེ་འདྲའི་ག་རེ་ཟེར་འདི་ནང་ལ་བྲིས་བཞག་ཡོད་རེད། འོ་དེ་རེད། ད་འདི་ག་རེ་རེད་ཟེར་དུས་སྒང་ལ་དང་པོ་གི་ཆོས་ག་རེ་ཟེར་ཤོ་ལོ་ཀ་དེ་ག་རེ་རེད་ཟེར། ད་རང་རང་སོ་སོ་གི་དེ་ནི་རྩ་བའི་བླ་མ་ལ་མཆོད་བརྗོད་འདི་རྗེ་རིན་པོ་ཆེ་གི་གསུང་རེད། བྱང་ཆུབ་ལམ་རིམ་ཆེན་མོ་ནང་ལ་ཡང་འདི་ཡོད་རེད། སོ་སོ་གི་རྩ་བའི་བླ་མ་ལ་མཆོད་བརྗོད་རེད། ད་ང་རང་ཚོས་བསམ་བློ་ག་འདྲ་བཏང་དགོས་ཀྱི་རེད་ཟེར་ཏེ་འདི་ཚིག་དེ་མ་དེ་འདྲས་བྱས་ནས་ཚིག་དེ་ལ་སློབ་སྦྱོང་བྱས། དེའི་ཐོག་ནས་ཡང་མོ་གི་གུས་ཕྱག་འཚལ་ཟེར་དུས་སྒང་ལ་རང་རང་སོ་སོ་གི་རྩ་བའི་བླ་མ་སུ་དང་སུ་ཡིན་པ་ཡིན་ན་དེ་དང་དེ་ཡག་པོ་ཅིག་དྲན་པའི་ཐོག་ནས་དེ་དང་དེ་ལ་ཡང་དེ་ནི་སོ་སོ་གུས་ཕྱག་བྱེད་ཀྱི་ཡིན། མཆོད་བརྗོད་བྱེད་ཀྱི་ཡོད་བསམ་པ་འདྲ་འོ་དེ་འདྲས་ཅིག་བསམ་བློ་འཁོར་ན་ཡག་ཤོས་སེམས་ལ་ཕན་ཤོས་དེ་རེད། འོ་དེ་འདྲས་ཅིག་ཡ་ད་དེ་ང་ཚོ་ཚང་མས་མཉམ་དུ་མར་ཀློག་ཡ་ཡིན་ད་དེ། ཨ་ནི། རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག། སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས་མཆོག། བརྩེ་བས་སྐྱོབ་པའི་ཐབས་མཁས་མཛད་པ་ཡི། གསལ་མཛད་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། འོ་དེ་རེད་ད། དེའི་ཤོ་ལོ་ཀ་གཅིག་དེ་གིས་རང་རང་སོ་སོ་གི་དེ་ནི་རྩ་བའི་བླ་མ་ལ་ཡ་ནི་མཆོད་བརྗོད་བྱེད་ཀྱི་རེད། འདི་སྐྱབས་འགྲོ་བསྔགས་ཡ་ཟེར་གྱི་རེད། མཆོད་བརྗོད་ཡ་རེད། སྐྱབས་འགྲོ་བསྔགས་ཡ་རེད། རེད་སོང་། ད་དེ་དང་པོ་རྣམ་པ་ཚོ་ནམ་རྒྱུན་ནས་ངས་འདི་ནས་ག་དེ་ན་དེ་ཞུ་བསྡད་དགོས་དེ་ངེས་པར་དུ་ཁྱོད་ཚོ་ལ་འདི་ཕྱག་འཚལ་ཟེར་ཐ་མ་གི་ཚིག་དེ་ལ་ཕྱག་འཚལ་ཟེར་ཚིག་གཉིས་འདུག་ཨ། ཕྱག་འཚལ་ཟེར། དེ་ལ་གོ་བ་ལེན་སྟངས་མང་པོ་ཡོང་གི་རེད། ཕྱག་ཟེར་དུས་སྒང་ལ་ང་ཚོ་ཕྱག་ཟེར་དེ་འདི་ཨ་ནི་ནང་གཙང་མ་བཟོ་བའི་སྐབས་ལ་ཡ་ཕྱགས་མ་གི་དེ་ནི་མ་གད་སྙིགས་དེ་ཚོ། ཕྱགས། རེད་བ། ཁོ་ཕྱགས་ཟེར་དུས་སྒང་ལ་གད་སྙིགས་དེ་ཚོ་མར་གཙང་མ་བཟོ་བའི་ཆེད་ཕྱགས་རེད་བ། འོ་ཕྱགས་ཟེར། ཕྱག་འཚལ་ཟེར་དུས་སྒང་ལ་ཡང་འདི་ཕྱག་ཟེར་དུས་འདི་ཕྱག་ཟེར་དུས་དཔེར་ན་དཔེ་དེ་དཔེ་རེད་ད། ཁང་པའི་ནང་གི་གད་སྙིགས་དེ་ཚོ་མར་གཙང་མ་བཟོ་མར་དེ་ནས་བྱུང་དུས་སྒང་ལ་དེ་ཕྱགས་མ་བྱུང་དུས་སྒང་ལ་དེ་ཕྱག་ཟེར་གི་འདུག་ཨ་ཟེར། འདི་གི་ཕྱག་ཟེར་དེ་དཔེར་ན་རང་རང་སོ་སོ་གི་རྒྱུད་ཀྱི་ལུས་ངག་ཡིད་གསུམ་གྱི་ལས་ཀ་སྡུག་ག་སྡུག་ག་སྡུག་ག་ད་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ང་རང་ཚོ་ད་དཔེ་བྱ་བ་སྡུག་ཅག་མང་པོ་ལས་ཟེར་དུས་སྒང་ལ་ག་རེ་ལབ་དགོས་རེད་ཟེར་ཏེ་དོན་དག་ང་ཚོ་ལས་ཀ་དེ་བྱ་བ་དེ་ལབ་དགོས་རེད། སོ་སོ་གི་ལུས་ངག་ཡིད་གསུམ་གྱི་དེ་ནི་བྱེད་ཕྱོགས་སྡུག་ག་སྡུག་ག་སྡུག་ག་དང་། དཔེར་ན་ད་ལྟའི་གནས་སྐབས་ལ་ཡ་སོ་སོ་འདི་སེམས་རྒྱུད་ཀྱི་ཐོག་ལ་ཡ་དེ་གི་ལས་ཀ་སྡུག་ག་ཚང་མ་གི་ནུས་པ་བག་ཆགས་དེ་ང་ཚོ་དེ་ག་རེ་ཟ་དངུལ་ཁང་ནང་ལ་ཡ་སོ་སོ་གི་དངུལ་དེ་ཚོ་ཡ་བླུགས་པ་ནང་བཞིན་བྱས་ནས་དེ་ནང་ལ་ཏག་ཏག་ཉར་བསྡད་ཡོད་རེད་ད། དཔེར་ན་ང་ཚོ་སེམས་ཅན་འདྲ་བོ་བསད་པ་ཡིན་ན་བསད་ཚར་ཤ་དེ་རྒྱགས་ཚིག་ཟ་ཚར་དུས་ཨོ་ད་ ཁོ་མེད་པ་ཆགས་ཚར་རེད་བསམ་པ་འགྲོ་དྲན་ན་དཔེ་ནོར་བ་རེད་ད། སོ་སོ་གི་དེ་འདྲའི་ཅིག་སེམས་ཅན་ཅིག་བསད་དེ་འདྲའི་ཅིག་ཡོང་དུས་སྒང་ལ། ད་དངོས་སུ་ང་ཚོ་ལས་ད་ཅིག་རྡོག་རྡོག་འགྲོ་དེ་འདྲའི་མཐོང་ཡོད་མ་རེད། ཡིན་ན་སོ་སོ་གི་སེམས་ཀྱི་སྒང་ལ་སྲོག་གཅོད་པའི་དེ་འདྲའི་གི་ནུས་པ་དེ་དེ་ནི་ག་རེ་རེད་ཟེར་དུས་སྒང་ལ་སོ་སོ་སེམས་ཀྱི་སྒང་ལ་ནུས་པ་དེ་ཨ་ནི་ལྷག་བསྡད་ཡོད་རེད། རེད་སོང་། ད་གིན་ནང་བཞིན་ངས་དཔེ་དེ་ག་རེ་བཞག་གི་ཡོད་ཟེར་དུས་སྒང་ལ་དངུལ་ཁང་ནང་ལ་ང་ཚོ་སོ་སོ་གི་ཨ་ནི་སྒོར་མོ་འབུམ་གཅིག་འདྲ་བོ་ཅིག་དེའི་ནང་ལ་བཅུག་བཞག་པ་ཡིན་ན། སྒོར་མོ་དེ་ཡར་བརླག་གི་མ་རེད། དེ་ལ་ཡང་སྐྱེད་ཀ་ཅིག་ཡང་ཐོགས་ཐོགས་བསྡད་ཀྱི་འདུག་ཨ། འོ། ད་ནམ་ཞིག་སོ་སོ་ལ་དགོས་པའི་སྐབས་ཅིག་ལ་སོ་སོ་དེ་འཛིན་དུ་འཁྱེར་འགྲོ་ནས་བུ་འཁྱེར་འགྲོ་ནས། དེ་བྱས་ནས་སྐྱེད་ཀ་དེ་ཕུལ་དགོས་ན་ཡང་ན་དེའི་ནང་ནས་ག་ཚོད་ཕུལ་དགོས་ན་དེ་དེ་ཕུལ་བཞག་ན་ད་དེ་སོ་སོ་དེ་སྐབས་ཐོག་སྐབས་ཐོག་གི་བེད་སྤྱོད་བཏང་ཡ་རག་གི་འདུག་ཨ། འོ། དཔེ་དེ་ནང་བཞིན་ང་ཚོ་དགེ་བའི་ལས་མི་དགེ་བའི་ལས་ཀྱི་བག་ཆགས་ནུས་པ་ཚང་མ་དེ་སོ་སོ་སེམས་ཅན་སྒང་ལ་ཡ་འཕྲོ་བརླག་ཁྱོན་ནས་མ་འགྲོ་བ་བྱས་ནས་ཉར་བསྡད་ཡོད་རེད། ད་ནམ་ཞིག་གི་ཚེ་ན་དེ་འདྲའི་གི་རྐྱེན་འཕྲད་འོང་དུས་སྒང་ལ་དེ་ནས་དེ་ནུས་པ་དེ་ཚོ་སོས་ནས་དེ་ནས་རིམ་པས་རིམ་པས་བྱས་ནས་སོ་སོ་ལ་ཡ་དཀའ་ངལ་དེ། ཁོ་འདིའི་གི་སེམས་ཅན་དེ་སྒང་ལ་ཡ། དེ་ནས་མི་དགེ་བའི་ལས་ཀྱི་བག་ཆགས་མང་པོ་ཡོད་པ་ཡིན་ན་ནི་དེ་ལ་རྐྱེན་འདྲ་མི་འདྲ་འཕྲད་འོང་དུས་སྒང་ལ་དེ་ནས་སོ་སོ་ལ་དཀའ་ངལ་ཆེ་རིགས་སྡུག་བསྔལ་མང་རིགས་དེ་མྱོང་གི་ཡོད་རེད། ད་དེ་མ་ཡིན་པའི་སོ་སོ་གི་ཅིག་དགེ་བའི་བག་ཆགས་དང་དེ་འདྲའི་ཡག་པོ་ཡོད་པ་ཡིན་ན་ནི་དེ་ལ་རྐྱེན་འཕྲད་འོང་དུས་སྒང་ལ་ཡང་སོ་སོ་གི་བདེ་བ་མྱོང་ཡ་དང་། འོ་དེ་འདྲ་ཡོང་གི་ཡོད་རེད། རེད་སོང་། འོ། འོ་དེ་ཚོ། འོ་འདི་ཡིན་དུས་སྒང་ལ་ཕྱག་ཟེར་དུས་སྒང་ལ་སོ་སོ་གི་ལུས་ངག་ཡིད་གསུམ་གྱི་སྡིག་པ་དང་སྒྲིབ་པ་དེ་ཚོ་ཚང་མ་དེ་དག་པར་བྱེད་པས་ན་ཕྱག་གཙང་མ། འོ་དེ་ནི་འཚལ་ཟེར་དུས་སྒང་ལ་ག་རེ་རེད་ཟེར་དུས་སྒང་ལ་ད་སོ་སོ་གི་དེ་ནི་བླ་མའི་ཐུགས་རྒྱུད་ལ་ཡོད་པའི་ཡོན་ཏན་ག་འདྲ་ཅིག་ཡོད་པ་ཡིན་ན་ཡང་དེ་སོ་སོ་དོན་དུ་གཉེར་བའམ་རང་རྒྱུད་ལ་སྐྱེ་ཐབས་བྱེད་པ། འོ་དེའི་ཆེད་དུ་དེ་ནི་བློ་སྦྱོང་བྱེད་བློ་སྦྱོང་བྱས་ནས་རང་རྒྱུད་ལ་སྐྱེ་ཐབས་བྱེད་པ་དེ་ལ་ཡང་འཚལ་བ་ཟེར། དོན་དག་རང་རྒྱུད་ཀྱི་ཨ་ནི་ཉོན་མོངས་པ་དང་དེའི་བག་ཆགས་དང་ཁོ་ལས་ཀ་དེ་ནི་སྡུག་ཅག་དེ་ཚོ་ཚང་མ་མར་དག་པར་བྱེད་པས་ན་ཕྱག་ཟེར། འོ་སོ་སོ་གི་དེ་ནི་དཀོན་མཆོག་གི་དེ་ནི་ཡོན་ཏན་དེ་ཚོ་དོན་དུ་གཉེར་བའམ་རང་རྒྱུད་ལ་སྐྱེ་ཐབས་བྱེད་པས་ན་འཚལ་བ་ཟེར། འོ་དེ་ནི་གི་གོ་ཐབས་གོ་བ་གཅིག་ཡོང་དགོས་རེད། ཕྱག་འཚལ་ཟེར་རེད་སོང་། གོ་བ་གཅིག་དེ་བྱས། ད་གོ་བ་གཅིག་ལ་ག་རེ་རེད་ཟེར་དུས་སྒང་ལ་ད་སྔ་མ་ང་ཚོ་དེ་ནི་བོད་ཀྱི་གདན་ས་ལ་དེ་ནི། ཨ་ནི། དེ་ནི་དཔེ་ཆ་ཁྲིད་པའི་སྐབས་ལ་རྒན་རིན་པོ་ཆེ་འདི་ལ་ཡ་དེ་ནི་ཨ་ནི། ད་ལྟ། ཨ་ནི། འགྲེལ་བ་དེ་ག་རེ་གསུང་གི་ཡོད་ཟེར་དུས་སྒང་ལ་ཡང་ཨ་ནི་འདི་ལ་ཡ། སྐྱབས་འགྲོའི་ངག་ཡིན་ཟེར་ཡ་དེ་སྐྱབས་འགྲོའི་ངག་འགྲོ་སྟངས་འདྲ་བོ་ག་རེ་རེད་ཟེར། འདི་ཕྱག་ཟེར་དེ་ང་ཚོ། ལག་པ་ལ་ང་ཚོ་གི་ལག་པ་ལ་ངའི་ལག་པ་དེ་ག་རང་རེད། ཡིན་ན་བླ་མའི་དེ་ཕྱག་ཟེར་ང་ཚོ་ཞེ་ས་གི་ཕྱག་རེད། བླ་མའི་ཕྱག་དཀོན་མཆོག་གི་ཕྱག་རེད་བ། ཕྱག་དེ་ག་རང་དེ་ལ་ཞེ་ས་རེད། ཕྱག་འཚལ་ཟེར་དེ་ག་ལག་པ་ནང་ལ་བཞག་པའི་དོན་རེད། རེད་སོང་། དོན་ན་ཕྱག་ལ་བཞག་གི་ཡིན། ག་རེ་ཕྱག་ལ་བཞག་གི་ཡིན་ཟེར་དེ་ག་ལ་སོ་སོའི་ལུས་ངག་ཡིད་གསུམ་ད་ལྟ་ནས་བཟུང་སྟེ་སོ་སོ་ལ་སྐྱིད་སྡུག་ཡག་ཉེས་ག་རེ་འདྲ་ཅིག་ཡོང་པ་ཡིན་ན་ཁྱེད་རང་རང་གི་ལག་པ་ཡིན་ཟེར་ཡ་འདྲ་ཅིག་དེ་བྱས་ན་ནུས་པ་ཆེན་པོ་འདུག་ཨ་ཡ། རེད་བ། དཔེར་ན་ང་ཚོ་འདྲ་བོ་ཅིག་ན་མི་ནུས་པ་ཆེན་པོ་དེ་ཚེ་དཔོན་པོ་འདྲ་བོ་དེ་འདྲ་ཅིག་ལ་ཅིག་དེ་ཚེ་ཞུ་བ་འདྲ་བོ་ཕུལ་ས་འགྲོ་དགོས་ཡོད་པ་ཡིན་ན་ཕ་གི་འགྲོ་ནས་ད་ང་ལ་དེ་འདྲ་དེ་འདྲ་གི་དཀའ་ངལ་ཅིག་ཡོང་གི་འདུག་ད་དེ་འདྲ་གི་དཀའ་ངལ་སེལ་ཐབས་ལ་ནུས་པ་དེ་ཁྱེད་རང་ལ་འདུག་ད་དེ་དཀའ་ངལ་དེ་དངོས་གནས་དྲང་གནས་གཙང་མ་གཙང་རྐྱང་ཅིག་མ་སེལ་བར་དུ་ཁྱེད་རང་རང་གི་ལག་པ་ཡིན། ཁྱེད་རང་ག་རེ་བྱས་ན་ཁྱེད་རང་ཡིན་ཟེར། ཁོ་གི་ལག་པ་ལ་ཕར་སུ་ཅིག་དབང་ཆ་འགྲོ་དུ་མ་སོང་ན་ཚང་མ་དེ་ཁོ་ལ་ཕར་གཏད་བཞག་ཡ་ཅིག་འདུག་ཨ། འོ་དེ་ནང་བཞིན་གྱི་ང་ཚོ་ཡིན་ན་ཡང་སོ་སོ་གི་བླ་མ་དང་དཀོན་མཆོག་ལ་ཡང་དེ་ནང་བཞིན་གྱི་ཡིད་ཆེས་དང་བློ་ཁེལ་ཅིག་བྱེད་ཐུབ་པ་ཡིན་ན། ད་དངོས་གནས་དྲང་གནས་སོ་སོའི་ལུས་ངག་ཡིད་གསུམ་བླ་མའི་ཕྱག་ཏུ་བཞག་པ་ཟེར་ཏེ་ཆགས་ཀྱི་ཡོད་རེད། དཔེར་ན། ནམ་རྒྱུན་ནས་དེ་ངས་ཞུ་འདོད་ཡོད་དེ་ང་རང་སེམས་ལ་དཔེ་ཕན་པོ་འདུག་རྗེ་བཙུན་མི་ལ་ཨ་ནི་མར་པ་ཐོག་མར་མཇལ་བའི་སྐབས་ལ་ཡ་ག་རེ་ཞུས་ཡོད་རེད། ངའི་ལུས་ངག་ཡིད་གསུམ་ཚང་མ་བླ་མ་ཁྱེད་རང་གི་ཕྱག་ལ་ཕུལ་ཡིན། དང་པོ་དེ་ལ། ཨ་ནི་ང་ལ་དེ་ནི་ཆོས་གསུང་རོགས་གྱིས། ཨ་ནི་ང་ལ་དེ་བསྡད་ས་འདྲ་བོ་དང་ཟ་ཡ་གོན་ཡ་དེ་ཚོ་ཡ་དེ་ནི་གནང་རོགས་གྱིས། དེ་ནི་ཞུ་རོགས། ཞུ་གི་བླ་མ་དེ་བླ་མས་ག་རེ་གསུངས་རེད་ཟེར་དུས་སྒང་ལ་བླ་མས་དེའི་སྐབས་ལ་ཡ་མ་རྗེ་བཙུན་མི་ལ་ལ་བཀའ་ག་རེ་གནང་རེད། ཁྱེད་རང་གིས་ལུས་ངག་ཡིད་གསུམ་ང་ལ་ཨ་ནི་ཕུལ་ཡིན་ཟེར་ཡ་དེ་ད་དཔེ་དེ་དངོས་གནས་སྐད་ཆ་རླབས་ཆེན་པོ་ཅིག་འདུག་དེ་སྐད་ཆ་ཡག་པོ་ཅིག་འདུག་དེ་དངོས་གནས་ཁྱེད་རང་གི་སྐད་ཆ་དེ་ཧ་ཅང་གི་རླབས་ཆེན་པོ་གི་སྐད་ཆ་ཅིག་རེད། རེད་སོང་བ། རིམ་པ་དང་པོ་དེ། ད་ཁྱེད་རང་ཅིག་ང་དེ་པའི་སྡིག་པ་མང་པོ་བསགས་ཡ་མི་བསད་ཡིན་རྟ་བསད་ཡིན་ཅི་ཅི་ཅིག་བསད་ཡིན་ཟེར་ནས་ཁྱོད་དེ་ཡི་ང་ལ་དེ་ཡིད་ཆེས་ས་གང་ཡོད་མ་རེད་ཟེར་ཏེ། ཁྱོད་རང་གི་ཉེས་པ་བསགས་ས་དེ་གི་ཁྱོད་རང་གི་མྱང་ཡ་རེད་མ་གཏོགས་དེ་ང་ལ་དེ་ནི་འགྲོ་གི་མ་རེད་ཟེར། ད་གལ་སྲིད་ཉེས་མེད་གི་ཁྱེད་རང་ངས་ཁྱེད་རང་ལ་ཆོས་བཤད་དགོས་ཀྱི་ཡོད་པ་ཡིན་ན། ཁྱེད་རང་གི་ཟ་ཡ་དང་གོན་ཡ་དང་བསྡད་ས་དེ་ཚོ་ལོགས་ཀ་ནས་འཚོལ་དགོས་ཀྱི་རེད་ཟེར། གལ་སྲིད་ཉི་མ་ངས་ཁྱེད་རང་ལ་བསྡད་ས་དང་ཟ་ཡ་དང་མཐུན་རྐྱེན་དེ་ཁྱེད་རང་ལ་སྤྲད་དགོས་ཡོད་པ་ཁྱོད་ཡང་བླ་མ་གཞན་དག་ས་ནས་འཚོལ་ཤོག་ངས་གཉིས་ཀ་ཁྱོན་ནས་ཡོང་གི་མ་རེད། ཡིན་ན་ཡང་ཁྱེད་རང་ལ་ནན་ཏན་ཞུ་ཡ་ཅིག་ལ། ངས་གལ་སྲིད་ཉི་མས་ཁྱེད་རང་ང་ལ་ཁྱེད་རང་གིས་ཆོས་གསུང་རོགས་གྱིས་ཟེར་ནས་ཁྱེད་རང་ཆོས་གསུངས་པ་དེ་བདེན་པ་ཡིན་ན་ཟེར། ངས་ཁྱེད་རང་ལ་ཆོས་གསུངས་ནས་དེ་ཁྱེད་རང་གི་བརྩོན་འགྲུས་ལ་རག་ལས་ཀྱི་རེད་མ་གཏོགས། ང་ལ་རག་ལས་ཀྱི་མ་རེད་ད་ཟེར། བླ་མས་དེ་གསུངས་འདུག་ང་ཚོ་ཡིན་ན་ག་རེ་རེད་ཟེར་དུས་སྒང་ལ། དཔེར་ན་དེ་རིང་སང་ཉིན་རྒྱལ་བ་རིན་པོ་ཆེ་གསུང་ཆོས་ཅིག་ཞུ་ཡ་རག་སོང་པ་ཡིན་ན། ད་དེ་ཙམ་གྱིས་འགྲིག་པའི་བཟོ་འདྲ་བོ་ཅིག་རྒྱལ་བ་རིན་པོ་ཆེ་གསུང་ཆོས་གང་གནང་ཡ་དེ་མར་ཡོང་ནས་སློབ་སྦྱོང་ཁྱོན་ནས་བྱེད་མ་དགོས་མཁན་འདྲ་བོ་བཟོ་འདུག་དེ། སློབ་སྦྱོང་ཡ་བྱེད་མ་དགོས་མཁན། སེམས་ལ་ཡ་བཞག་མ་དགོས་མཁན། འོ་དེ་ནི་བྱས་བཞག་པ་ཡིན་ན་ད། ཕན་ཐོགས་ག་གེ་ཅིག་ཡོང་གི་ཡོད་མ་རེད་དེ། སོ་སོ་གསུང་ཆོས་ཉི་མ་གཅིག་འགྲོ་བ་ཡིན་ན་དེའི་ཉིན་པ་གི་ག་ཚོད་ཅིག་སོ་སོ་རག་པ་ཡིན་ན་དེ་དང་དངོས་གནས་དྲང་ནས་ཐོ་རྒྱབ་ཆ་ཚང་བཟོས་ནས་དེ་ནི་པར་རིས་པར་རིས་དེ་ཚོ་ལ་ལྟ། དེ་གནད་འགག་གནད་འགག་སོ་སོ་དཀའ་ངལ་འདྲ་བོ་དེ་འདྲ་བྱུང་བའི་སྐབས་ལ་དེ་ཚོ་ལ་ལྟ། དེ་ཚོ་ལ་ལྟ་བ་ཡིན་ན་དངོས་གནས་དོན་དམ་པའི་སོ་སོ་ལ་རོགས་པ་བྱེད་ཐུབ་ཀྱི་རེད། དེའི་སྐབས་ལ་སོ་སོ་ཧམ་པ་ནང་ལ་སྒོར་མོ་འབུམ་གཅིག་ཡོད་པ་དང་ཕར་ཕྱོགས་ནས་སོ་སོ་སེམས་ཀྱི་ནང་ལ་དཀའ་ངལ་ཅིག་འཕྲད་པའི་སྐབས་ལ། སོ་སོ་ཧམ་པ་ནང་ལ་སྒོར་མོ་འབུམ་གཅིག་ཡོད་པ་དང་། ཕར་ཕྱོགས་ལ་ཚིག་ཤོ་ལོ་ཀ་གཅིག་གི་བླ་མས་དཔེར་ན་རྒྱལ་བ་རིན་པོ་ཆེས་གསུངས་པའི་ཚིག་ཤོ་ལོ་ཀ་གཅིག་གི་སོ་སོ་གི་འགྲེལ་བཤད་དེ་ཡག་པོ་ཅིག་དང་དེ་གི་གོ་བ་ཡག་པོ་ཅིག་རག་གི་ཡོད་པ་ཡིན་ན། དེ་སེམས་ལ་དཀའ་ངལ་ཡོད་པའི་སྐབས་ལ་དེའི་ཐོག་ལ་བསམ་བློ་ཅིག་བཏང་བ་ཡིན་ན་100%སོ་སོ་ལ་རོགས་པ་དེ་བྱེད་ཐུབ་ཀྱི་རེད། འདིའི་ནང་ལ་ཡོད་པའི་དེ་གི་ང་ཚོ་ལ་དེ་ཙམ་གྱི་རོགས་པ་བྱེད་ཐུབ་ཀྱི་མ་རེད་དེ། ཡ་དེ། འོ་དེ་འདྲ་བྱས་འདི་སྒང་ལ་ཡ་ཕྱག་འཚལ་ཟེར་ཡ་དེ་ལ་གོ་བ་གཉིས་འགྲིག་སོང་། གོ་བ་གཉིས་འགྲིག་སོང་། གོ་བ་དང་པོ་གཅིག་དང་གཉིས་པ་གཅིག་གཉིས་ཞུས་ཡིན་པ། འོ་དེ་ཕྱག་འཚལ་ཞེས་པའི་ཕྱག་ཟེར་ཡ་དེ་ལག་པ་ལ་བཞེས་ས་གི་ཕྱག་རེད། འོ་འཚལ་ཟེར་དུས་སྒང་ལ་སོ་སོ་ལག་པའི་ནང་བཞག་པའི་དོན་རེད། བཞག་ཟེར་དུས་སྒང་སོ་སོ་ལུས་ངག་ཡིད་གསུམ་ག་འདྲ་ཅིག་སྐྱིད་སྡུག་ཡག་ཉེས་ག་རེ་ཡིན་ན་དཀོན་མཆོག་གི་ཕྱག་ལ་བཞག་གི་ཡིན་ཟེར་ཡ་དེ། འོ་དེ་ཧ་ཅང་གི་ཕ་དེ་དང་དེ་ལ་ཡིད་ཆེས་དང་བློ་ཁེལ་ཤུགས་ཆེན་པོ་ཡོད་པའི་སྐད་ཆ་ཅིག་རེད་འདུག་རེད་པ། ཕྱག་འཚལ་ཟེར་ཡ་དེ་ཨ་ལས་དེ་བྱས། དེ་ནས་སྤྱིར་བཏང་གི་ཆ་ནས་ཕྱག་འཚལ་བ་ཟེར་དེ་ནི་ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་ཕྱག་འཚལ་བ་དེ་ལ་གསུམ་རེད། ལུས་ཀྱི་སྒོ་ནས་ཕྱག་འཚལ་བ། ད་ལུས་ཀྱི་སྒོ་ནས་ང་ཚོ་ཕྱག་རྒྱ་བྱེད་པ་དང་བརྐྱང་ཕྱག་དང་བསྐུམ་ཕྱག་ད་དེ་འདྲའི་གི་ཐོག་ནས་ལུས་ཀྱི་སྒོ་ནས་གུས་ཞབས་བྱེད་པ་དེ་ལ་ལུས་ཀྱི་སྒོ་ནས་ཕྱག་ངག་གི་སྒོ་ནས་ཕྱག་ཟེར་དུས་སྒང་ལ་འདི་ནང་བཞིན་གྱི་དེ་འདྲའི་དཔེ་ཤོ་ལོ་ཀ་དེ་འདྲའི་ཐོག་ནས་ཡ་བསྟོད་ཕྱག་བྱེད་པ་དེ་ལ་ཡ་ཁ་གི་ཐོག་ནས་འོ་དེ་ལ་ཡ་དེ་ནི་ངག་གི་སྒོ་ནས་ཕྱག་ད་ཡིད་ཀྱི་གཙོ་བོ་དེ་ཡིད་ཀྱི་སྒོ་ནས་ཕྱག་ཟེར་དེ་དེ་ན་དེ་ལ་དཀོན་མཆོག་ལ་ཡིད་ཆེས་བྱེད་པ་དད་གུས་བྱེད་པ། འོ་དགའ་ཞེན་བྱེད་པ་དེ་ལ་ཡ་དེ་ནི་སེམས་ཀྱི་སྒོ་ནས་ཕྱག་ཟེར། འོ་ད་དེ་ལུས་ངག་ཡིད་གསུམ་གྱི་ཕྱག་ཟེར་དེ་བྱས། ད་འདིའི་ནང་ལ་ཡ་ད་ཚིག་རྐང་དང་པོ་ནི་ང་ཚོ་ཡིན་ད། རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག་ཟེར་དུས་སྒང་ལ་དེ་དུས་ག་རེ་གསུང་གི་འདུག་རབ་འབྱམས་ཟེར་དུས་སྒང་ལ་གྲངས་ཀ་གི་མིང་རེད། ད་དོན་དག་མང་པོ་གི་དོན་དག་རེད། དེ་ནི་གསུང་རབ་ཟེར་དུས་སྒང་ལ་ད་སངས་རྒྱས་ཀྱི་གསུང་རབ་དང་ད་ག་ནང་བཞིན་གྱི་ཨ་ནི་ད་ཅིག་སྐྱེས་ཆེན་དམ་པ་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་དེ་ཚོ་གསུང་རབ་དེ་ཚོ་ལ་གོ་གི་རེད། ད་དེ་ཚོ་ལ་ཡ་དེ་ནི་ལྟ་བའི་མིག་སྦྱིན་མཁན་དེ་སུ་རེད་ཟེར་དུས་སོ་སོ་གི་དེ་ནི་ད་རྩ་བའི་བླ་མ་དེ་རེད། རབ་འབྱམས་ཟེར་དེ་ད་རྒྱ་ཆེན་པོ་གི་གསུང་རབ་བཀའ་དང་བསྟན་བཅོས་ལ་སོགས་པ་དེ་ཚོ་ལ་ཡ་ཨ་ནི་ཅིག་ལྟ་བའི་མིག་ནང་བཞིན་སྦྱིན་མཁན་དེ་སུ་རེད་ཟེར་དུས་སྒང་ལ་ཡ་སོ་སོ་གི་དེ་ནི་རྩ་བའི་བླ་མ་དེ་རེད། ད་དེ་འདྲ་ལ་ཡ་དེ་ནི་གསུང་རབ་དེ་ཚོ་ལ་ཡ་དེ་ནི་སོ་སོ་གི་ཐོས་པ་བསམ་པ་སྒོམ་པ་བྱས་ནས་ད་སོ་སོ་གི་རྒྱུད་ལ་ཡ་དེ་ནི་ཅིག་ས་བཅུ་ལམ་ལྔ་གི་ད་ལམ་རིམ་པ་བྱས་ནས་ཉམས་རྟོགས་ད་སོ་སོ་གི་རྒྱུད་ལ་ཡ་དེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ་དེ་ནི་རིམ་པས་དེ་ནི་སོ་སོ་གི་རྒྱུད་ལ་དེ་ནི་ཅིག་སྐྱེ་བའི་ནུས་པ་དེ་ནི་ཅིག་ཡ་དེ་ནི་སོ་བོ་འགྲོ་བོ་དེ་ནི་འོ་དེ་འདྲ་གི་གང་ཟག་དེ་ཚོ་ལ་སྐལ་བ་དང་བཟང་བ་སྐལ་བཟང་ཟེར། སྐལ་བ་བཟང་བ། འོ་དེ་ནི་སྐལ་བཟང་ཟེར་དེ་ནམ་རྒྱུན་དེ་དེ་ཟེར་གོ་རེད། ད་འདི་ནས་སྐབས་ལ་ང་རང་ཚོ་ཚང་མ་དངོས་གནས་དྲང་ནས་མདོ་སྔགས་ཡོངས་རྫོགས་ཀྱི་ཆོས་ལ་ཡ་མཇལ། དཔེར་ན་འདི་འདྲ་རེད། རྙེད་དཀའ་བ་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་རྟེན་བཟང་པོ་ཅིག་ཡ་ཐོབ་ཡོད་རེད། མཇལ་དཀའ་བ་མདོ་སྔགས་ཟུང་འབྲེལ་གྱི་སངས་རྒྱས་ཀྱི་བསྟན་པ་དེ་ཡང་མཇལ་བསྡད་ཡོད་རེད། འཕྲད་དཀའ་བ་ཨ་ནི་འདི་ནི་སོ་སོ་དགེ་བའི་བཤེས་གཉེན་ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་དང་ཡང་འཕྲད་བསྡད་ཡོད་རེད། ད་ཕྱི་ནང་གི་མཐུན་རྐྱེན་འཛོམས་པ་ད་དངོས་གནས་དྲང་ནས་ད་རེས་ནང་བཞིན་གྱི་ང་ཚོ་མཐུན་རྐྱེན་འདི་འདྲའི་ཡག་པོ་འཛོམས་ཡ་ཅིག་ཁག་པོ་རེད། འོ་དེ་ཡིན་དུས་སྒང་ལ་ཡང་ང་ཚོ་ངེས་པར་ད་རེས་ཀྱི་མི་ལུས་འདིའི་ཐོག་ནས་ང་ཚོ་གཟབ་གཟབ་ཅིག་བྱེད་དགོས་ཀྱི་རེད། ཡང་ང་ཚོ་བོད་པ་ལ་ཡ་དེ་ནས་ཡང་འགྲོ་སྟངས་ཅིག་ག་རེ་ཡོད་རེད། ཨོ་སྐྱེ་བ་ཕྱི་མ་ལ་ད་ང་དཔེ་མི་ལུས་ཡག་པོ་ཞིག་ཐོབ་པར་ཤོག་སྐྱེ་བ་ཕྱི་མ་ལ་ཡ་ད་དཔེ་སངས་རྒྱས་ཀྱི་བསྟན་པ་དང་མཇལ་བར་ཤོག་སྐྱེ་བ་ཕྱི་མ་ལ་དེ་ནས་དགེ་བའི་བཤེས་གཉེན་དང་འཕྲད་པར་ཤོག་ད་ལྟའི་ཕྱོགས་གཅིག་ནས་སྨོན་ལམ་ཟེར་ཡ་དེ་ཡག་པོ་རེད། ཕྱོགས་གཅིག་ནས་ཡང་ཡོད་ཀྱི་ག་ཅིག་འོ་ན། སྐྱེ་བ་ཕྱི་མ་ལ་ཐོབ་མི་ཐོབ་ཟེར་ཡ་དེ་ད་ཐེ་ཚོམ་དཔེ་ཐེ་ཚོམ་ཆེན་པོ་རེད། མི་ལུས་ཟེར་ཡ་འདི་ཐོབ་པ་ལ་རྒྱུ་དང་རྐྱེན་ལ་བརྟེན་ནས་ཐོབ་དགོས་ཀྱི་ཡོད་རེད་མ་གཏོགས་སྐྱེ་བ་ཕྱི་མ་ང་མི་ལུས་ལེན་གྱི་ཡིན་ཟེར་ནས་སོ་སོ་གི་འདོད་པ་གཙོ་བོ་མ་རེད་བ། ཁོ་ལས་དང་ཉོན་མོངས་ཁོ་དེ་རྒྱུ་རྐྱེན་དུ་ཞིག་ག་རེ་བྱས་པ་ཡིན་ན་དེ་དང་དེ་ལ་སྐྱེ་འགྲོ་གི་རེད་མ་གཏོགས། སྐྱེ་བ་ཕྱི་མ་ལ་ང་ད་ག་རང་ད་འདི་ནང་བཞིན་གྱི་མི་ལུས་ཅིག་ཐོབ་ཀྱི་ཡིན་ཟེར་ནས་རང་དབང་སུ་ལ་ཡོད། ད་ང་དང་ང་ཞེས་བྱ་བའི་གང་ཟག་ལ་རང་དབང་ཡོད་མ་རེད། དེ་མེད་དུས་སྒང་ལ་ད་ལྟའི་གནས་སྐབས་ལ་ང་རང་ཚོ་དངོས་གནས་དྲང་ནས་ དཔེ་རིན་པོ་ཆེ་དུ་མ་སོང་ན་དཔེ་ཧ་ཅང་གི་རྩ་བ་ཆེན་པོ་ཅིག་སོ་སོ་ལག་པ་རག་ཡོད་དུས་ག་དེ་དུ་བེད་སྤྱོད་མ་བཏང་བ་བྱས། སྐྱེ་བ་རྗེས་མ་ལ་ངས་འདི་འདྲ་ཅིག་རག་པ་ཡིན་ན་ངས་བེད་སྤྱོད་བཏང་གི་ཡིན། འོ་ན་ཁྱེད་རང་ད་རེས་སྐྱེ་བ་རྗེས་མ་ལ་ཡང་དེ་འདྲ་དེ་འདྲ་ཅིག་བྱས་ནས་ཕ་སྒྱིད་ལུག་པའི་ལེ་ལོ་དེ་འདྲ་བྱས་པ་ད་འདི་ཁྱེད་རང་མ་བྱས་པ་ག་རེ་བྱས་རེད་ཟེར་ན། ད་ལྟ་ང་ཁོམ་གི་མི་འདུག་ཟེར། མ་ཁོམ་ག་རེ་བྱས་རེད་ཟེར། ཟ་དགོས་ཀྱི་འདུག་འཐུང་དགོས་ཀྱི་འདུག་གོན་དགོས་དུས་ཚོད་ཐོག་ཏུ་དཀའ་ལས་བྱེད་དགོས་ཀྱི་འདུག་བདེན་པ་རེད། ཟ་དགོས་ཀྱི་རེད། འཐུང་དགོས་ཀྱི་རེད། གོན་དགོས་ཀྱི་རེད། དུས་ཚོད་ཐོག་ལ་དཀའ་ལས་རྒྱབ་དགོས་ཀྱི་རེད། ཡིན་ན་ང་ཚོ་བརྒྱ་ཆ་ག་རེ་མ་སོང་ན་བརྒྱ་ཆ་1་ཏོག་ཙམ་བསམ་བློ་བཏང་དགོས་འདུག་ཟེར། ཚེ་འདི་དང་ཕྱི་མ་ཟེར་དེ་གཉིས་བར་ལ་ཚེ་ཕྱི་མ་ཟེར་དེ་ཧ་ཅང་གི་དཔེ་ཞེད་སྣང་ཚ་བོ་ཞིག་འདུག་ཟེར། རེད་བ་ཡ། ཚེ་ཕྱི་མ་ཟེར་དེ་གྲངས་མེད་པ་རེད། ཚེ་འདི་ཟེར་དེ་ལོ་70 80གི་སྐད་ཆ་རེད། དེ་གི་རིང་ལ་ག་རེ་ཡིན་ན་ཁོ་གཅིག་འགྲོ་འགྲོ་གི་རེད། དཔེར་ན་ང་ཚོ་མི་ཚེ་དེ་ཉི་མ་གཅིག་གི་ནང་ལོགས་ལ་ཡིན་ན་སོ་སོ་གི་བརྒྱ་ཆ་1་བགོས་ནས་འདི་ནས་འདི་ནས་འདི་བར་དུ་ང་སྒོམ་ཉམས་ལེན་ཅིག་བྱེད་ཀྱི་ཡིན། འདི་ནས་འདི་བར་དུ་ཅིག་ང་ཆོས་ལ་སློབ་སྦྱོང་ཅིག་བྱེད་ཀྱི་ཡིན། འདི་ནས་འདི་བར་དུ་ང་རང་གི་འཚོ་ཐབས་ཀྱི་ཐོག་ལ་སློབ་སྦྱོང་ག་རེ་ཟེར་ཡང་འབད་རྩོལ་བྱེད་ཀྱི་ཡིན་བསམ་མི་འགྲོ། སོ་སོ་གི་ཅིག་རིམ་པ་འགྲོ་བཟོ་ཡ་ཡོད་ས་རེད་བ་ཡ། ད་དེ་འདྲ་མ་བྱས་ནས་ཞོགས་ཀས་ནམ་ལངས་ནས་དགོང་དག་མི་མ་རིག་བར་དུ་ད་དཔེ་རྒྱ་འདྲེ་རྒྱག་གི་དགོས་ས་རྒྱ་འདྲེ་རྒྱབ། ད་ཅིག་དེ་འདྲའི་འགྲོ་བོ་རྐྱང་རྐྱང་བྱས་ནས་མི་ཚེ་འདྲ་བོ་དེ་དེ་འདྲའི་འདྲ་བོ་ཅིག་རྫོགས་ཆགས་རྫོགས་པ་ཡིན་ན། ད་ཡ་ཡ་དེ་ཚེ་རྒན་གོག་ཆགས་འོང་དུས་སྒང་ལ་དེ་ནས་ཤི་ནས་འགྱོད་པ་སྐྱེ། ད་ཤི་ས་ལ་ཐག་ཉེ་བོ་ཆགས། ཨ་ནི་སོ་སོ་དེ་ནས་གསོན་པོ་གང་བསྡད་ཡ་དེ་ལ་ཡ་དཔེ་ཆེ་དྲག་མེད་པའི་དེ་འདྲའི་སྐབས་ལ་དེ་ནས་དཔེ་འགྱོད་པ་ཆེན་པོ་སྐྱེ་ཡོང་གི་རེད། ཨ་ཁ། ད་སྔོན་མ་ནས་དངོས་གནས་དྲང་གནས་སོ་སོ་གི་ཅིག་ལུས་ད་ཚང་མ་ལ་ནུས་ཤུགས་ཡོད་པའི་སྐབས་ལ་ངས་སློབ་སྦྱོང་བྱེད་ཐུབ་མི་འདུག་ད་ཉམས་ལེན་བྱེད་ཐུབ་མི་འདུག་ད་འདི་ནས་སྐོར་ལ་ངས་སློབ་སྦྱོང་ཅིག་ཆོས་ལ་ཉམས་ལེན་བྱེད་དགོས་བསམ་ན་ཡང་ཉམས་ལེན་བྱེད་ཤེས་ཀྱི་མི་འདུག་ད་བྱུང་མ་སོང་ཨ། ད་མི་ཚེ་ལ་ཡ་ཅིག་དཀའ་ལས་མང་པོ་ཅིག་ནས་བརྒྱབ་ཡིན། ཡིན་ན་ད་འདི་ནས་སྐོར་ལ་ད་གྲུབ་འབྲས་འདྲ་བོ་ག་རེ་ཅིག་སྟོན་ཡ་འདུག་དེ་འདྲ་ཅིག་ང་ཚོ་བསམ་བློ་བཏང་པ་ཡིན་ན། དཔེར་ན་ང་འདྲ་བོ་ཡིན་པ་ཡིན་ན་ད་ད་ལྟ་ལོ་53རེད། ད་ག་ཚོད་བསྡད་ན་ལོ་20། ད་ཨ་ལས་མི་ཚེ་འདྲ་བོ་མཐའ་སྐྱེལ་ནས་བསྡད་པ་ཡིན་ན་ཡང་། ད་ང་འཇིག་རྟེན་འདིའི་ཐོག་ལ་བསྡད་ཡ་དེ་འདྲ་ཅིག་མ་གཏོགས་མི་འདུག་ཨ་ཡ། ད་དེའི་རིང་ལ་ཡང་དངོས་གནས་དྲང་གནས་ངས་འཇིག་རྟེན་ཕྱི་མ་ལ་འགྲོ་ཡ་ལ་ཡ་ཏོག་ཙམ་ཅིག་བྱེད་མ་ཐུབ་པ་ཡིན་ན་ད། ད་མ་ཤི་ནས་སྐྱེ་བ་རྗེས་མ་ལ་ངས་བྱེད་ཟེར་ཡ་དེ་ད་ཧ་ཅང་གི་ཁག་པོ་འདུག་ཨ་ཡ། རེད་བ་ཡ། ད་ག་ནང་བཞིན་གྱི་ཁྱེད་རང་ཚོ་ཡིན་ན་ཕལ་ཆེར་ལོ་20 30ཁ་ལ་ཡ་རྒས་ཚར་ཉིན་རྐྱང་རྐྱང་རེད་འདུག་ཨ་ཡ། ད་ག་ཆེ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 ་ཡ་འགྲོ་ཆགས་དགོས་རེད། མི་ཚེ་འགྲོ་ཟེར་ཡ་དེ་ལོ་20གང་ལ་སླེབས་ཚར་སོང་ན་དཔེ། ལམ་སང་ལམ་སང་འགྲོ་ཆགས་ཀྱི་འདུག་རེད་བ་ཡ། འོ་འདི་འདྲ་ཞིག་རེད། ང་དང་པོ་རྒྱ་གར་ལ་སླེབས་དུས་ལོ་23རེད། ད་ལོ་53ཐམ་པ་རེད་ཆགས་ཚར་རེད། འོ་འདི་འདྲ་ཅིག་རེད། དཔེར་ན་ང་རང་ཚོ་མཐོང་ཆོས་ང་དང་པོ་གྲྭ་ས་ལ་སླེབས་པའི་སྐབས་ལ་ཡ་ཕལ་ཆེར་གྲྭ་ས་ལ་ཡ་དེ་ནས་སྔ་མ་སྦག་ས་ནས་ཚུར་ཕེབས་བསྡད་ཉིན་དང་པོ་རྒྱ་གར་ལ་ཕེབས་བསྡད་ཉིན་ཕལ་ཆེར་ད་དེ་ནས་གྲྭ་པ་རྒན་པ་དགུང་ལོ་བགྲེས་པ་ཕལ་ཆེར་200ལྷག་ཙམ་འདུག་ད་ད་འདི་ནས་སྐབས་ལ་འབྲས་སྤུངས་ལ་ཡ་དེ་འདི་གི་སྦག་ས་ནས་ཕེབས་ཉིན་གི་དེ་ནས་གྲྭ་པ་རྒན་པ། ཨོ་དགེ་བཤེས་རྒན་པ་ད་ག་ཚོད་འདུག་ཕལ་ཆེར་20 30ཁ་ཆ་རེད། རེད་ད། དེ་ནི་གཅིག་རིམ་པས་བྱས་ནས་འགྲོ་བྱ་དགོས་རེད་ད། ཡིན་ན་ང་ཚོ་སེམས་ལ་ཁྱོན་ནས་དཔེ་ཞེད་སྣང་འཚེར་སྣང་འགྲོ་ད་ཁྱོན་ནས་ཡོང་ཤེས་མི་འདུག་དཔེར་ན་ང་རང་འགྲོ་ཡིན་ན་ཡང་ཕ་གི་ལ་དེ་ནས་གདན་ས་ལ་ད་ང་ཚོ་ཕ་ཡུལ་གཅིག་པ་དེ་འདྲའི་ཨ་ནི་གྲྭ་པ་རྒན་པ་མང་པོ་སོ་སོ་གི་ངུ་སོ་གཡོག་དེ་འདྲ་བྱས་ནས་ད་དཔེ་དེ་གྲོང་ས་ད་ཅིག་དེ་འདྲའི་གི་ཡང་ཕུང་པོ་ཕན་ཚུན་ཁྱི་ཡ་འགྲོ་བ་ད་དེ་འདྲའི་ད་མི་ཕལ་ཆེར་12ཚོ་ཚོ་ནི་ཕལ་ཆེར་དེ་བྱས་ཡོད་རེད། འོ་འདི་འདྲ་རེད། འོ་ན་དེ་ནང་བཞིན་དུ་ད་ང་ཚོ་རང་རང་སོ་སོ་ལ་ཡོང་བ་ཡོད་རེད་ཡོད་མ་རེད་ཟེར། ཕར་ཕྱོགས། ཕར་ཕྱོགས་ཀྱི་དཔེ་དེ་སོ་སོ་ལ་སྦྱར་ཐུབ་ཀྱི་མི་འདུག་ང་ཚོ། གུང་ཐང་རིན་པོ་ཆེ་གི་བསླབ་བྱ་ནང་བསྟན་འདུག་ཡ། ནོར་རྐུན་མཐོང་ནས་ཤིན་ཏུ་ཟོན་བྱས་ཀྱང་། ཨ་ནི་ང་ཚོ་ནོར་དེ་ཅིག་དཔེ་ཆ་འགྲོ་དང་སོ་སོ་གི་ཅ་ལག་འགྲོ་དང་ཁ་པར་འགྲོ་དེ་འདྲ་རྐུ་མ་ཤོར་འགྲོ་གི་རེད་བསམ་ནས་དཔེ་དོགས་ཟོན་བྱེད་ཀྱི་ཡོད་རེད། རེད་བ་ཡ། དེ་དོགས་ཟོན་བྱེད་དགོས་རེད་བ་ཡ། ཨའོ་སོ་སོ་འཇོ་ལ་ཅིག་དེ་ཕར་ཆོས་ལོག་ཞིག་ལྷག་ནས་སོ་སོ་ཁང་པ་ནང་ལ་ཨ་ཡེ་ངས་དཔེ་འཇོ་ལ་དེ་རྐུ་མ་ཅིག་ཁྱེར་འགྲོ་ན་ཅི་བྱེད་དེ་འདྲ་འགྲོ་བསམ་ནས་དོགས་པ་ཟ་གི་ཡོད་རེད། ད་དོན་དག་ང་རང་ཚོ་དེ་ནས་ཅིག་དཔེ་ཆ་འགྲོ་བ་དང་ད་དོན་དག་སོ་སོ་ལ་ཅིག་ཅ་ལག་འགྲོ་བ་དེ་འདྲ་ཡོད་པ་ཡིན། ཨོ་དེ་རྐུ་མ་སོ་སོ་ཅིག་ཐག་རིང་པོ་འགྲོ་ན་ངའི་ཤག་ལ་རྐུ་མ་འདྲ་སླེབས་ཡོང་ཟེར་ནས་སོ་སོ་སེམས་ཁྲལ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་འགྲོ་གི་ཡོད་རེད། ཨོ་དེ་སེམས་ཁྲལ་བྱེད་ཤེས་ཀྱི་ཡོད་རེད་ང་ཚོ། ཡིན་ན་ཡང་། མི་རྐུན་གཤིན་རྗེ་བཟོད་མེད་ཡི་རེ་མུག་མི་རྐུན་མ་རྒྱབ་མཁན་སུ་རེད་ཟེར་དུས་སྒང་ལ་གཤིན་རྗེ། འཆི་བདག་གཤིན་རྗེ་རེད། ད་ཡིན་ན་ཡང་ང་རང་ཚོ་དེ་ནས་ཅིག་ཞེད་སྣང་བྱས་ནས་ཨེ་གཟབ་གཟབ་བྱེད་མ་གཏོགས་ཤི་འགྲོ་གི་རེད་ད། ད་མ་ཤི་གི་སྔོན་ལ་ཡང་གཟབ་གཟབ་བྱེད་དགོས་གི་རེད་མ་གཏོགས་ང་ཚོ་དེ་ནས་ཤི་བ་ཟེར་དེ་ཡོང་ཡ་ཡོད་རེད་ད། དེ་ལོ་ཆུང་ཆུང་ལ་ཡོང་རེད། རྒན་རྒོན་ལ་ཡོང་ཡ་ཡོད་རེད། སྐྱེས་མ་ཐག་ནས་ཡང་ཡོང་རེད། སང་ཉིན་ཡང་མ་ཡོང་ཧ་གོ་གི་མ་རེད། དེ་ལ་གཟབ་གཟབ་བྱེད་དགོས་རེད་ཟེར་མཁན་སུ་གང་ཡོད་མ་རེད། དཔེར་ན་ཡར་མར་འགྲོ་བའི་སྐབས་ལ་ཁྱེད་རང་ཅ་ལག་སོ་སོ་ཅིག་རྐུ་མ་ཤོར་འགྲོ་ད། ཨ་ནི་ཅི་ཅི་དེ་འདྲ་ཟེར་ཉིན་མ་གཏོགས། ཨ་ནི་ཁྱེད་རང་ཤི་ཡོང་ད་སོ་སོ་ཅིག་མ་གཏོགས་དེ་ནས་ལབ་ཉིན་སུ་གང་ཡོད་མ་རེད། གལ་སྲིད་ཉི་མས་ཁྱེད་རང་ཤི་ཡོང་ད་སོ་སོ་ཅིག་ལབ་ཁ་བྱས་ན་རྣམ་རྟོག་མ་ལངས་ལབ་ཁ་བྱེད་ཀྱི་རེད། ཨ་ནི་དེ་ནི་ཁྱེད་རང་ཤི་ཡོང་ད་དེ་ནི་སོ་སོ་ཅིག་ཟེར་ནས་རྣམ་རྟོག་ལངས་དགོས་ན། ཁྱེད་རང་ཅ་ལག་བརླག་འགྲོ་ཡ་སོ་སོ་ཅིག་ལབ་ན་དེ་རྣམ་རྟོག་མ་ཡིན་པ་ག་རེ། ཡིན་ན་ང་ཚོ་མི་གི་རྣམ་རྟོག་ཟེར་དེ་དེ་འདྲ་ཡོད་རེད། ཁྱེད་རང་ཤི་ཡོང་སོ་སོ་ཅིག་དགོས་རེད་ད་འགྲོ་བ་དེ་འདྲ་དང་། ཡང་ཅིག་ང་ཚོ་དེ་ནི་ག་དུས་ཡིན་ན་ཅིག་སོ་སོ་གི་ཅིག་བསམ་བློ་བཟང་ཕྱོགས་ལ་དེ་བྱེད་དགོས་རེད་མ་གཏོགས། དོ་དགོང་ཤི་འགྲོ་ན་ཧ་གོ་མ་རེད་ད་ཟེར་ཉིན་སུ་གང་ཡོད་མ་རེད་ད། འོ་དེ་ཡིན་དུས་མི་རྐུན་མ་རྒྱབ་ཉིན་གི་འཆི་བདག་གཤིན་རྗེ་ལ་དོགས་ཟོན་བྱེད་ཉིན་སུ་གང་ཡོད་མ་རེད་ལབ་པ་ད། མི་རྐུ་གཤིན་རྗེ་བཟོད་མེད་ཡི་རེ་མུག་དེ་ཧ་ཅང་གི་སྐྱོ་པོ་རེད། འོ་དེ་གསུང་གི་འདུག་ཡ། འོ་དེ། ཡ་ད་དེ། ག་ནི་ཅི་འདི་དེ་བཞིན་དུ་འཕྲོས་སོང་བ་ཡིན་ན་ཅི། འོ་དེ་སྐལ་བ་བཟང་པོ་ཟེར་དེ་དེ་བཞིན་དུ་མར་འཕྲོས་འགྲོ་བ་རེད། ད་དོན་དག་ང་རང་ཚོ་ཚང་མ་དེ་སྐལ་བ་བཟང་པོ་ཆགས་བསྡད་ཡོད་རེད། ད་ང་ཚོ་གི་སྐལ་བ་བཟང་པོ་གི་གོ་སྐབས་ཐོབ་ཡ་དེ། དེ་གོ་སྐབས་དེ་གོ་སྐབས་ཡིན་པ་ངོས་འཛིན་པའི་ཐོག་ནས་གོ་སྐབས་དམ་འཛིན་བྱེད་ཤེས་པ་ཅིག་དགོས་ཀྱི་རེད། ད་ད་རེས་ང་རང་ཚོ་གི་མི་ཚེ་གི་འདིའི་ནང་ལོགས་ལ་གོ་སྐབས་དམ་འཛིན་བྱེད་མ་ཐུབ་པ་ཡིན་ན། འཇིག་རྟེན་ཕྱི་མ་ལ་ཡ་དེ་ནི་ང་ཚོ་འདི་ནི་གི་གོ་སྐབས་རག་ཁག་པོ་ཞེ་དྲག་རེད། དཔེར་ན་ད་འདི་ནས་སྐབས་ང་ཚོ་མཐོང་ཆོས་ལ་ཡོད་པའི་དཔེར་ན་ཁྱི་འདྲ་བོ། དེ་ནི་ང་ཚོ་ད་ལྟ་མ་ཤི་ནས་ཁྱི་ལ་སྐྱེས་ན་ག་འདྲ་ཡོད་ས་རེད། ད་ག་ནང་བཞིན་ང་ཚོ་མ་ཤི་ནས་ང་ཚོ་གི་བཀོལ་སྤྱོད་བྱེད་བཞིན་པ་གི་བ་ཕྱུགས་འདྲ་བོ་དང་དེ་འདྲ་གི་ང་ཚོ་གི་ཤ་ཟ་པགས་གོན་དེ་ནི་དེ་འདྲ་ཅིག་ལ་སྐྱེས་ནས་མི་གི་ང་ཚོ་བསད་དེ་ཤ་ཟ་པགས་འདོན་ད་ལྟ་ཞིམ་མི་ཞིམ། སྐད་ཆ་བཤད། འོ་དེ་ནི་བྱེད་དེ་འདྲ་ཅིག་གི་སེམས་ཅན་གི་རིགས་ལ་སྐྱེས་ན་ག་འདྲ་ཡོད་ས་རེད། འོ། ད་ག་ནང་བཞིན་གི་དེ་ནི་རྒྱ་མཚོ་དང་དེ་འདྲའི་ནང་ལ་ཆུ་སྲིན་འདྲ་མི་འདྲ་དུད་འགྲོ་གི་རིགས་འདྲ་མི་འདྲ་དེ་འདྲ་ཅིག་འདུག་གཙོ་བོ་དེ་སོ་སོ་གླེན་ཞིང་གཏི་མུག་པ། ཨ་ནི་དུད་འགྲོ་དེ་འདྲ་ཅིག་ལ་སྐྱེས་ནས་སྡུག་བསྔལ། དེའི་ནང་ལ་ཡང་གཅིག་ལ་གཅིག་ཟ་བའི་སྡུག་བསྔལ་ག་འདྲ་ཅིག་འདུག་ཁོ་རང་ཚོ་ནང་ལོགས་ལ་ཡང་དེ་ནི་ག་འདྲ་ཅིག་དཀའ་ངལ་ཅིག་འདུག་དེ་འདྲ་ཅིག་ལ་སྐྱེས་ན་ད་ག་འདྲ་ཡོད་ས་རེད། འོ་ད་དེ་འདྲ་ད་འདྲའི་གནས་སྐབས་ལ་ང་རང་ཚོ་དངོས་གནས་དྲང་གནས་སྐལ་བ་བཟང་པོ་དེ་འདྲ་ཅིག་ཐོབ་ཡོད་པ་དེ་སོ་སོ། འོ་འདི་སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས་མཆོག་ད་དེ་འདྲ་གི་སྐལ་བ་བཟང་པོ་འདི་འདྲའི་སྡུག་བསྔལ་ལས་ཐར་བའི་ཨ་ནི་ག་རེ་ཟ། འོ་དེ་ནི་ཐར་ལམ་ཕྱིན་ཅི་མ་ལོག་པ་དེ་ནི་སྟོན་དེ་ཉིད་ཀྱི་དེ་ནི་ཨ་ནི་དེ་འདྲ་དེ་ཡང་སོ་སོ་གི་དགེ་བའི་བཤེས་གཉེན་རེད། དེ་འདྲ་ཅིག་སྦྱར་བཞག་ན་འགྲིག་གི་འདུག་ད་འདི་ཚོ་གཙོ་བོ་དེ་དེ་ཡང་ད་འགྲིག་གི་འདུག་ཨ་ལས་དེ། དེའི་འོག་ཏུ་ག་རེ། བརྩེ་བས་སྐྱོབ་པའི་ཐབས་མཁས་མཛད་པ་ཡིས། འོ་དེ་ནི་དེ་ཡང་ང་ཚོ་མ་དགེ་བའི་བཤེས་གཉེན་གྱི་སོ་སོ་བསྐྱངས་སྟངས་དེ་ཡང་ད་ག་ཚེ་མ་ཡིན་པ་གི་དེ་ནི་བརྩེ་བ་སྙིང་རྗེ་ཆེན་པོ་གི་ཀུན་ནས་བསླངས་ནས་ང་ཚོ་ལ་དེ་ནི་དཔེ་བྱམས་སྐྱོང་གི་ཐོག་ནས་དེ་ནི་སྐྱོང་གི་འདུག་དེ་ཡང་སོ་སོ་གི་རྒྱུད་ལ་ཡང་དེ་ནི་བློ་སྦྱོང་ག་རེ་ཡོད་པ་དང་ཉམས་ལེན་ག་རེ་ཡོད་པ་དེ་སོ་སོ་ལ་མར་སློབ་སྦྱོང་སྤྲད་གི། འོ་དེའི་ཐོག་ནས་ང་ཚོ་གི་དོན་མཛད་སྟངས་དེ་དེ་འདྲ་ཅིག་མཛད་གི་ཡོད་རེད། བརྩེ་བས་སྐྱོབ་པའི་ཐབས་མཁས་མཛད་པ་ཡིས། དེ་ཡང་ཐབས་ལམ་མཁས་པ་གི་ཐོག་ནས་ང་ཚོ་ལ་ཡང་དེ་ནི་མ་འོ་དེ་ནི་ཐར་ལམ་དུ་གཏོང་གི་ཡོད་རེད། འོ་དེ་འདྲ་གི་དེ་ནས་རྣམ་གཞག་ཨ་ནི་ཚུར་གསལ་བོ་བྱེད་ཉིན་གི་དེ་ནི་སོ་སོ་གི་དགེ་བའི་བཤེས་གཉེན་ལ་ཡང་དེ་ནི་སྒོ་གསུམ་གུས་པའི་ཚུལ་གྱིས་ཕྱག་འཚལ་གི་ཡིན། འོ་ད་དེ་མཆོད་བརྗོད་དེ་བྱེད། ད་འདི་གི་ཚིག་དེ་ཚོ་ག་དུས་ཡིན་ན། ང་རང་ཡིན་ན་ཡང་ག་དུས་ཡིན་ན་སྐྱོར་གི་ཡོད། ཁྱེད་རང་ཚོ་ཡིན་ན་འདི་ཤོ་ལོ་ཀ་གཅིག་མ་གཏོགས་མི་འདུག་འོ་དེ་སོ་སོ་དཔེར་ན་ང་ཚོ་དེ་རིང་ནས་འགོ་བཙུགས་ནས་ཉི་མ་གསུམ་ལ་ད་རྣམ་པ་ཚོ་ཡང་དེ་ཡོད་དུས་དེ་རིང་ཡང་ཁྱེད་རང་ཚོ་འདི་ཤོ་ལོ་ཀ་གཅིག་ཏུ་ཟིན། ད་དེ་རིང་ནས་བཟུང་སྟེ་དེ་ཟིན་ཚར་བ་ཡིན་ན་དེ་དོན་དག་དེ་ཡང་དེ་ཚེ་བློ་ལ་འཆར་ཡ་ཡོད་པ་ཅིག་དེ་བྱས་བཞག་པ་ན་ང་རང་ཚོ་འདི་གི་ཆུ་ཚོད་1་དང་ཕྱེད་ཀ་སློབ་སྦྱོང་བྱེད་པའི་དགོས་དོན་འགྲུབ་འགྲོ་གི་ཡོད་རེད། འོང་དེ། ཡ་ད་དེ་འདྲ་ཅིག་ཐུགས་ལ་བཞག་ད་དེ་འོག་དེ་ལ་ག་རེ་གསུངས་འདུག་གཞི་ད་འདི་ང་རང་གི་བཟོ་འགྱུར་འགྲོ་གི་ཅིག་རེད། གཞི་ཡུལ་ཁྱད་པར་ཅན་ལ་སྐྱབས་སུ་འགྲོ་བ། འདི་ནི་སྔོན་དུ་བཏང་ནས། ད་ཡུལ་ཁྱད་པར་ཅན་སོ་སོ་གི་རྩ་བའི་བླ་མ། ད་དེ་ལས་ཡུལ་ཁྱད་པར་ཅན་དངོས་གནས་ཡོད་མ་རེད། སངས་རྒྱས་ཀྱི་མཛད་པ་དེ་ནི་ལྷག་མེད་དུ་མཛད་ཡ་དེ་མཛད་མཁན་དེ་སུ་རེད་ཟེར་དུས་སོ་སོ་གི་དེ་ནི་རྩ་བའི་བླ་མ་དེ་རེད། ཁ་ཤས་ཀྱིས་དཔེ་དེ་འདྲ་བཞག་གི་འདུག་དེ་ཚོ་དངོས་གནས་དྲང་གནས་ཡག་པོ་རེད་བསམ་གི་འདུག་ཨ་ནི་སངས་རྒྱས་ཀྱི་དེ་ནི་སངས་རྒྱས་ཟེར་ཡ་དེ་ཉི་མ་ནང་བཞིན་རེད། སངས་རྒྱས་ཀྱི་གསུང་དེ་ཉི་མའི་འོད་ཟེར་ནང་བཞིན་རེད། ཡིན་ན་ཉི་མའི་འོད་ཟེར་དང་ཨ་ནི་མར་ཉི་མ་དང་ཉི་མའི་འོད་ཟེར་དང་ཉི་མའི་འོད་ཟེར་དང་ང་ཚོ་ལ་མར་ཏག་ཏག་ཕོག་ནས། ད་མར་ཉི་མའི་འོད་ཟེར་དེ་མར་ཕོག་ནས་མུ་གེ་གི་ང་ཚོ་རྩྭ་དང་ཤིང་དེ་འདྲ་ལ་མེ་འབར་བ་ལ་ཉི་མའི་འོད་ཟེར་ལ་འདི་འདྲ་ཡར་བརྟེན་བསྡད་ན་རྩྭ་དང་ཤིང་ལ་ཡང་མེ་འབར་ཐུབ་ཀྱི་ཡོད་མ་རེད། ད་རྩྭ་དང་ཤིང་ལ་མེ་འབར་བ་ལ་དེའི་བར་ལ་ག་རེ་དགོས་རེད་ཟེར་ན་མེ་ཤེལ་ཅིག་བཞག་བཞག་པ་ཡིན་ན་ཉི་མའི་འོད་ཟེར་དང་ཡུ་མུ་གེ་རྩྭ་དང་ཤིང་ཁོ་ཚོ་མེ་འབར་དགོས་ས་དེ་གི་བར་དེ་ལ་མེ་ཤེལ་ཅིག་འདི་ནས་བཞག་བཞག་པ་ཡིན་ན། ད་མེ་ཤེལ་གྱི་འོག་ཏུ་དེ་མུ་གེ་རྩྭ་དང་ཤིང་གི་སྐོར་ལ་ཡ་དེ་མར་ཅིག་བརྒྱབ་དེ་སྒང་ལ་ཨ་ནི་རྩྭ་དང་ཤིང་དེ་ཚོ་མེ་ལམ་སང་འབར་ཡོང་གི་འདུག་ཁྱོད་ཚོ་དེ་ནས་མེ་འབར་མྱོང་། ང་དེ་ནས་མེ་འབར་མྱོང་། རེད་བ་ཡ། མེ་ཤེལ་དེ་ནས་ཡོད་ས་གི་དེ་ནས་ཤུགས་ཆེན་པོ་དེ་ནས་བྱས་ནས་ཁོ་འདི་འདྲ་བྱས་ནས་ཉི་མའི་འོད་ཟེར་ལ་ག་བ་ཉི་མ་དེ་ནས་ཤར་ཡོང་དང་དེ་ནས་བྱས་དེའི་འོག་ཏུ་ལ་ ཤོག་གུ་འདྲ་བོ་དང་ཤིང་འདྲ་བོ་དེ་འདྲ་བཞག་འདི་རེད་བྱས་ཡོང་དུས་ཨ་ནི་དེ་ཚེ་ཕོག་ཡོང་དུས་ཁོ་འོད་དུ་མ་ཁ་ཐུག་དེ་འདྲ་རྒྱབ་གི་རེད། དེ་རྒྱབ་དུས་སྒང་ལ་དེ་ནི་ཚ་པོ་ཆགས་ནས་དེ་ནི་བ་རིག་ཚེ་མེ་འབར་ཡོང་གི་རེད། འོ་བྱས་ཙང་ད་དེ་གི་དཔེ་ག་རེ་སྦྱར་དགོས་རེད་ཟེར་དུས་སྒང་ལ་བྱས་ཙང་ཉི་མའི་འོད་ཟེར་དེ་སངས་རྒྱས་ཀྱི་དེ་ནི་གསུང་དང་གཅིག་པ་རེད། ད་གིན་མི་གི་དཔྲལ་བ་ལ་མེ་འབར་དགོས་འདུག་དེ་མེ་འབར་ས་གི་དཔྲལ་བ་ནང་བཞིན་ན་ང་རང་ཚོ་རེད། ད་དེ་བར་རིག་ལ་དེ་གཉིས་བར་རིག་ལ་མར་འབྲེལ་བ་བཟོ་མཁན་མེ་དངོས་སུ་འབར་བཅུག་མཁན་དེ་སུ་རེད་ཟེར་དུས་སྒང་དེ་བར་རིག་ལ་མེ་ཤེལ་དེ་རེད། འོ་མེ་ཤེལ་གྱི་ཚོན་འགྲོ་དེ་སོ་སོ་གི་བླ་མ་རེད། དེ་ནི་གོང་ལ་མེ་དངོས་སུ་འབར་བཅུག་མཁན་དེ་སོ་སོ་གི་བླ་མ་རེད། དེ་ཡིན་གོང་ལ་ཡང་སངས་རྒྱས་དང་སོ་སོ་གི་བླ་མ་གཉིས་དེ་ནི་སྤངས་རྟོགས་དང་དེ་ཚོ་མཉམ་པ་ཡིན་པ་ཡིན་ན་ཡང་བཀའ་དྲིན་སངས་རྒྱས་ལས་ཀྱང་སོ་སོ་གི་བླ་མ་དེ་བཀའ་དྲིན་ལྷག་པ་རེད། རེད་བ་ཡ། ང་ཚོ་ལ་ཞལ་མཇལ་གསུང་ཐུབ་ཡ་ཡོད་པ་དེ་བླ་མ་རེད་མ་གཏོགས་སངས་རྒྱས་བཅོམ་ལྡན་འདས་ང་ཚོ་ད་ལྟ་མཇལ་ཐུབ་ཀྱི་འདུག་ད་འདི་ནས་སྐབས་ལ་ང་ཚོ་མཇལ་ཐུབ་ཡ་དེ་དངོས་གནས་དྲང་གནས་སོ་སོ་གི་ད་རྩ་བའི་བླ་མ་བཀའ་དྲིན་ཅན་དེ་འདྲ་ཡིན་སོང་ཙང་ཧ་ཅང་གི་དངོས་གནས་འོ་དེ་འདྲ་གི་ཡུལ་ཁྱད་པར་ཅན་དང་དེ་འདྲ་རེད། དེ་ཡིན་དུས་གང་ལ་དེ་ལ་ཡང་སྐྱབས་འགྲོ་བྱེད་པ་སྔོན་དུ་བཏང་ནས་དེ་ནི་འདིར་གང་གླེང་བར་བྱ་བ་ནི། ད་འདིའི་སྐབས་སུ་དེ་ནི་གླེང་བྱ་དེ་ག་རེ་རེད་ཟེར་ན། ཨ་ནི་ག་རེ་འདུག་ནང་པ་སངས་རྒྱས་པའི་འཇུག་སྒོ་སྐྱབས་འགྲོ་ཡི་སྐོར་ཡིན་ལ། འོ་ད་ནང་པ་སངས་རྒྱས་པའི་འཇུག་སྒོ་དེ་སྐྱབས་འགྲོ་རེད། དེའི་སྐོར་ཅིག་འདི་སྐབས་ལ་ཡང་མར་བཤད་གི་ཡིན། ཡ། ད་དེ་འོག་ཏུ་ག་རེ། ད་དེ་འདི་པར་རིས་ལ་ངས་འདི་ཚིག་ཏུ་བཅུག་བཞག་པ་ཡིན། ཨ་ནི། དེ་ཡང་རྒྱལ་སྲས་ཐོགས་མེད་བཟང་པོ་ལག་ལེན་37མ་ལས། ནམ་རྒྱུན་རྒྱལ་སྲས་ལག་ལེན་37མ་ཟེར་འདུག་འོ་འདི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ཏེ་ཨ་ནི་ག་རེ་གསུངས་འདུག་རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡིས། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན། འོ་འདི་འདྲ་གསུངས་ཡོད་རེད། ད་འདི་ཤོ་ལོ་ཀ་དེ་རིང་ང་ཚོ་སློབ་སྦྱོང་བྱེད་ས་ཤོ་ལོ་ཀ་གཉིས་རེད། འོ་དེ་ཤོ་ལོ་ཀ་གཉིས་ཀྱི་ཐོག་ལ་ཡ་དེ་ནི་རྣམ་པ་ཚོས་དེ་ནི་བློ་འཛིན་ཅིག་བྱས་བཞག་པ་ཡིན་ན། ཨ་ནི། དེ་གི་དོན་དག་དེ་ལ་ང་ཚོ་ཚིག་འགྲེལ་དེ་ཅིག་བརྒྱབ་དེ་འདྲ་བྱས་ཏེ་ཕན་ཐོགས་ཆེན་པོ་ཡོང་གི་རེད་བ། ཡ་ད་དེ་རིང་ཚོ་དེ་བཞག